བདག་གིས་ཆོས་འཆད་བགྱིད་པའི་ཚོགས་རྣམས་ཀྱང་། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་འཆད་བགྱིད་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་འཆད་བགྱིད་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ། ལྷ་དང་ལྷ་མིན་མི་དང་མི་འམ་ཅིའི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་དུལ་བའི་རྒྱུ་རུ་གྱུར་པ་དག་ཞི་བྱེད་དམ་པའི་ཆོས་ཉིད་ཅི་ནས་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ལགས་སོ། དེ་ཡང་ཇི་སྐད་དུ། འཕགས་ཡུལ་གྱི་སློབ་དཔོན་ཆེན་པོ་རྒྱལ་སྲས་ཞི་བ་ལྷས་གསུངས་ཏེ། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་རྣམ་པར་རྒྱུག། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས། གསུངས་ནས། གལ་ཏེ་ཞུས་པ་ནང་བཞིན། ལས་དང་ཉོན་མོངས་པའི་གཞན་དབང་དུ་གྱུར་པའི་སེམས་ཅན་ཇི་འདྲ་ཞིག་ཡིན་པ་ཡིན་ན་ཡང་། རང་གི་གཤིས་ལུགས་ངོས་ནས་བདེ་བ་འདོད། སྡུག་བསྔལ་མི་འདོད་པ། སྡུག་བསྔལ་འདོར་འདོད་ཀྱི་སེམས་ཡོད་པ་དང་བདེ་བ་སྒྲུབ་འདོད་ཀྱི་སེམས་ཡོད་པ། འབུ་སྲིན་གྲོག་མ་ཚུན་ཆད་ནས་གླང་ཆེན་ལ་སོགས་པའི་བར་གྱི་སྲོག་ཆགས་རིགས་ཆེ་ཆུང་ག་འདྲ་ཡིན་པ་ཡིན་ན་ཡང་། དེའི་རང་བཞིན་དེ་མཚུངས་པ་ཡིན་པ་རེད། ཡིན་ན་ཡང་། སྡུག་བསྔལ་འདོར་བར་འདོད་པའི་སེམས་ཡོད་པ་དེས་སྡུག་བསྔལ་འདོར་བའི་ཐབས་མ་ཤེས་པ་བྱས་ནས། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་རྣམ་པར་རྒྱུག། སྡུག་བསྔལ་འབྱུང་བའི་རྒྱུ་མི་དགེ་བའི་ལས་དང་། དེ་ཀུན་ནས་སློང་བྱེད་ཀྱི་ཉོན་མོངས་པ་ལ་སོགས་པ་དེ་ཚོ་ལ་ག་དུས་ཡིན་ནའང་རྒྱུག་འགྲོ་དགོས་རེད། བདེ་བ་འདོད་ཀྱི་ཡོད་རེད་དེ། བདེ་བའི་རྒྱུ་དགེ་བ་དང་། ཉོན་མོངས་པའི་སེམས་ལ་སོགས་དེ་ཚོ་ཕལ་ཆེར་ད་ཉོན་མོངས་པའི་དབང་གིས། སྔོན་གྱི་གོམས་པའི་དབང་གིས། དགེ་བའི་སེམས་དང་དགེ་བ་ལ་སྤྲོ་བའི་བློ་དེ་བྱས་ཏེ། རང་གི་དགྲ་ཡིན་པ་ནང་བཞིན་བྱས་ནས་མི་དགའ་བའི་རྣམ་འགྱུར་འབྱུང་འགྲོ་བ་རེད། ད་དེ་འགྲོ་བ་སྤྱི་བཟུང་གི་རང་བཞིན་གྱི་ནང་འགལ་ཟེར་བ་རེད་པས། དཀའ་ངལ་ཆེ་ཤོས་ཅིག་དེ་གསུངས་པ་རེད། སྡུག་བསྔལ་འདོར་བར་འདོད་པའི་སེམས་ཡོད་ན་ཡང་། སྡུག་བསྔལ་གྱི་རྒྱུ་ལ་ངང་ངམ་ཤུགས་ཀྱིས་རྒྱུག་འགྲོ་ཡ་དང་། བདེ་བ་སྒྲུབ་འདོད་ཀྱི་སེམས་ཡོད་ན་ཡང་། བདེ་བ་ལས་ལྡོག་སྟེ་སྡུག་བསྔལ་འབྱུང་བའི་རྒྱུ་མི་དགེ་བ་ལ་རང་ངང་ཤུགས་ཀྱིས་རྒྱུག་འགྲོ་གི་ཡོད་པ། གང་ལྟར། བྱིས་པ་སོ་སྐྱེ་བོ་ཆོས་ཀྱི་ཕྱོགས་ལ་བློ་ཁ་མ་གྱུར་པ་བྱས་ཏེ། ག་དུས་ཡིན་ན་ཡང་ཉོན་མོངས་པ་དང་ཉོན་མོངས་མེད་པའི་སེམས་གཉིས་ཀྱི་ནང་ནས། ཉོན་མོངས་ཅན་གྱི་སེམས་ཀྱི་ཕྱོགས་ལ་ཡང་རང་བཞིན་གྱིས་རྒྱུག་འགྲོ་ཡ་དང་། ཉོན་མོངས་མེད་པའི་དགེ་བའི་སེམས་རྒྱུད་ལ་སྐྱེ་ཡ་ལ་ཡང་འབད་རྩོལ་མང་པོ་བྱས་ནས་མ་གཏོགས། སྐྱེ་དཀའ་བ། གལ་སྲིད་འབད་རྩོལ་གྱི་དབང་སྐྱེས་པ་ཡིན་ན་ཡང་ཆ་མ་ཚང་བ། འདི་འདྲ་ཞེ་དྲག་ཅིག་ཡོང་བསྡད་ཡོད་རེད། དེ་ག་རེ་བྱེད་དགོས་རེད་ཟེར་ན། བླང་དོར་འབྱེད་པའི་བློ་ཡི་ནུས་པ་མ་སྨིན་པ་བྱེད། རང་གི་འདོད་ཡུལ་བདེ་བ་འདོད་པ་ཡིན་པ་དེ་ངོས་ཤེས་ནས་བདེ་བ་སྒྲུབ་པ་ལ་ཡང་བདེ་བའི་རྒྱུ་འཚེ་བ་མེད་པའི་བྱམས་པའི་སེམས་ཀྱིས་བདེ་འགྲོ་ལ་སྐྱེ་ཡ་དང་བདེ་འགྲོའི་མཐོ་རིས་ཀྱི་བདེ་བ་ཉམས་སུ་མྱོང་ཐུབ་ཡ་གི་རྒྱུ་གསོག་པར་བྱེད་པའི་ཚུལ་དེ་བྱས་ཏེ་མ་ཤེས་པ་བྱས་ནས་ལས་སྒྲུབ་པ་རེད། སྡུག་བསྔལ་འདོར་བར་འདོད་པའི་སེམས་ཡོད་ན་ཡང་སྡུག་བསྔལ་འདོར་བ་དེ་སྡུག་བསྔལ་རྒྱུ་འདོར་བ་ལ་རག་མ་ལས་པ་རག་ལས་པ་དེ་མ་མཐོང་བ་བྱས་ནས་དེ་སྡུག་བསྔལ་རྒྱུ་འདོར་མ་ཤེས་པ་བྱས་བསྡད་པ་རེད། དེ་འདྲ་ཡིན་ཙང་གང་ལྟར། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དེ་རང་གི་གཤིས་ཀ་ལ་ཡོད་པ་ཡིན་ན་ཡང་། བདེ་བ་སྒྲུབ་པ་དང་སྡུག་བསྔལ་འདོར་བའི་བྱ་བ་དེ་ བླང་དོར་གྱི་གནས་ལ་མཁས་པ་བྱས་ནས་བླང་དོར་གནས་ཤེས་པ་བྱས་ནས། ཆོས་དང་མཐུན་པའི་བྱ་བ་ལ་ཞུགས་པ་ཡིན་ན་བདེ་བ་སྒྲུབ་ཐུབ་ཡ་དང་སྡུག་བསྔལ་འདོར་ཐུབ་ཡ་ཡོང་མ་གཏོགས་དེ་ལས་གཞན་ཡོང་ཐབས་མེད་པ་རེད་བ། དེ་འདྲ་ཡིན་ཙང་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་ཅིག་ཡིན་ཕྱིན་ཆད། བདེ་བའི་རྒྱུ་ཇི་ལྟར་སྒྲུབ་པ་དང་སྡུག་བསྔལ་རྒྱུ་ཇི་ལྟར་སྤང་བའི་ཚུལ་དེ་ཤེས་པ་བྱེད་དགོས་པ་དེ་གལ་ཆེན་པོ་ཞིག་རེད། དེ་མ་ཤེས་པ་ཡིན་ན་བདེ་བ་སྒྲུབ་ཤེས་ཀྱི་མ་རེད་ལ་སྡུག་བསྔལ་འདོར་ཤེས་ཀྱི་མ་རེད། དེ་ཤེས་པར་བྱེད་པ་ལ་ཡང་ལས་དང་ལས་ཀྱི་འབྲས་བུའི་རྣམ་གཞག་དགེ་བ་ལས་བདེ་བ་འབྱུང་གི་ཡོད་པ་དང་། མི་དགེ་བ་ལས་སྡུག་བསྔལ་འབྱུང་གི་ཡོད་པ། ད་དགེ་སྡིག་གི་ལས་འབྲས་བུ་བདེ་སྡུག་འབྱུང་བའི་ཚུལ་ཕྲ་ཞིང་ཕྲ་བ་དེ་ཤིན་ཏུ་གོ་རྒྱུ་རེད། དེ་ཡིན་ཙང་དཔྱད་པ་གསུམ་གྱིས་བརྟག་པའི་ལུང་སྒོ་ནས་སྒྲུབ་ཡ་མ་གཏོགས་དངོས་ཐོག་གི་རིགས་པས་སྒྲུབ་ཡ་དེ་མངོན་སུམ་ཐུབ་ཡ་མེད་པ་རེད། ཡིན་ན་ཡང་རགས་པའི་རྒྱུ་འབྲས་མང་པོ་ཅིག་མངོན་སུམ་ཉིད་དུ་གྲུབ་པ། ཇི་ལྟ་བུའི་ས་བོན་བཏབ་པ་ལ་བརྟེན་ནས་དེ་དང་མཚུངས་པའི་འབྲས་བུ་འབྱུང་བ་ཕྱིའི་དངོས་པོའི་རྒྱུ་འབྲས་ལ་བརྟེན་ནས་ཚོད་དཔག་བྱེད་ཐུབ་ཡ་དང་མཐོང་ཐུབ་ཡ་དེ་འདྲའི་མང་པོ་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་བླང་དོར་གྱི་གནས་ལ་མ་རྨོངས་པའི་བློ་གྲོས་སྐྱེད་པར་བྱེད་པ་ལ་ཡང་། དམ་པའི་གསུང་རབ་ལ་རྒྱལ་བའི་གསུང་རབ་ལ་ཡང་ཆོས་དང་ཆོས་མ་ཡིན་པ་རྣམ་པར་འབྱེད་པའི་དོན་སྟོན་པའི་རྒྱལ་བའི་གསུང་རབ་ལ་ཐོས་བསམ་སློབ་གཉེར་བྱེད་དགོས་པ་དེ་མེད་དུ་མི་རུང་བ་རེད། དེ་འདྲ་ཡིན་ཙང་རང་དོན་རང་གཅེས་ཀྱིས་རང་གི་འབྱུང་འགྱུར་དེ་བདེ་བ་དང་འཕྲད་པ་དང་སྡུག་བསྔལ་དང་བྲལ་བར་འདོད་པའི་མངོན་འདོད་ཀྱི་ཡུལ་ཕྱིན་ཆད། བདེ་བ་སྒྲུབ་པའི་ཚུལ་དང་སྡུག་བསྔལ་སྤང་བའི་ཚུལ་བླང་དོར་གྱི་གནས་ལ་མི་རྨོངས་པ་བྱེད་ཡག་གི་ཆེད་དུ་ཆོས་ལ་ཐོས་བསམ་བྱེད་དགོས་པ་དེ་མེད་དུ་མི་རུང་བ་རེད། དེ་འདྲ་ཡིན་ཙང་བླང་དོར་གྱི་གནས་ལ་འཇུག་པའི་ཆེད་དུ་ཐོག་མར་ཐོས་པ་བསགས། ཐོས་པ་བསགས་པ་དེ་བསམ་པའི་སྒྲོ་འདོགས་བཅད། བསམ་པའི་སྒྲོ་འདོགས་བཅད་པ་དེ་ལག་ལེན་ལ་སྦྱར་ནས་ཨ་ནི་གཞི་ནས་སྡུག་བསྔལ་སྤང་ཐུབ་ཡ་ཅིག་དང་བདེ་བ་སྒྲུབ་ཐུབ་ཡ་ཅིག་ཡོང་གི་རེད་བ། དེ་འདྲ་ཡིན་ཙང་བླ་མའི་དྲུང་ནས་ཆོས་ཉན་ཡག་དང་། གཞུང་ཀློག་ཡག་དཔེ་ཆ་ལྟ་ཡག་ལ་སོགས་པ་བྱས་ཏེ། ད་གང་ལྟར་གནས་སྐབས་ཀྱི་བདེ་བ་ཅིག་སྒྲུབ་འདོད་པ་ཡིན་ནའི་རེད། ཕྱི་མ་མངོན་མཐོ་ངེས་ལེགས་ལ་སོགས་པའི་བདེ་བ་ཅིག་སྒྲུབ་འདོད་པ་ཡིན་ནའི་རེད། ཐར་པའི་གོ་འཕང་ཅིག་སྒྲུབ་འདོད་པ་ཡིན་ནའི་རེད། ཐམས་ཅད་མཁྱེན་པའི་གོ་འཕང་ཅིག་སྒྲུབ་འདོད་ཀྱི་ཡོད་པ་ཡིན་ནའི་རེད། གང་ལྟར་བླང་དོར་གནས་ལ་ཀུན་ནས་འཐུམས་པའི་མུན། ཡང་དག་ཐོས་པའི་སྒྲོན་མེས་མ་བསལ་ན་གསུངས་པ་ནང་བཞིན། བླང་དོར་གནས་ལ་འཐུམས་པའི་མུན་པ་དེ་ཐོས་པའི་སྒྲོན་མེས་བསལ་དགོས་པ་ཡིན་ཙང་ཆོས་ལ་ཐོས་པ་བྱེད་དགོས་པ་གལ་ཆེན་པོ་ཡིན། ཐོས་པ་བྱེད་པའི་ཚུལ་དེ་ཡང་ཀུན་སློང་རྣམ་པར་དག་པ་ཅིག་གི་ཐོག་ནས་ཚེ་འདི་སྣང་གི་མངོན་འདོད་དང་ཕྱི་མའི་མངོན་འདོད། རང་ཉིད་གཅིག་པུ་ཐར་པའི་གོ་འཕང་ཐོབ་པའི་མངོན་འདོད་ཙམ་དུ་མ་ཟིན་པ་བྱས་ནས་ཐེག་པ་ཆེན་པོའི་ཆོས་ཉན་པ་ལ་ཡང་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པའི་ཆེད་དུ། ཨ་ནི་བྱང་ཆུབ་ཀྱི་གོ་འཕང་སྒྲུབ་པ་དེའི་ཆེད་དུ་ཆོས་ཉན་གྱི་ཡིན་བསམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་དེ་ཆོས་བྱང་ཆུབ་ལམ་གྱི་རིམ་པ་ནང་འབྱུང་བ་ལྟར་གསལ་བཏབ་ནས་གསན་དགོས་པ་ཅིག་འདུག་སེ་ཡིན། གང་ལྟར་མདོར་བསྡུས་ནས་ཞུས་པ་ཡིན་ན། ང་རང་ཚོས་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ། བདེ་བ་དེ་ཡང་གཏན་གྱི་བདེ་བ་ཐམས་ཅད་མཁྱེན་པའི་གོ་འཕང་འདོད་ཀྱི་ཡོད་པའི་ཁུལ་རེད། ཚང་མ་ལོ་ཐེག་པ་ཆེན་པོའི་ལམ་ལ་ཞུགས་པའི་གང་ཟག་ཡིན་པའི་ཆ་ནས། དེ་འདྲ་བའི་བདེ་བའི་མཐར་ཐུག་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པ་ལ་ཡང་ས་དང་ལམ་གྱི་རིམ་པ་ག་འདྲ་ཞིག་སྒྲུབ་དགོས་ཡོད་པ་དེ་བྱས་ཏེ་ངེས་པར་དུ་ཐོས་པ་ལ་བརྟེན་ནས་ཤེས་དགོས་ཡ་ཅིག་རེད། དེ་ལྟ་བུའི་ཆེད་དུ་དམ་པའི་ཆོས་ཉན་གྱི་ཡིན་སྙམ་པའི་ཀུན་སློང་བྱང་ཆུབ་སེམས་བཅོས་མ་ཚུན་ཆད་ཀྱིས་རྩིས་ཟིན་པ་བྱས་ནས་གསན་དགོས་པ་ཅིག་འདུག་སེ་ཡིན། ད་གང་གསན་པར་བྱ་བའི་དམ་པའི་ཆོས་ནི། རྒྱལ་བའི་གསུང་རབ་ཐམས་ཅད་གནད་བསྡུས་པ། ཤིང་རྟ་ཆེན་པོ་དྲུག་དང་ཐུན་མིན་གྱི་ལམ་སྲོལ། འཇམ་དབྱངས་བླ་མ་ཙོང་ཁ་པ་ཆེན་པོའི་ཐུགས་ཀྱི་བཅུད་ཕྱུང་བ་ལྟ་བུ་གདམས་པ་ཟབ་མོ། སྐལ་བ་ལྡན་པའི་གང་ཟག་ཐམས་ཅད་སར་འདྲེན་པར་བྱེད་པའི་སྐྱེས་བུ་མཆོག་གི་ཆོས་ལུགས། ལམ་ཐམས་ཅད་ཀྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ལས་བརྩམས་ཏེ། བླ་མའི་རྣལ་འབྱོར། དགའ་ལྡན་ལྷ་བརྒྱ་མར་གྲགས་པ་སྲད་རྒྱུད་ཀྱི་བླ་མའི་རྣལ་འབྱོར་གྱི་གཞུང་དེ། ཐམས་ཅད་མཁྱེན་པ་སྐལ་བཟང་རྒྱ་མཚོ་རྒྱལ་མཆོག་བདུན་པས་བརྩམས་པའི་ཁྲིད་ཡིག་དངོས་གྲུབ་ཀུན་འབྱུང་གི་ཐོག་ནས་བཤད་ལུང་མདོར་བསྡུས་ཙམ་འབུལ་བ་སྐབས་སུ་བབ་པ་ཡིན་པས། ད་དེ་ཁ་སང་ཞུས་པ་ནང་བཞིན་རེད། གཞུང་འདི་ཉུང་ཉུང་དང་ལུགས་སུ་བལྟས་པ་ཡིན་ན་སྟབས་བདེ་པོ་རབ་ཅིག་ཡོད་རེད། ཡིན་ན་ཡང་འདི་ཞིབ་ཚགས་པོ་ཅིག་ཤེས་བྱས་དེའི་ཐོག་ནས་ཉམས་ལེན་བྱས་པ་ཡིན་ན། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཡོངས་སུ་རྫོགས་པ་དེ་ཉམས་ལེན་བྱེད་ཐུབ་ཡ་ཅིག་ཡོད་པ་འདུག་སེ་རེད། ཡིན་ཙང་འདིའི་ཆོ་ག་ལྗགས་རྩོམ་གནང་མཁན་དེ་ཚོ་ཡང་ཡང་ཡང་འདི་གསུངས་འདུག་གམ། མདོ་སྔགས་ཀྱི་ལམ་ཆ་ཚང་བ་ཉམས་སུ་ལེན་པའི་ཚུལ་གྱི་མན་ངག་བྱས་ནས་ཡང་ཡང་གསུང་ཡ་དེ། གཞུང་འདི་ལ་བརྟེན་ནས་ལམ་གྱི་རིམ་པ་ཆ་ཚང་བ་ཅིག་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་ནས་བཟུང་སྟེ་སངས་རྒྱས་ས་ཡི་བར་དུ་ལམ་གྱི་རིམ་པའི་རྐང་གྲངས་མ་ཆད་པ། གོ་རིམ་མ་འཁྲུགས་པ། ལོག་པར་རྟོག་པ་དང་མ་རྟོགས་པའི་དྲི་མས་མ་སྦགས་པ། འོ་འདི་ཡག་པོ་བྱེད་ཐུབ་ཡག་གི་གཞུང་ཅིག་ཡིན་ཙང་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་རེད། ད་ཆོས་ཉན་མཁན་གྱི་ནང་ལ་གཞུང་ཆེན་མོ་ལ་སློབ་གཉེར་གནང་མཁན་གྱི་མང་དུ་ཐོས་པ། སྡེ་སྣོད་འཛིན་པ་མང་པོ་ཡང་བཞུགས་ཡོད་རེད། ཡང་གཅིག་གིས་གཞུང་ཆེན་ལ་སློབ་གཉེར་མི་གནང་མཁན་གྱི་སྐྱེ་བོ་ཕལ་པ། སྐྱ་སེར་ཕོ་མོ་རིས་མེད་ཀྱི་ཆོས་ལ་འདུན་པ་ཙམ་མ་གཏོགས་པའི་ཆོས་ཀྱི་གཞུང་ལ་རྒྱ་ཆེན་པོ་ཞིག་སློབ་གཉེར་མི་གནང་མཁན་དེ་འདྲ་ཡོད་རེད། དེ་འདྲ་ག་འདྲ་ཞིག་ཡིན་པ་ཡིན་ན་ཡང་སྤྱིར་སངས་རྒྱས་ཆོས་ཟེར་ཡ་དེ་སྔོན་གྱི་བླ་མ་ཁ་ཤས་ཀྱི་དཔེ་གི་ནང་ལ་བུ་རམ་གྱི་རི་ལྟ་བུ་ཡིན། བུ་རམ་གྱི་རི་ཅིག་ཡོད་པ་ཡིན་ན་སྲོག་ཆགས་ཆེན་པོ་གླང་པོ་ཆེ་དང་ཌའི་ནོ་སོར་ལྟ་བུས་ཟས་པ་ཡིན་ན་ཡང་ཁོ་རང་ཚོའི་ཁམས་ཚད་མཐུན་པ་ཟ་ཡ་ཡོད་རེད་ལ། དེ་དང་མཐུན་པའི་རོ་བརྒྱ་མྱོང་ཡ་ཡོད་རེད། སྲོག་ཆགས་གྲོག་མ་མིག་གིས་མཐོང་ཚད་ཅིག་ཆུང་ཆུང་ཅིག་གིས་ཟས་པ་ཡིན་ན་ཡང་སྔར་བས་རོ་མྱོང་ཡ་ཡོད་པ་དང་། དེ་ལ་བརྟེན་ནས་ལུས་བརྟས་པ་བྱེད་པ་ལ་སོགས་པ་དེ་འདྲའི་ཕན་ཡོན་ཡོད་པ་ཅིག་རེད། དེ་ནང་བཞིན་བློ་གྲོས་ཆེན་པོ་ཆོས་ཀྱི་རྗེས་འབྲང་དབང་པོ་རྣོན་པོ་དེ་ཚོས་རྒྱ་ཆེན་པོའི་ལམ་གྱི་ཐོག་ནས་རྒྱ་ཆེན་པོའི་ཐོག་ནས་ཐོས་བསམ་བྱས་པ་ཡིན་ན་ཡང་ཟད་མཐའ་མེད་རབས་ཅིག་གང་ལྟར་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ཐོས་བསམ་གྱི་མཐའ་ཐོས་པའི་མཐའ་ཕར་ཕྱིན་པ་ཐོབ་ཡ་མེད་པ་ཅིག་ཏུ་ཆགས་བསྡད་ཡོད་རེད་པ། དེ་ཡང་ལས་དང་པོ་བ་ཐ་ན་ཡིག་འབྲུ་ཙམ་ཡང་ཀློག་མ་ཤེས་པ་ཡིག་རྨོངས་ཅིག་ཡིན་པ་ཡིན་ན་ཡང་། བླང་དོར་གྱི་གནས་ཆུང་ངུ་ཚུན་ཆད་ནས་ཐོས་པ་བསྟེན་པ་ལ་བསགས་ནས། རང་རང་སོ་སོའི་གཏན་གྱི་འདུན་མ་སྒྲུབ་པའི་ཐབས་ལམ་བྱ་ཡ་ཡོད་པ་ཅིག་འདུག་ཟིན་དུས་ག་ལ། དགའ་ལྡན་ལྷ་བརྒྱ་མར་གྲགས་པའི་བླ་མའི་རྣལ་འབྱོར་དེ་ཕྱོགས་གཅིག་ནས་མདོ་སྔགས་ཀྱི་ལམ་གྱི་རིམ་པ་ཡོངས་སུ་རྫོགས་པ་ཉམས་སུ་ལེན་པའི་ཚུལ་ཅིག་བསྟན་གྱི་ཡོད་རེད། ཕྱོགས་གཞན་པ་གཅིག་ནས་ཞེ་དྲག་གི་རྒྱ་ཆེན་པོའི་སྒོམ་སྒྲུབ་ལ་སོགས་པ་བྱེད་མ་ཐུབ་པ་ཡིན་ན་ཡང་། རིགས་གསུམ་སྤྱི་འདུས་ཀྱི་ངོ་བོ་བླ་མ་ཙོང་ཁ་པ་ལ་ཡང་། ཙོང་ཁ་པ་དང་། སྤྱན་རས་གཟིགས། འཇམ་དཔལ་དབྱངས། ཕྱག་ན་རྡོ་རྗེ། རིགས་གསུམ་མགོན་པོ། དེ་དང་རང་གི་སྤྱན་རྩ་བླ་མ་དེ་ཚང་མ་ལ་དབྱེར་མེད་བྱས་ནས་མི་བརྗེད་པའི་སྒོ་ནས་གསོལ་བ་ཤུགས་ལ་བཏབ་པ་ཡིན་ན། དེ་ལ་བརྟེན་ནས་བྱིན་རླབས་འཇུག་ཡ་དང་། ལམ་གྱི་སྣེ་ཟིན་ཡ་དང་། ཉོན་མོངས་པའི་བློ་ཤུགས་ཆུང་རུ་འགྲོ་ཡ་དང་། དགེ་བའི་བློ་ཤུགས་ཆེ་རུ་འགྲོ་ཡ་གི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་པ་བྱས་འདུག་སེ་རེད། དེ་འདྲ་ཡིན་ཙང་ད་ལྟ་ཐོག་མ་འདི་ལ་ཡ། དཔེར་ན་འདི་ཕྲན་སྔོན་འགྲོ་གི་ཀུན་འབྱུང་གི་ཐོག་ནས་མར་ཞུས་པའི་སྐབས་ལ་ཡ། ཚོགས་ཞིང་བསྐྱེད་ཡ་དང་། སྐྱབས་ཡུལ་སྒོམ་ཡ་ལ་སོགས་པ། བསམ་བློ་ནང་ལ་ཡ། མོས་པ་ཡིད་བྱེད་ཀྱི་རྣམ་གྲངས་མང་པོ་བྱེད་དགོས་ཡ་ཡོད་རེད། དེ་དེ་གཅིག་བྱས་ན་ལས་དང་པོ་བ་དང་། གཞུང་ཆེན་མོ་ཐོས་བསམ་མ་བྱས་པ་དེ་ཚོས་ཞིབ་ཚགས་པོ་གསན་ཁག་པོ་དང་། གསན་པ་ཡིན་ནའི་ལག་ལེན་བསྟར་ཁག་པོ་ཡོད་པ་དེ་འདྲ་ཡོང་སྲིད་པ་རེད། ཡིན་ནའི་དེ་ལ་བརྟེན་ནས་ཡིད་ཐང་ཆད་དགོས་ཡ་གང་ཡང་ཡོད་མ་རེད། ཡན་ལག་བདུན་གྱི་སྒོ་ནས་བསགས་སྦྱང་གི་རིམ་པ་དེ་བྱས་ཏེ་མདོར་བསྡུས་ཙམ་ཞིག་ཤེས་པ་ཡིན་ན་ཡང་། ཞར་དང་ཞོར་ལ་ཡང་མི་ཚེ་ནང་ལ་དགེ་བའི་བྱ་བ་རླབས་ཆེན་སྒྲུབ་ཐུབ་ཡ་དང་། མི་དགེ་བའི་བྱ་བ་རླབས་ཆེན་སྤོང་ཐུབ་ཡ་གི་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོང་ཡ་གི་ལམ་ཅིག་འདི་ནས་རྙེད་ཐུབ་ཡ་རེད། ཡི་གེ་ཀློག་མ་ཤེས་མཁན་ཅིག་ཡིན་པ་ཡིན་ན་ཡང་འདི་གཞུང་ཆུང་ཆུང་ཡིན་ཙང་། བཀའ་སློབ་ཀྱི་ཐོག་ནས་དགའ་ལྡན་ལ་བློར་འགྲོ་གི་རེད། མི་ཚེ་མ་བློར་འགྲོ་གི་རེད། དེ་འདྲ་ཡིན་ཙང་དེ་ལས་རབ་བྱེད་སེམས་བྱེད་པ་ཅིག་རེད། ད་གཞུང་ཆེན་མོ་གསན་བསམ་གནང་མཁན་དེ་འདྲ་ཡིན་པ་ཡིན་ན་སྐད་ཆ་ཞུས་པ་ནང་བཞིན་རེད། ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་ཡོངས་སུ་རྫོགས་པ་ གཞུང་འདིའི་སྟེང་ནས་ཐོས་བསམ་གནང་རྒྱུ་ཡོད་པ་ཅིག་ཡིན་དུས་སྐབས་ལ་ཡ། དེ་དང་ཕྱོགས་མཚུངས་པའི་རིགས་གསུམ་སྤྱིར་བསྡུས་པའི་ངོ་བོ། ཕྱི་མཚུངས་པ་ཟབ་རྒྱས་ནང་ཡོན་ཏན་ལྡན། གསང་བ་ལྷག་པའི་ལྷ་དང་དབྱེར་མེད་དུ་བྱས་ནས་གསོལ་བ་འདེབས་པའི་རིམ་པ་དེ་བྱས་ཏེ། ཡག་པོ་ཅིག་ལག་ལེན་བསྟར་བ་ཡིན་ན། གསང་སྔགས་རྡོ་རྗེ་ཐེག་པའི་ལམ་རིམ་པ་གཉིས་ཀྱི་ཉམས་ལེན་ཡོངས་སུ་རྫོགས་པ་བླ་མའི་རྣལ་འབྱོར་གྱི་སྒོ་ནས་བྱེད་ཐུབ་ཡག་གི་ཐབས་ལམ་ཅིག་འདི་སྟེང་ནས་ཡོད་བསྡད་པ་ཅིག་རེད། འོ་དེ་འདྲ་ཡིན་དུས་སྐབས་ལ། ཆོས་ཀྱི་རྗེས་འབྲང་གི་དབང་རྣོན་དང་དད་པའི་རྗེས་འབྲང་གི་དབང་རྟུལ་ག་འདྲ་ཅིག་གིས་སློབ་སྦྱོང་བྱས་པ་ཡིན་ནའི་བྱེད་ཐུབ་ཡག་ཅིག་རེད། དམིགས་པ་བྱེད་ཡག་དེ་བྱས་ཏེ་ཞེ་པོ་ཅིག་མ་ནོར་བ་ཡིན་ན་ཡང་། ད་དེ་འདྲ་ཅིག་ཡིན་པ་རེད་ཡོད་རེད་བསམ་པ་ཅིག་མོས་པ་ཡིད་བྱེད་ཙམ་བྱས་པ་ཡིན་ནའི་མི་འགྲིག་པའི་སྐད་ཡོད་མ་རེད། ལས་དང་པོ་བ་ལ། དེ་འདྲ་ཡིན་ཙང་དེ་རྙོག་དྲ་ཚ་པོ་ཞེ་པོ་ཅིག་འདུག་སྒོམ་ཐུབ་ས་མ་རེད་བསམ་པའི་སེམས་ཤུགས་ཆག་དགོས་ཡ་དང་བློ་ཁ་ཞུམ་དགོས་ཡ་སྐད་ཡོད་མ་རེད། སྒོམ་ཐུབ་མིན་ཚོས་ད་སྤྱིར་བཏང་ནས་སྒོམ་ཐུབ་མིན་ཟེར་ཡ་དེ། མང་དུ་ཐོས་པ་ཡིན་ནའི་རེད། མང་དུ་མ་ཐོས་པ་ཡིན་ནའི་རེད། དེ་རིང་སང་ཉིན་དུས་སྙིགས་མ་ལ་ཡ། སེམས་རྩེ་གཅིག་པའི་ཞི་གནས་ཐོབ་མཁན་དེ་དཀོན་པོ་ཞེ་པོ་ཅིག་རེད་པ། སེམས་རྩེ་གཅིག་པའི་ཞི་གནས་ཐོབ་མཁན་མེད་དུས་སྐབས་ལ། ག་འདྲ་ཅིག་བསྒོམས་པ་ཡིན་ན་ཡང་། མོས་པ་ཡིད་བྱེད་ཙམ་རེད་མ་གཏོགས། ཡིད་ལ་བྱེད་པ་དེ་སྒོམ་བྱུང་གི་ཤེས་རབ་ངོ་བོ་ལ་འགྲོ་ཡ་དེ་མེད་པ་རེད་པ། དེ་འདྲ་ཡིན་དུས་སྐབས་ལ་ཡ། མང་ཐོས་པ་དེ་ཚོ་གིས་བསླབ་པ་གསུམ་པོ་དེ་ཡ་མ་བྲལ་བ་ཅིག་གི་ཐོག་ནས། སེམས་རྩེ་གཅིག་པའི་ཏིང་ངེ་འཛིན་ཞི་གནས་མཚན་ཉིད་པ་མ་ཐོབ་པ་ཡིན་ན་ཡང་། སེམས་གནས་དང་པོ་གཉིས་པ་ལ་སོགས་སེམས་གནས་དགུའི་ནང་ནས་གང་ཡང་རུང་བ་ཅིག་ཐོབ་ཡག་གི་ཐབས་ཤེས་གནང་དགོས་ཡ་དེ། གཏན་གྱི་འདུན་མ་སྒྲུབ་པའི་འདུན་པ་ཡོད་མཁན་ཅིག་ཡིན་ན་གལ་ཆེན་པོ་རེད་བསམ་གྱི་འདུག་ད་དུས་རབས་དང་བསྟུན་ནས་གཞན་ལ་ལྷག་མཐོང་སྒོམ་མཁན་དེ་ཚོ་གིས་སེམས་ཀྱི་ནང་ལ་ཞི་ལྷག་གི་བསམ་པ་མཚན་ཉིད་པ་ཅིག་ག་དུས་གཅིག་རེད་ག་དུས་གཅིག་མ་རེད། སྐྱིད་པ་རེད་མ་སྐྱིད་པའི་ཚད་ག་རེ་རེད་དེ་ཚོ་ལ་བསམ་བློ་མ་བཏང་པ་བྱས་ནས་དེང་རབས་ཀྱི་བྱ་བ་དང་མཐུན་པ་བྱས་ནས། ཉི་མ་10་སྒོམ་སྒྲུབ། ཉི་མ་20་སྒོམ་སྒྲུབ་ཟེར་ཏེ་ཉིན་གྲངས་ཚད་བྱས་ནས་ཧོན་དེ་འདྲ་བྱས་ནས་ཡིན་གྱི་ད་ཡག་པོ་དེ་རེད། མ་བྱས་པ་ལས་ཡག་ག་རེད་དེ་ཡིན་ནའི་གང་ལྟར། སྒོམ་ཉམས་ལེན་བྱེད་ཐུབ་ཡག་གི་སེམས་རྩེ་གཅིག་པ་ཐོབ་ཡག་དེ་ཏོག་ཙམ་ཁག་པོ་རེད་བ། གང་ལྟར་སེམས་དེ་དམིགས་པ་གཅིག་གི་སྟེང་དུ་བྱིང་རྒོད་འཕྲོ་གསུམ་གྱི་བར་མ་ཆད་པ་བྱས་ནས་དུས་ཚོད་ཕྲན་བུ་ཞིག་གནས་ཡག་གི་ནུས་པ་རེ་ཅིག་རྙེད་ཀྱི་འདུག་ག་མ་བལྟས་པ་ཡིན་ན། དེ་ནི་སྒོམ་རྒྱག་གི་ཡོད་ཟེར་ཡ་དང་ཉམས་ལེན་བྱེད་ཀྱི་ཡོད་ཟེར་ཡ་ཚོ་ཚང་མ་ལོ་མོས་པ་ཡིད་བྱེད་ཙམ་ལ་ལས་པ་མ་གཏོགས་དུས་རྒྱུན་ནས་སྒོམ་བྱུང་གི་ཤེས་རབ་ལ་འཕོ་ཐུབ་ཡག་གི་རིམ་པ་དེ་འགག་བསྡད་ཀྱི་རེད་བ། དེ་ཡིན་ཙང་མང་དུ་ཐོས་པ་ཚོས་དེ་ཐོག་ལ་སྤྱིར་བཏང་དགོངས་པ་བཞེས་དགོས་ཡ་དེ་ཐུགས་གལ་ཆེན་པོ་ཞེ་དྲག་རེད། ད་ལྟ་འདི་བླ་མའི་རྣལ་འབྱོར་འདི་གཞུང་གི་ཆ་ཤས་གཙོ་བོ་རབ་དེ་ཡན་ལག་བདུན་གྱི་སྒོ་ནས་ཚོགས་གསོག་སྒྲིབ་སྦྱོང་བྱེད་ཡ་དེ་རེད། ཡན་ལག་བདུན་གྱི་སྒོ་ནས་ཚོགས་གསོག་སྒྲིབ་སྦྱོང་བྱེད་ཡ་དེ། དབང་པོ་རབ་འབྲིང་ཚང་མ་ལོ་ལ་མཁོ་བ་ཙམ་དུ་མ་ཟད་པའི། ཐོས་པ་མང་པོ་མ་བསགས་པ་དང་། ཅིག་གང་ཟག་ཕལ་པ་ཆོས་ལ་དད་པ་ཙམ་ཡོད་པ་དེ་འདྲ་ཡིན་ངེས་ན་ཡང་། རང་གི་སྒོ་གསུམ་སྤྱོད་པ་དེ་ཉིན་མཚན་ཀུན་ཏུ་དོན་དང་ལྡན་པ། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས་གསུངས་པ་ནང་བཞིན་ཉིན་མཚན་ཀུན་ཏུ་སྙིང་པོ་ལེན་ཐུབ་ཡ་ཅིག་ཡོང་ཡ་དེ་ག་རེ་རེད་ཅེ་ན། ཡན་ལག་བདུན་གྱི་རྣམ་གཞག་དེ་ཡག་པོ་ཅིག་ཕྱག་ག་འདྲ་འཚལ་དགོས་རེད། མཆོད་པ་ག་འདྲ་ཕུལ་དགོས་རེད། སྡིག་པ་ག་འདྲ་བཤགས་དགོས་རེད་བཅས་དེ་ཡག་པོ་ཤེས་པ་ཡིན་ན། དེའི་ནང་ལ་རང་གི་ནུས་པ་དང་བསྟུན་པའི་མི་ཚེའི་ཉམས་ལེན་ཆ་ཚང་བ་ཅིག་ཤེས་འགྲོ་གི་རེད། ཤེས་པ་ཙམ་མ་ཚད་པའི་ལག་ལེན་ལ་བསྟར་མི་ཐུབ་པའི་གནས་དེ་འདྲ་ཡང་ཧ་ཅང་མེད་པའི་བཟོ་འདྲ་ཅིག་རེད། དེ་འདྲ་ཡིན་ཙང་དེ་ཡིས་ རང་རང་སོ་སོའི་བློ་ཁ་དང་འཚམ་པ་བྱས་ནས་གསན་པ་ཡིན་ན་འདུག་སེ་ཡིན་པ་རེད། ད་ཁ་སང་བླ་མའི་རྣལ་འབྱོར་དགའ་ལྡན་ལྷ་བརྒྱ་མར་གྲགས་པ་འདི་འཇམ་པའི་དབྱངས་ནས་ཙོང་ཁ་པ། ཙོང་ཁ་པ་ནས་དངོས་སློབ་དེ་ཚོ་ལ་བརྒྱུད་ནས་ནམ་ཞིག་གི་བར་དུ་ཆིག་བརྒྱུད་སུ་གནས་པ་དང་། དེ་ནས་ནམ་ཞིག་ཅིག་ནས་དེ་ནས་བརྒྱུད་པའི་བླ་མ་ཚོས་འཁྲུངས་ཆོས་སུ་བྱས་ནས་གང་ག་གསལ་བསྒྲགས་གནང་བ་བཅས་དེ་སྐོར་རིམ་པས་ད་ཁ་ཤས་ཞུས་པ་རེད། ད་སྤྱིར་བཏང་ང་ཚོ་ངག་ནས་འདོན་ཡག་གི་དགའ་ལྡན་ལྷ་བརྒྱ་མགོན་གྱི་ཐུགས་ཀ་ནས་ཟེར་ཡག་གི་གཞུང་འདི་ཚིག་ཏུ་རྩོམ་པ་པོ་སུ་ཡིན་པ་དེ་མ་ངེས་པའི་བཟོ་འདྲ་ཅིག་རེད། སྔོན་གྱི་མཁས་པ་ཚོས་གསུང་ཚུལ་མི་འདྲ་བ་སྣ་ཚོགས་ཡོད་བསྡད་པ་ཅིག་དེ་གསུང་ཚུལ་མི་འདྲ་བ་ཡོད་པ་བྱས་ཏེ། མདོར་བསྡུས་ཁ་སང་ཞུས་པ་རེད། ད་ཡིན་ནའི་ང་ཚོས་མ་མཐོང་བ་དང་མ་ཤེས་པ་དེ་འདྲའི་དགེ་བའི་བཤེས་གཉེན་མང་ཐུབ་པ་དེ་ཚོས་མཁྱེན་གྱི་ཡོད་ན། མཛད་པ་པོ་སུ་ཡིན་པ་དང་། ལྷག་པར་དུ་རྒྱལ་མཆོག་བདུན་པའི་ཞལ་འཕངས་མཛད་པའི་སྤྲོས་བྲལ་འཇམ་དཔལ་རྒྱ་མཚོའི་ཁྲིད་ཡིག་གཟིགས་མྱོང་བ་ཡོད་པ་ཡིན་ན། ད་དེ་རིང་སང་ཉིན་དྲ་ལམ་གྱི་སྐབས་ཡིན་ཙང་གཞུང་ཀུན་མང་པོ་རག་བསྡད་མཁན་དང་གཟིགས་བསྡད་མཁན་དེ་འདྲ་ཡོང་གི་འདུག་གཟིགས་པ་དེ་འདྲ་ཡོད་པ་ཡིན་ན། དེ་ཚང་མ་ལ་གསལ་བཤད་གནང་གསལ་བསྒྲགས་གནང་བ་ཡིན་ན་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་གལ་སྲིད་དེ་མཇལ་བ་ཡིན་ན་འདི་དེ་ནང་ནས་ཕལ་ཆེར་ཡིག་ཐོག་ལ་རྩོམ་པ་པོ་སུ་ཡིན་པ་དེ་གསལ་པོ་བྱས་ནས་ར་འཕྲོད་ཐུབ་ཡ་ཅིག་ཡོང་གི་རེད་བསམ་འདུག་ལར་ནས་ཉམས་ལེན་གནང་མཁན་ཚོ་ལ་རྩོམ་པ་པོ་སུ་ཡིན་དང་མ་ཡིན་ཐག་གཅོད་དགོས་ཡ་དེ་གལ་ཆེན་པོ་གང་ཡང་མ་རེད། ཡིན་ནའི་དེ་རིང་སང་ཉིན་ཤེས་ཡོན་གྱི་ངོ་བོ་ལ་ཡ་གཞུང་ལ་བལྟས་པའི་སྐབས་ལ་མཛད་པ་པོ་སུས་མཛད་པ་དང་དུས་ཚོད་ག་དུས་བྱུང་བ་དང་དུས་ཚོད་དེ་ལྟ་བུའི་བྱུང་བའི་རིམ་པ་དེ་གལ་ཆེན་པོ་བརྩིས་པའི་སྐབས་ཅིག་ལ་འཁེལ་བསྡད་ཡོད་རེད་བ། ལྷག་པར་དུ་བོད་བརྒྱུད་ནང་བསྟན་ལ་དད་པ་བྱས་ནས་རྗེས་སུ་ཞུགས་མཁན་དང་སློབ་སྦྱོང་བྱེད་མཁན་འཇིག་རྟེན་ཁྱོན་ཡོངས་ལ་རྒྱལ་བ་སྐུ་ཕྲེང་14པ་ཆེན་པོའི་མཛད་པ་འཕྲིན་ལས་བརྟེན་ནས་མང་པོ་ཞེ་པོ་ཅིག་འཕེལ་གྱི་ཡོད་རེད། དེ་དང་ཆབས་ཅིག་ཏུ་ཡང་ཟུར་ཟ་དང་སྐྱོན་འཛུགས་བྱེད་མཁན་ཡང་ད་སྐྱོན་འཛུགས་བྱེད་མཁན་དེ་ཚོ་ཡང་སྟོང་ཐང་ནས་སྐྱེ་བའི་དོགས་པ་མང་པོ་ཡོང་ཡ་དེ་ང་ཚོས་ངོས་ལེན་བྱེད་དགོས་ཡ་ཅིག་རེད་མ་གཏོགས། ད་དེ་ཟུར་ཟ་དེ་སྐྱོན་བརྗོད་རེད་ཟེར་ནས་སྣང་མེད་གཏོང་ཡ་ཅིག་མ་རེད་བ། དེ་འདྲ་ཡིན་ཙང་དེ་ཚོའི་ཆེད་དུ་འདི་ཡང་ཤེས་དགོས་ཡ་གི། རྩད་གཅོད་བྱེད་དགོས་ཡ་དང་ཉམས་ཞིབ་བྱེད་དགོས་ཡ་གི་གནད་འགག་ཅིག་ཡིན་པ་དེ་བཤད་མ་དགོས་རེད། འོ་ད་འདུག་ཟེར་ནས་གང་ལྟར་ད་ལྟ་གྲྭ་ཚང་ནས་དཔེ་སྐྲུན་གནང་པའི་ཕྱག་དཔེ་དེའི་ནང་ལ་དགའ་ལྡན་ལྷ་བརྒྱ་མའི་རྩ་ཚིག་དེ་རྗེ་ཕག་མོ་རྡོ་རྗེ་འཆང་གིས་ཕྱོགས་སྒྲིག་གནང་པའི་འདོན་ཆ་བསྡུས་པ་དེ་རེད། དེ་ལ་ལུང་ཟུར་དུ་ཡོད་མེད་ངས་གསལ་པོ་ཅིག་དྲན་གྱི་མི་འདུག་ད་རྩ་བའི་ཁྲིད་ཞུ་ཡ་དེ་རྒྱལ་མཆོག་བདུན་པའི་དངོས་གྲུབ་ཀུན་འབྱུང་གི་མདུན་ནས་ཕུལ་ཡ་ཡིན་ཙང་། དེ་ནང་ལ་རྩ་ཚིག་ཡོངས་རྫོགས་སླེབས་བསྡད་ཀྱི་རེད། དེ་ཡིན་ཙང་དེ་ལུང་ཟུར་དུ་མ་ཕོག་བྱས། ད་སྤྱིར་བཏང་ཁ་སང་ཞུས་པ་ནང་བཞིན། སྔོན་མཁས་པའི་གསུང་ཚུལ་མི་འདྲ་བ་དང་བཤད་ཚུལ་མི་འདྲ་བ། དངོས་སུ་ཉམས་སུ་ལེན་པའི་སྐབས་ལ་ཡང་། ཉམས་སུ་ལེན་པའི་རིམ་པའི་ནང་ལ་སྒོམ་པའི་ཚུལ་མི་འདྲ་བ་སྣ་ཚོགས་ཅིག་ཡོད་བསྡད་པ་ཅིག་རེད། ད་དེ་ཚོ་ཚང་མའི་ནང་ནས་གཞུང་གཅིག་ལ་ཆ་བཞག་ནས་ཕྱིན་ནས་མ་གཏོགས་གྲུབ་འགྲོ་ཡག་ཡོད་རེད། ཡིན་ན་ཡང་། བྱ་བའི་ཕྱོགས་མང་པོ་གཟིགས་ཐུབ་མཁན་གང་ཟག་དེ་ཚོས་རང་རང་སོ་སོའི་བློ་དང་བསྟུན་ནས་ག་གི་སྟབས་བདེ་བ་འདུག་ག་གི་སེམས་ལ་ཕན་པ་འདུག་བསྟན་བྱས་དེ་བལྟས་ནས་དེ་ནས་གདམ་ག་བྱེད་ཆོག་ཡ་དེ་དེ་རེད། གདམ་ག་བྱེད་མི་ཆོག་སྐད་ཡོད་མ་རེད། ལུགས་རྒྱ་ལྡན་གྱི་ཚུལ་དུ་བྱས་ན་འགྲིག་ཡོད་རེད། འོ་དེ་ལྟ་བུའི་ཞལ་ལུང་འབུལ་བར་བྱེད་པ་ལ། ཐོག་མར་ལུང་འདི་ཡང་གསན་པར་ཞུ། རྒྱལ་བ་ཀུན་གྱི་མཁྱེན་བརྩེ་ནུས། གསུང་གཅིག་བདག་ཉིད་རྗེ་ཙོང་ཁ་པ་ཆེན་པོ་ལ། མི་མཛེས་མའི་གསོལ་འདེབས་དང་འབྲེལ། བླ་མའི་རྣལ་འབྱོར་དགའ་ལྡན་ལྷ་བརྒྱ་མའི་ཁྲིད་ཡིག་དངོས་གྲུབ་ཀུན་འབྱུང་ཞེས་བྱ་བ་བཞུགས་སོ། ན་མོ། རྣམ་རྟོག་ཀུན་ཤར་སྤྲོས་བྲལ་ངང་དུ་བཞུགས་པའི། མཁྱེན་རབ་ཀྱི་རལ་གྲིས་འཁོར་བའི་འཆིང་རྒྱ་ཀུན་བཅད་ཅིང་། སྲིད་འབྱམས་འགྲོ་ལ་བུ་གཅིག་ལྟར་འཁྱུད་པའི། འཇམ་དབྱངས་ལྷ་པའི་བླ་ལ་ཕྱག་འཚལ་ལོ། གངས་ཅན་བདེ་སྐྱིད་སྐྱ་རེངས་ཁ་ལོ་བའི། ཉེ་དྲུང་ཐུབ་བསྟན་ཡོངས་རྫོགས་སྣང་གསལ་གྱི། སྲིད་ཞིའི་མགོན་མེད་ཐར་མཛད་རྟ་དབྱངས་ཅན། བློ་བཟང་གྲགས་པས་བྱང་ཆུབ་བར་དུ་སྐྱོངས། བློ་གྲོས་འཇམ་དབྱངས་གསུང་ལ་མཆོད་པའི་ཕྱིར། སྙིང་རྗེའི་རང་གཟུགས་གྲུ་འཛིན་བདག་ཐོག་ཏུ་གསང་དབང་ཀུན་འཛིན་གྲུ་བྱེད་ཅིང་། རིགས་གསུམ་གྱེན་དུ་འདུས་འདི་འཆད་པར་གྱུར། རྙོག་བྲལ་ཡིད་ཀྱི་མེ་ལོང་གཙང་མ་ངོས་ཀྱི། བཀའ་དྲིན་གཟུགས་ཀྱི་སྣང་རིས་སུ། ཡང་ཡང་ཤར་བའི་ངོ་མཚར་འདི། དོན་མཛད་ཐ་མལ་སྤྲོས་པའི་འཁོར་ལོ། ཐ་མལ་སྤྲོས་པའི་འཁོར་ལོ་ཞིག་པ་སྙམ། དེ་ཕྱིར་སྐྱབས་ཀུན་ངོ་བོ་བླ་མ་རྗེར། ད་དུང་ཡིད་ཀྱིས་གསོལ་འདེབས་རྣལ་འབྱོར། ད་དུང་ཡིད་ཀྱིས་གསོལ་འདེབས་རྣལ་འབྱོར་གྱིས། སྤྲོས་བྲལ་དམ་པའི་ཞལ་ལུང་བླ་ན་མེད། མཆོག་ཐུན་དངོས་གྲུབ་ཡོངས་སུ། མཆོག་ཐུན་དངོས་གྲུབ་ཡོངས་སུ། མཆོག་ཐུན་དངོས་གྲུབ་ཡོངས་ཀྱི་བྱེད་པོར་འབུལ། དེ་ཡང་འཇམ་དཔལ། མཆོག་ཐུན་དངོས་གྲུབ་ཡོངས་ཀྱི་བྱེད་པོར་འབུལ། དེ་ཡང་འཇམ་དཔལ་རྩ་རྒྱུད་ལས། ང་ཉིད་མྱ་ངན་འདས་འོག་ཏུ། ས་ཡི་སྟེང་འདི་སྟོངས་པ་ན། ཁྱོད་ཉིད་བྱིས་པའི་གཟུགས་ཅན་གྱིས། སངས་རྒྱས་མཛད་པ་བྱེད་པར་འགྱུར། དེ་ཚེ་ཀུན་མཁྱེན་ར་ཁ་བ་འཁོར་གྱི་ནང་ཡོད་པ་ཡིན་ཞེས། དུས་ཀྱི་མཐའ་ཡང་འཇམ་དབྱངས། དུས་ཀྱི་མཐའ་ཡང་རྗེ་བཙུན་འཇམ་དབྱངས་ཉིད་བྱིས་པ་ཐ་མལ་པའི་གཟུགས་སུ་བསྟན་ནས་སངས་རྒྱས་ཀྱི་མཛད་པ་བྱེད་པ་དང་། དེའི་ཚེ་ཀུན་ཕན་ཉིད་དགའ་ལྡན་དུ་ཐོབ་པར་གསལ་བར་ལུང་བསྟན་པ་སོགས་མཁྱེན་བརྩེ་ནུས་གསུམ་འཕགས་པ་རིགས་གསུམ་གྱི་མགོན་པོ་དང་དབྱེར་མེད་པ་ལུང་དང་རྣམ་པར་ཐར་པ་མཐའ་ཡས་པའི་རྩོད་མེད་དུ་གྲུབ་ཅིང་། མདོ་སྔགས་ཀྱི་བསྟན་པ། མདོ་སྔགས་ཀྱི་བསྟན་པ། མདོ་སྔགས་ཀྱི་བསྟན་པ་ཡོངས་རྫོགས། མདོ་སྔགས་ཀྱི་བསྟན་པ། མདོ་སྔགས་ཀྱི་བསྟན་པ་ཡོངས་སུ་རྫོགས་པ་ལ་མ་རྟོགས་པ་དང་ལོག་པར་རྟོག་པ་དང་ཐེ་ཚོམ་གྱི་དྲི་མ་མཐའ་དག་རྒྱང་རིང་དུ་བསལ་ནས་སྐལ་ལྡན་ཀུན་ལ་ཚུལ་ཇི་ལྟ་བ་བཞིན་དུ་འདོམས་པར་མཛད་པས། བསྟན་པ་འདི་ལ་སྟོན་པ་གཉིས་པ་ལྟར་གྱུར་པའི་བཀའ་དྲིན་བླ་ན་མེད་པའི་ཆོས་ཀྱི། བཀའ་དྲིན་བླ་ན་མེད་པའི་ཆོས་ཀྱི་ཙོང་ཁ་པ་ཆེན་པོ་ལ་སྐྱབས་གནས་ཀུན་འདུས་ཀྱི་བདག་ཉིད་དུ་དམིགས་ནས་གསོལ་བ་འདེབས་པ་དངོས་གྲུབ་ཐམས་ཅད་འབྱུང་གནས་ཡིན་པར་མ་ཟད། གསོལ་འདེབས་དམིགས་བརྩེ་མ་གྲགས་པ་འདི་རྒྱུད་ཀྱི་གསང་སྔགས་ཟབ་པོ་ལས་ཀྱང་ལྷག་པ་ལྟ་བུའི་བྱིན་རླབས་ཀྱི་ཚན་ཁ་ཆེ་ཞིང་། འདི་ལ་བརྟེན་ཕྲིན་ལས་ཀྱི་རིམ་པའང་ཇི་སྙེད་ཅིག་འགྲུབ་ཏུ་ཡོད་པ་བཅས། གསོལ་འདེབས་འདི་དང་འབྲེལ་བའི་བླ་མའི་རྣལ་འབྱོར་ཐུན་མོང་དང་ཐུན་མོང་མ་ཡིན་པའི་རིམ་པ་སྣ་ཚོགས་པ་ལས་འདིར་སྲས་བརྒྱུད་དམ་པའི་གོང་མ་མཁས་གྲུབ་ཤ་སྟག་ཏུ་བྱོན་པ་རྣམས་ཀྱི་ཞལ་བཞེས་སྙིང་དུ་ཞུ་བ་ལས་རིམ་གྱིས་བདག་གི་རིག་འཛིན་བླ་མ་ཁྱབ་བདག་རྡོ་རྗེ་འཆང་། ཁྱབ་བདག་རྡོ་རྗེ་སེམས་དཔའི་ངོ་བོ་ཁྲིད་ཆེན་ངག་དབང་ཆོས་ལྡན་པའི་ཞལ་སྔ་ནས་ལེགས་པར་ནོས་པའི་གདམས་པ་ཁྱད་པར་ཅན་དགའ་ལྡན་ལྷ་བརྒྱ་མར་གྲགས་པ་འདི་ཉིད་སྨིན་གྲོལ་སྙིང་པོར་དྲིལ་ཞིང་ཉམས་སུ་ལེན། སྨིན་གྲོལ་སྙིང་པོར་དྲིལ་ཞིང་ཉམས་སུ་ལེན་བདེ་བ་དང་། འདི་ཡི་བརྒྱུད་པ་བླ་མ་གོང་མ་གོང་མ་དཔལ་ལྡན་བཟང་པོའི་སྲས་ཀྱི་ནང་དུ་ཁྱིམ་བདག་ཞིག་ལ་རྒྱལ་པོ་དཔལ་བར་གྱིས་གནོད་པས་མི་མང་པོ་དཀོན་མཆོག་ལ་ཕུལ་དུ་ཤིན་ཏུ་གཅེས་པའི་བུ་ཞིག་འཁོར་དུ་བླངས་ནས་གནོད་པ་བྱས་པ་བཏུལ། དེ་ཡི་ཚེ་མདོ་ནག་པས་བཀའ་བསྒོས་པ་བཞིན་དཔལ་གྱི་བླ་མའི་རྣལ་འབྱོར་འདི་དང་འབྲེལ་བའི་དམིགས་བརྩེ་མ། དམིགས་བརྩེ་མ་འདོན་མིན་ལ་བར་གཅོད་མི་བྱེད་པར་གྲོགས་ཕུལ་བ་ལྟར། རྣལ་འབྱོར་འདི་དང་འབྲེལ་བར་དམིགས་བརྩེ་མ་འདོན་པ་སུ་ལའང་བདེ་སྐྱིད་སྤྱི་དང་ཁྱད་པར་སྤེལ་བར་སོགས་རྒྱལ་དོན་གྱི་གནོད་པ། རྒྱལ་དོན་གྱི་གནོད་མི་ནུས་པར་འདུག་ཅེས་གོང་མ་རྣམས་ཀྱི་གསུང་ལས་བྱུང་བ་བཞིན་བར་གཅོད་བཟློག་པ་སོགས་རྒྱལ་སྲས་དགོངས་དོན་ཐམས་ཅད་མཆོག་ཡིན་པས་འདི་ཉམས་སུ་ལེན་པ་ལ་ཨང་དུ་བྱས་ནས་དེ་བཞག་ནས། འདི་ནི་རྗེས་འཇུག་སྐལ་བཟང་རྒྱ་མཚོའི་ཁྲིད་ཡིག་དངོས་གྲུབ་ཀུན་འབྱུང་གི་ཐོག་མ་དེ་ལ་མཆོད་པ་བརྗོད་པ་བྱས། གཞུང་སྤྱིའི་འགྲོ་སྟངས་དང་མཐུན་པ་བྱས་ནས་མཆོད་པ་བརྗོད་པ་བྱས། དེ་ནས་རྟེན་སྒྱུ་ལུས་རྣམ་གཞག་བྱས། དེ་ནས་རྩོམ་པར་དམ་བཅའ་བ་བྱས། ཨ་འདུག་བྱས་ནས་དུས་རབས་ཅིག་རེད། ན་མོ་གུ་རུ་མཉྫུ་གོ་ཤ་ཡ་ཟེར། བླ་མ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་དེ་རེད། བོད་སྐད་ལ་བསྒྱུར་བ་ཡིན་ན། གུ་རུ་ཞེས་པ་བླ་མ། མཉྫུ་ཞེས་པ་འཇམ་པ། གོ་ཤ་ཞེས་པ་དབྱངས། འདི་ནང་ནས་དཔལ་དེ་འཛམ་གླིང་ཡོད་པ་འཛམ་གླིང་མེད་པ་ཅི་རིགས་ཤིག་རེད། ཡིན་ན་ད་ན་མོ་གུ་རུ་མཉྫུ་གོ་ཤ་ཚིག་ཁོ་རང་ཐད་ཀར་བརྗོད་པ་ཡིན་ན། བླ་མ་འཇམ་དབྱངས་ལ་ཕྱག་འཚལ་ལོ། ན་མོ་ཞེས་པ་ཕྱག་འཚལ་བ་བྱས། ཡ་ཞེས་པ་ལ་བྱས། གུ་རུ་མཉྫུ་གོ་ཤ་ཟེར་བ་བླ་མ་འཇམ་དབྱངས་བྱས། ད་དེའི་རྗེས་སུ་ཤོ་ལོ་ཀ་གཅིག་དེ་རྗེ་བཙུན་འཇམ་པའི་དབྱངས་ལ་མཆོད་པར་བརྗོད་པ་རེད། སྤྲོས་བྲལ་ངང་དུ་ཞུ་བའི་མཁྱེན་རབ་ཀྱི་རལ་གྲི་ཡིས། འཁོར་བའི་འཆིང་རྒྱ་ཀུན་བཅད་ཀྱང་། གསེར་སྦྱངས་འགྲོ་ལ་བུ་གཅིག་ལྟར་འཁྱུད་པའི། འཇམ་མགོན་བླ་མའི་ལྷ་ལ་ཕྱག་འཚལ་ལོ། ཚིགས་བཅད་ཀྱི་ནང་ལ། སྙན་ངག་གི་སྒྲིག་འཛུགས་དང་མཐུན་པ་བྱས་ནས། སྐད་ཆ་བཤད་པའི་སྐབས་ལ་ཡང་། དཔེ་དང་དཔེ་ཅན་མཉམ་དུ་འགྲོ་ཡ་དེ་གཤིས་ཀ་རབ་ཅིག་རེད། སྤྱིར་བཏང་དཔེ་དང་དཔེ་ཅན་མེད་པ་ཡང་ཡོད་རེད་དེ། མང་ཆེ་བ་ཅིག་ལ་དཔེ་དང་དཔེ་ཅན་ཡོད་པ་རེད། དཔེ་དང་དཔེ་ཅན་སྦྱར་ནས་འགྲོ་བའི་སྐབས་ལ་ཡང་། མཚུངས་པ་གསལ་བྱེད་ཀྱི་སྒྲ་ཡོད་པ་ཡིན་ན་དཔེ་ཡི་རྒྱན་དང་། མཚུངས་པ་གསལ་བྱེད་ཀྱི་སྒྲ་མེད་པ་ཡིན་ན་གཟུགས་ཅན་གྱི་རྒྱན་ཟེར་ནས། དོན་དེ་དཔེ་ཡི་གཟུགས་སུ་བཀོད་ནས་འགྲོ་གི་ཡོད་རེད། ཡང་དེའི་སྒོ་ནས་བཅིངས་དགོས་ཀྱི་རེད། སྤྲོས་བྲལ་ངང་དུ་ཞུ་བའི་མཁྱེན་རབ་ཀྱིས་ཟེར། སྤྲོས་བྲལ་ཞེས་པ་དེ་ཀུན་རྫོབ་ཀྱི་སྤྲོས་པ་དང་བྲལ་བའམ། ཡང་ན་གཉིས་སྣང་གི་སྤྲོས་པ་དང་བྲལ་བ། ད་བྲལ་རྒྱུ་གི་སྤྲོས་པ་དེ་ལ་སྐབས་དེ་རྒྱན་མང་པོ་བཤད་ཡོད་རེད། སྤྲོས་པ་དང་བྲལ་བའི་ངང་དུ་ཞུ་བའི་མཁྱེན་རབ་དེ་རལ་གྲིའི་འཕྲུལ་འཁོར་ལྟ་བུ་ཅིག་རེད། རལ་གྲི་གི་འཁོར་བའི་རལ་གྲི་ལྟ་བུ་ཅིག་བྱས། དེ་ལྟ་བུའི་རལ་གྲི་དེ་ག་རེ་བཅད་ཀྱི་ཡོད་རེད་ཟེར་ན། འཁོར་བའི་འཆིང་རྒྱ་བཅད་ཀྱི་ཡོད་རེད་ཟེར། སྤྲོས་བྲལ་ངང་དུ་ཞུ་བའི་མཁྱེན་རབ་ཀྱི། རལ་གྲིས་འཁོར་བའི་འཆིང་རྒྱ་ཀུན་བཅད་ཀྱང་། འཁོར་བའི་འཆིང་རྒྱ་བཅད་པ་དེ་རལ་གྲི་གི་བྱ་བ་ཅིག་བྱས། ཡིན་ནའང་འཁོར་བའི་འཆིང་རྒྱ་གཅོད་པའི་རལ་གྲི་དེ་གིས་སྲིད་པ་འཁྱམས་པའི་འགྲོ་ལ་ཡང་བུ་ལྟ་བུ་བརྩེ་བའི་གཅོད་ཐག་ཟེར་ན་མི་འདུག་བརྩེ་བའི་བཅིངས་པ་དེ་བཅད་ཡོད་མ་རེད། ད་སྙན་ངག་གི་ལབ་སྟངས་རབ་ཅིག་རེད། མི་མཐུན་པ་གཉིས་མཐུན་པའི་གཟུགས་སུ་བཀོད་ནས་ལབ་པ་རེད་པ། སྤྱིར་བཏང་སྤྲོས་བྲལ་ངང་དུ་ཞུ་བ་ཡིན་ན། བཅད་པའི་སྤྲོས་པ་ཡང་མེད་དགོས་རེད་དེ། སྤྲོས་བྲལ་ངང་དུ་ཞུ་བཞིན་པའི་མཁྱེན་རབ་ཀྱི། དེ་རལ་གྲི། མཁྱེན་རབ་ཀྱི་རལ་གྲི་འཇམ་དཔལ་དབྱངས་ཀྱི་ཕྱག་མཚན་གྱི་རལ་གྲི་ཡོད་རེད། ཡ་མཁྱེན་རབ་དེ་རལ་གྲིའི་གཟུགས་སུ་བཀོད་པ་ཡིན་ཟེར་ན་འགྲིག་གི་རེད། དེ་འདྲ་བ་དེ་ག་རེ་བཅད་པ་ཡིན་ཟེར་ན། འཁོར་བའི་འཆིང་རྒྱ་བཅད་པ་རེད། བཅད་པ་ཡིན་ན་ཡང་། ལས་དང་ཉོན་མོངས་པའི་གཞན་དབང་དུ་སོང་བའི། བ་ལ་ཕྱག་འཚལ་ལོ། དེ་གཉིས་པ་དེ་རྗེ་རིན་པོ་ཆེ་ལ་མཆོད་པ་བརྗོད་པ་ཅིག་རེད། གངས་ཅན་ལེགས་བྱས་ལྕགས་རིང་ཁ་ལོ་བས། ཉེ་རིང་ཐུབ་བསྟན་ཡོངས་རྫོགས་སྣང་གསལ་གྱི། སྲིད་ཞིའི་རྒུད་མུན་ཐམས་ཅད་རྟག་སྦྱངས་ཅན། བློ་བཟང་གྲགས་པས་བྱང་ཆུབ་བར་དུ་སྐྱོངས། གངས་ཅན་ཞེས་པ་དེ་བོད་གངས་ཅན་གྱི་ལྗོངས། སྤྱིར་བཏང་ཁ་བ་ཅན་དང་གངས་ཅན་ཞེས་པ་དེ་འདུལ་བའི་ནང་བྱས་པ་ཡིན་ན། བོད་རྐྱང་པ་ལ་གོ་བ་ར་ཅི་དེ་མ་རེད། དགུན་ཁ་སྣོད་ཀྱི་ནང་དུ་ཆུ་ལ་ཆགས་པའི་ཡུལ་དེ་ལ་ཡ་གངས་ཅན་གྱི་ཡུལ་དང་གངས་ལྗོངས་ཟེར། ཡིན་ན་ཡང་། རྒྱུན་སྤྱོད་ཀྱི་དམངས་སྐད་ཀྱི་ནང་ལ་གངས་ཅན་པ་ཟེར་ཡ་དེ། ད་ལྟའི་གནས་སྐབས་ལ་བོད་ཀྱི་ལྗོངས་ཟེར་ཡ་དེ། སྤྱན་རས་གཟིགས་ཀྱི་གདུལ་ཞིང་སྤྱོད་པའི་དེ་ལ་ཡ་བོད་ཀྱི་ལྗོངས་ཟེར་ཡ་དེ། དེ་གངས་ཅན་པ་ཟེར་བ་རེད། གངས་ཅན་པའི་སྐྱེ་འགྲོ་དེ་ཚོས་ལེགས་བྱས་ཟེར་ཡ་དེ་བསོད་ནམས་ཟེར་བ་རེད། ལེགས་པར་བྱས་པའི་བསོད་ནམས། གངས་ཅན་པའི་སྐྱེ་འགྲོ་དེ་ཚོའི་བསོད་ནམས་དེ། ཞོགས་ཀས་ནམ་ལངས་པའི་སྐྱ་རེངས་ཀྱི་གཟུགས་སུ་བཀོད། སྐྱ་རེངས་དེ་འཁོར་ལོ་བཏང་མཁན་གྱི་ཁ་ལོ་བའི་གཟུགས་སུ་བཀོད། གངས་ཅན་ལེགས་བྱས་སྐྱ་རེངས་ཁ་ལོ་བས་ཉེ་བར་དྲངས་པ། ཉེ་བར་དྲངས་པ་ཟེར་ཁ་ལོ་བས་ག་རེ་དྲངས་པ་རེད་ཟེར་ན། ཉི་མ་ལ་ཤིང་རྟ་བདུན་གྱིས་དྲངས་པ་ནང་བཞིན། གངས་ཅན་གྱི་སྐྱེ་འགྲོ་རྣམས་ཀྱི་བསོད་ནམས་ཀྱི། བསོད་ནམས་སྐྱ་རེངས་ལྟ་བུ་དེས་ཁ་ལོ་བསྒྱུར་ནས་ག་རེ་ཁ་ལོ་བསྒྱུར་བ་རེད་ཟེར་ན། ཐུབ་བསྟན་ཡོངས་རྫོགས་སྣང་། ཐུབ་བསྟན་ཡོངས་རྫོགས་སྣང་གསལ་གྱི། ཐུབ་བསྟན་ཡོངས་སུ་རྫོགས་པ། མདོ་དང་སྔགས་ཀྱི་བསྟན་པ་ཡོངས་སུ་རྫོགས་པ། ཐེག་པ་ཆེ་ཆུང་སྔགས་དང་བཅས་པ། རྒྱུད་ག་རེ་ཟེར་བ་དང་གྲུབ་མཐའ་རྣམ་པ་བཞི་དང་། མདོ་སྔགས་ཀྱི་ཆོས་ཡོངས་སུ་རྫོགས་པ། ཐུབ་བསྟན་ཡོངས་སུ་རྫོགས་པ། སྣང་བ་ཟེར་དེ་གསལ་པོ་བྱས་པ། དེ་འོད་ཟེར་གྱི་གཟུགས་སུ་བཀོད། དེ་འོད་ཟེར་དེ་ལ་བརྟེན་ནས་སྲིད་པ་འཁོར་བ་དང་ཞི་བ་མྱང་འདས་ཀྱི་རྒུད་པ་དེ་མེད་པའི་གཟུགས་སུ་བཀོད་ནས། དེ་མེད་པར་ཐར་མཛད་པའི་རྟ་ལྗང་ཅན། རྟ་ལྗང་ཅན་ཞེས་པ་ཉི་མའི་མིང་རེད་པ། མེད་པར་ཐར་མཛད་པའི་རྟ་ལྗང་ཅན་དེ་ག་རེ་རེད་ཟེར་ན་བློ་བཟང་གྲགས་པ། མཚན་ནས་སྨོས་བྱས། བློ་བཟང་གྲགས་པ་དེ་ཉི་མའི་གཟུགས་སུ་བཀོད་ནས་མཆོད་པར་བརྗོད་པ་དེ་རེད། བྱང་ཆུབ་བར་དུ་སྐྱོང་། སངས་རྒྱས་མ་ཐོབ་ཀྱི་བར་དུ་སྐྱོང་གནང་ཟེར། ད་ཀླུ་སྒྲུབ་འཇམ་དབྱངས་གཞོན་ནུ་ལ་འཁྱུད་པའི། རྗེས་ཆགས་སྙིང་རྗེའི་རང་གཟུགས་གྲུ་འཛིན་བདག་ཐུབ་ཐུབ་གསང་བ་ཀུན་འཛིན་ཁྲོ་རྒྱལ་གྱི། རིགས་གསུམ་གཅིག་ཏུ་འདུས་འདི་ཁྱད་པར་ཆོས། དམིགས་བརྩེ་མ་ལ་བརྟེན་ནས་ཉམས་སུ་ལེན་ཡག་གི། དམིགས་བརྩེ་མའི་གསོལ་འདེབས་ལ་བརྟེན་ནས་ཉམས་སུ་ལེན་ཡག་གི་དགའ་ལྡན་ལྷ་བརྒྱ་མ་དེ་ཁྱད་པར་གྱི་ཆོས། གཞན་དང་མི་འདྲ་བའི་ཁྱད་པར་ཆོས་ག་རེ་ཡོད་རེད་ཅེ་ན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དེའི་ཐུགས་ཀྱི་བློ་གྲོས་དེ་འཇམ་དབྱངས་གཞོན་ནུ་དང་མཚུངས་པ་རེད། འཇམ་དབྱངས་གཞོན་ནུ་ལ་འཁྱུད་པ་རེད། འཁྱུད་པ་ཞེས་པ་དེ་མཚུངས་པ་རེད། འཇམ་དབྱངས་གཞོན་ནུ་ལ་འཁྱུད་པ། རྗེས་ཆགས་སྙིང་རྗེའི་རང་གཟུགས་གསང་བའི་བདག་ཁོང་གི་ཐུགས་ཀྱི་བརྩེ་བ་དེ་སྙིང་རྗེའི་རང་གཟུགས་གྲུ་འཛིན་བདག་གྲུ་འཛིན་བདག་ཞེས་པ་དེ་སྤྱན་རས་གཟིགས་གྲུ་འཛིན་མགོན་པོ་འདུག་སེ་རེད། ཐུབ་ཐུབ་གསང་བ་འཛིན་པའི་ཁྲོ་རྒྱལ་གྱི། ཐུབ་ཐུབ་གསང་བ་ཀུན་འཛིན། སངས་རྒྱས་ཐམས་ཅད་ཀྱི་མཐུ་སྟོབས་དང་། སྔགས་ཀྱི་ལམ་གྱི་གསང་བ་ཐམས་ཅད་འཛིན་པར་བྱེད་པའི་ཁྲོ་བོའི་རྒྱལ་པོ་ཕྱག་ན་རྡོ་རྗེ། དེ་ལྟ་བུའི་རིགས་གསུམ་དེ་གཅིག་ཏུ་འདུས་པའི་བླ་མའི་ངོ་བོ་ལ་ཉམས་སུ་ལེན་པ་ཡིན་ཙང་། དེ་གཅིག་ཏུ་འདུས་པ་དེ། མན་ངག་འདི་ཡི། དགའ་ལྡན་ལྷ་བརྒྱ་གི་བླ་མའི་རྣལ་འབྱོར་མན་ངག་འདི་ཡི་ཁྱད་པར་ཆོས་ཡིན། བྱས་ནས་འདུག་སེ་གསུངས་པ་ཡིན་པ་རེད། གཅིག་འདུས་འདི་ཁྱད་པར་ཆོས། ད་དེ་ནས་འཇམ་མགོན་ཙོང་ཁ་པ་ཆེན་པོའི་གཞུང་ལུགས་ལ་ཐོས་བསམ་མཛད་པ་ལ་བརྟེན་ནས། འདིའི་རྩོམ་པ་པོ་རྒྱལ་མཆོག་བདུན་པ་རང་གི་ཐུགས་ལ་ཡང་ཚོར་སྣང་ག་འདྲ་བྱུང་བས། དད་པའི་ཚོར་སྣང་ག་འདྲ་བྱུང་བས། ཚུལ་དེ་གསུང་གི་ཡོད་རེད། ད་དེ་ཡིས་ག་རེ་བསྟན་དགོས་རེད་ཅེ་ན། བསྟན་བཅོས་འདི་རྩོམ་པའི་དགོས་པ་བསྟན་དགོས་རེད། བསྟན་བཅོས་འདི་རྩོམ་པའི་སྐུལ་མའམ་དགོས་པ་དེ་ག་རེ་རེད་ཅེ་ན། སྙིང་འདྲ་ཡིད་བཞིན་མེ་ལོང་གཙང་མའི་ངོས། རྩོམ་པ་པོ་རང་ཉིད་ཀྱི་ཐུགས་སེམས་དེ་མེ་ལོང་གི་གཟུགས་སུ་བཀོད། དེ་ལ་ཡང་མ་རྟོགས་པ་དང་ལོག་པར་རྟོག་པ་དང་ཐེ་ཚོམ་གྱི་རྙོག་པ་དང་བྲལ་བ། དེ་རྙོག་པ་དེ་བཅད་དེ་མེ་ལོང་གི་སྒྲིབ་པའི་གཟུགས་སུ་བཀོད། དེ་འདྲ་དང་བྲལ་བའི་རྩོམ་པ་པོའི་ཡིད་ཀྱི་མེ་ལོང་གཙང་མའི་ངོས་ལ་ཡང་། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཁྱོད་ལ་མགོན་པོ་ཁྱོད། བཀའ་དྲིན་གཟུགས་བརྙན་གྱི་སྣང་རིས་གསར་པ། ཁྱེད་རང་གི་བཀའ་དྲིན་གྱིས་དེ་གཟུགས་ཀྱི་སྣང་བ་འཆར་ཡག་གི་གཟུགས་སུ་བཀོད་ནས། དེ་འདྲ་བའི་སྣང་བའི་རིས་གསར་པ་དེ། ཡང་ནས་ཡང་དུ་ཤར་བའི་ངོ་མཚར་གྱི་ལྟད་མོ་དེ་མཐོང་བའི་སྐབས་ལ་ཡང་། ཐ་མལ་འཁྲུལ་པའི་འཁོར་ལོ་ཞིག་པར་སྙམ། ད་འདི་ཐ་མལ་འཁྲུལ་པའི་འཁོར་ལོ་ཞིག་པར་སྙམ་ཟེར་ཡ་དེ། གོ་ཆེན་པོ་ཡོད་རེད། འཇམ་མགོན་བླ་མའི་བཀའ་དྲིན་དྲན་ནས་རིགས་གསུམ་སྤྱི་འདུས་ངོ་བོ་མཐོང་བའི་སྐབས་ལ་ཡང་། བླ་མ་ལ་ཐ་མལ་དུ་འཛིན་པའི་ཐ་མལ་སྣང་ཞེན་གྱི་འཁོར་ལོ་དེ། འཁྲུལ་པའི་འཁོར་ལོ་དེ། མེད་པ་ལྟ་བུ། ཞིག་པ་ལྟ་བུ། འཇིག་པ་ལྟ་བུ། དེ་འདྲ་ཅིག་གི་མཐོང་སྣང་ཡོང་གི་འདུག་འཇིག་པར་སྙམ། འདུག་སེ་རེད། བླ་མའི་བཀའ་དྲིན་ཡིད་ལ་འཆར་བའི་སྐབས་ལ་ཡང་། བཀའ་དྲིན་རྗེས་སུ་དྲན་པའི་གུས་པ་དང་རྩ་བ་དད་པ་སྦྱངས་པ་དེ་གཉིས་པོ་ལ་བརྟེན་ནས། བླ་མ་ལ་ཐ་མལ་དུ་འཛིན་པའི་ཐ་མལ་སྣང་ཞེན་གྱི་འཁྲུལ་པའི་འཁོར་ལོ་དེ་འཇིག་པ་ལྟ་བུ་ཅིག་ལ་ཟེར་གྱི་འདུག་གསུངས་པ་རེད། རྒྱུ་མཚན་དེའི་ཕྱིར་ན། སྐྱབས་ཀུན་ངོ་བོ་བླ་མ་རྗེར། གདུང་གདུང་ཡིད་ཀྱིས་གསོལ་འདེབས་རྣལ་འབྱོར་རིང་། སྐྱབས་གནས་ཀུན་གྱི་འདུས་པའི་ངོ་བོ། བླ་མ་རྗེ་བཙུན་ཙོང་ཁ་པ་ཆེན་པོ་ལ་ཡང་། རྗེ་རིན་པོ་ཆེ་ཟེར་རྗེ་ཟེར་ཡ་དེ་ཚིག་དེ་འགྲིག་གི་བ་རེད། ཤུགས་དྲག་པོ་གདུང་གདུང་ཡིད་ཀྱིས་གསོལ་འདེབས་པའི་རྣལ་འབྱོར་གྱི་རིམ་པ། འཁྲུལ་པ་དང་བྲལ་བའི་དམ་པའི་ཞལ་ལུང་བླ་ན་མེད་པ། དམ་པའི་ཞལ་ལུང་ཟེར་ཡ་དེ། ཉེ་བརྒྱུད་ཀྱི་སྙན་བརྒྱུད་ཡིན་ཙང་། སྙན་ནས་སྙན་དུ་བརྒྱུད་པ་ཡིན་ཙང་། འོ་དེ་གསུངས་པ་རེད། འཇམ་པའི་དབྱངས་ནས་ཙོང་ཁ་པ་ལ་བརྒྱུད་པའི་འཇམ་དབྱངས་སྙན་བརྒྱུད་ཀྱི་རིམ་པ་དེ་ལ་སྙན་བརྒྱུད་སྤྲུལ་པའི་གླེགས་བམ་ཟེར་བྱས་ནས་གླེགས་བམ་གྱི་ཡུལ་བ་ངོས་འཛིན་ཞུ་བ་རེད། དེ་འདྲ་བའི་སྤྲུལ་པའི་གླེགས་བམ་དེ་ཙོང་ཁ་པ་ཆེན་པོ་ནས་བྱས་ནས་དེ་ནས་རིམ་པ་ག་པ་ག་པ་དུ་སུ་དང་སུའི་ཕྱག་ལ་ཡོད་པ་དེའི་སྐོར་ལས་རྣམ་ཐར་མང་པོ་གསལ་བསྡད་པ་དེ་འདྲ་རེད། སྤྲོས་བྲལ་དམ་པའི་ཞལ་ལུང་བླ་ན་མེད་པ་དེ། མཆོག་ཐུན་དངོས་གྲུབ་ཡོངས་ཀྱི་བྱེད་པོར་སྤེལ། དེ་འདྲ་བའི་བླ་མའི་ཞལ་ལུང་བླ་ན་མེད་པ་དེ། གདུལ་བྱ་རྣམས་ལ་མཆོག་དངོས་གྲུབ་ཐམས་ཅད་པའི་གོ་འཕང་། ཐུན་མོང་དངོས་གྲུབ་གྲུབ་པ་བརྒྱད་ལ་སོགས་པ། ཞི་རྒྱས་དབང་དྲག་གི་ལས་ལ་སོགས་པ། འདི་བཅས་ཐམས་ཅད་ཀྱི་བྱེད་པོ་ལ་ཡང་སྤེལ་གྱི་ཡིན་ཟེར་ན་དེ་རྩོམ་པ་དམ་བཅའ་བ་དེ་རེད། ད་དུས་ཆེན་ཁོ་སྟབས་བདེ་པོ་འདུག་བ། ཤོ་ལོ་ཀ་དང་པོའི་མགོ་གི་ཤོ་ལོ་ཀ་དང་པོ་དེ་བླ་མ་འཇམ་དབྱངས་ལ་ཕྱག་འཚལ། བླ་མ་འཇམ་དབྱངས་ལ་ཕྱག་འཚལ་བ་བྱེད། དེ་ནས་ཤོ་ལོ་ཀ་གཅིག་གིས་འཇམ་དབྱངས་ལ་མཆོད་པ་བརྗོད་པ་བྱེད། ཤོ་ལོ་ཀ་གཉིས་པས་འཇམ་དབྱངས་བླ་མ་ལ་མཆོད་པ་བརྗོད་པ་བྱེད། ཤོ་ལོ་ཀ་གསུམ་པས་རིགས་གསུམ་སྤྱི་སྒྲུབ་ཀྱི་ངོས་ནས་སྒྲུབ་ཡག་གི་བླ་མའི་རྣལ་འབྱོར་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཡོད་པ་བསྟན། དེ་ནས་འཇམ་དབྱངས་ཙོང་ཁ་པ་ཆེན་པོའི་སྐུ་གསུང་ཐུགས་ཀྱི་ཡོན་ཏན་དང་བཀའ་དྲིན་ལ་སོགས་པ་དྲན་པའི་སྐབས་ལ་ཡང་ཐ་མལ་ནས་འཛིན་པའི་འཁྲུལ་པའི་འཁོར་ལོ་ཞིག་པ་ལྟ་བུའི་ཚོར་སྣང་ཡོང་གི་ཡོད་ཟེར་ནས། དེའི་མཚོན་པའི་རྒྱུ་དེ་བསྟན། རྒྱུ་མཚན་དེའི་ཕྱིར་ན། སྐྱབས་གནས་ཀུན་འདུས་ཀྱི་བླ་མ་ལ་ཡང་གསོལ་འདེབས་པའི་རྣལ་འབྱོར་གྱི་རིམ་པ་དེ། ཞལ་ནས་ཞལ་དང་སྙན་ནས་སྙན་དུ་བརྒྱུད་པའི་བླ་མ་གོང་མ་རྣམས་ཀྱི་ཞལ་ལུང་བླ་ན་མེད་པ་དེ། འགྲོ་བ་ཐམས་ཅད་ལ་མཆོག་དང་ཐུན་མོང་གི་དངོས་གྲུབ་སྤེལ་བའི་ཆེད་དུ། དངོས་གྲུབ་སྦྱིན་པའི་བྱེད་པོ་ལ་ཡང་འདི་རྩོམ་གནང་གི་ཡིན་ཟེར་རྩོམ་པ་དམ་བཅའ་བྱས། ད་མདོར་བསྡུས་རུ་འདུག་སེ་རེད། ད་དེ་ནས་མར་གླེང་བརྗོད་དེ་གསུང་དགོས་རེད། རྗེ་རིན་པོ་ཆེས་ལུང་བསྟན་པའི་རྒྱུད་ཀྱི་ཚིག་དང་མདོ་ཡི་ཚིག་ཧ་ཅང་མང་པོ་རེད། མདོ་རྒྱུད་མང་པོ་ནས་འཇམ་དབྱངས་ཙོང་ཁ་པ་ཆེན་པོས་ལུང་བསྟན་ཡོད་རེད། ད་དེ་ཡང་ལུང་བསྟན་ཚད་དང་ལྡན་པ་དང་ཁ་ཤས་ཀྱིས་འགྲེལ་པ་ལོག་པ་བརྒྱབ་ནས་ལུང་བསྟན་དུ་གྲགས་བསྡད་པ་དེ་འདྲའི་མང་པོ་ཡོད་རེད། བོད་ལ་དོན་འགྱུར་མ་འགྱུར་དོན་འགྱུར་མ་བྱུང་གོང་ཟེར་བ་ཕལ་ཆེར་57་58་དེ་བ་ཡིན་པ་ཡོད། དེ་བོན་གྱི་དབང་དུ་ཅང་གི་དངོས་སློབ་དྲུང་ཡིག་བློ་བཟང་རྡོ་རྗེས་རྗེ་རིན་པོ་ཆེའི་ལུང་བསྟན་ཡོངས་སུ་རྫོགས་པ་དེ་མདོ་དང་རྒྱུད་དང་ད་ག་ནང་བཞིན་བཀའ་གདམས་གླེགས་བམ་དང་མ་གཅིག་གི་ལུང་བསྟན་ལ་སོགས་པ་འདི་ལ་མང་པོ་ཞིག་ཚུར་བསྡུས་པ་ཅིག་གཞུང་རིང་པོ་ཞིག་བརྩམས་ཡོད་རེད། ད་ལྟ་དེ་རག་ཡོད་ཀྱི་མ་རེད། བྱས་ཙང་འདི་ནང་དྲངས་པ་དེ་འཇམ་དཔལ་རྩ་རྒྱུད་ནས་དྲངས་པ་ཅིག་རེད། ད་ཡང་འཇམ་དཔལ་རྩ་རྒྱུད་ནང་ལ་ཚིག་དེ་ཇི་མ་ཇི་བཞིན་འདུག་མི་འདུག་དེ་འདྲའི་གི་རྩོད་བྱེད་མཁན་དེ་འདྲ་བྱུང་བ་རེད། འགྱུར་མི་འདྲ་བའི་དབང་གིས། ཚིག་ཏོག་ཙམ་མི་འདྲ་བ་དེ་འདྲ་ཡོད་རེད་དེ། གང་ལྟར་འཇམ་དཔལ་དབྱངས་བྱིས་པའི་གཟུགས་སུ་བྱོན་པའི་ལུང་བསྟན་པ་དེ་ཡོངས་གྲགས་རེད་ཅིག་རེད། འཇམ་དཔལ་རྩ་བའི་རྒྱུད་ཀྱི་ལུང་བསྟན་དང་ཡོངས་གྲགས་གང་ག་དྲངས་བསྡད་ཡ་དེ། ང་ནི་མྱ་ངན་འདའ་འོག་ཏུ། སངས་རྒྱས་འཇིག་རྟེན་སྟོང་པ་ན། ཁྱོད་ཉིད་བྱིས་པའི་གཟུགས་ཅན་གྱིས། ཁྱོད་ཟེར་བྱས་ནས། ཕྱག་མཛུབ་བཙུགས་ས་དེ་འཇམ་པའི་དབྱངས་རེད། འཇམ་དཔལ་རྩ་བའི་རྒྱུད་ཞུ་བ་པོ་འཇམ་པའི་དབྱངས་གཙོ་བོ་རེད་པ། དེ་ཡིན་ཙང་འཇམ་པའི་དབྱངས་ལ་ཡ་སྨན་གྱི་སྒར་ནས་འབོད་སྒྲ་སྦྱར་ནས་ཁྱོད་ཉིད་བྱིས་པའི་གཟུགས་ཅན་གྱིས། བྱིས་པའི་གཟུགས་ཅན་ཟེར་དུས་སྐབས་ལ་སྤུ་གུ་ཆུང་ཆུང་གི་གཟུགས་ཅན་གསུང་དགོས་པ་མ་རེད། བྱིས་པ་ཐ་མལ་པའི་ཚུལ། བྱིས་པ་ཞེས་པ་དེ་འཕགས་ལམ་མ་ཐོབ་པའི་སོ་སོ་སྐྱེ་བོ་ལ་ཡ་བྱིས་པ་སོ་སོ་སྐྱེ་བོ་ཟེར་བྱས་ནས། སྤྱིར་བཏང་ན་ཚོད་ཀྱི་ཆ་ནས་བཤད་པ་ཡིན་ན། ལོ་2་3་ནས་དྲུག་བདུན་གྱི་བར་དུ་བྱིས་པ་ཟེར་བྱས་ནས་བཏགས་པའི་ཚུལ་གྱི་ཡོད་རེད་པ། སྐབས་འདི་ལ་ཡ་བྱིས་པའི་གཟུགས་ཞེས་པའི་བྱིས་པ་དེ་ན་ཚོད་དབང་བྱས་པ་མ་ཡིན་པ། འཕགས་ལམ་མ་ཐོབ་པའི་གང་ཟག་གི་དབང་བྱས་པ། སོ་སོ་སྐྱེ་བོའི་དབང་བྱས་པ་དེ་ཡིན་པས། གཟུགས་ཅན་གྱིས་སངས་རྒྱས་མཛད་པ་བྱེད་པར་འགྱུར། གཟུགས་བསྟན་ཡ་དེ་སོ་སོ་སྐྱེ་བོའི་ཚུལ་རབ་ཅིག་གཞི་ནས་སློབ་སྦྱོང་གནང་དགོས། ཚོགས་བསགས་སྒྲིབ་སྦྱང་བྱེད་དགོས། དེ་འདྲས་ཅིག་བསྟན་གྱི་རེད་དེ། མཛད་པ་དེ་སངས་རྒྱས་ཀྱི་མཛད་པ་བྱེད་ཀྱི་རེད། དེ་ཚེ་དགུན་ཆེན་རབ་དགའ་བ། ཁ་བ་ཅན་རྣམས་ཡུལ་བ་ཡིན། དེ་ཡི་ཚེ་ན་རབ་དགའ་ཞེས་པའི་དགའ་ལྡན་ཞེས་པའི་དགོན་པ་ཆེན་པོ་དེ་ཁ་བ་ཅན་གྱི་ཡུལ་བོད་དུ་ཡོད་པ་ཡིན། ཞེས་དུས་ཀྱི་མཐར་རྗེ་བཙུན་འཇམ་དབྱངས་ཉིད་བྱིས་པ་ཐ་མལ་པའི། ཐ་མལ་པ་ཞེས་པ་དེ་རེད། སོ་སོ་སྐྱེ་བོ་བྱིས་པ་ཐ་མལ་པའི་གཟུགས་སུ་བསྟན་ནས་སངས་རྒྱས་ཀྱི་མཛད་པ་བྱེད་པ་དང་། དེ་ཡི་ཚེ་དགོན་པའི་མིང་དགའ་ལྡན་དུ་ཐོགས་པར་གསལ་བར་ལུང་བསྟན་པ་སོགས། མཁྱེན་བརྩེ་ནུས་གསུམ་འཕགས་པའི་རིགས་གསུམ་མགོན་པོ་དང་། མཁྱེན་བརྩེ་ནུས་གསུམ་འཕགས་པ་རིགས་གསུམ་མགོན་པོ་དང་དབྱེར་མེད་པ་ལུང་དང་། སངས་རྒྱས་ཀྱི་ལུང་ནས་དྲངས་གསུངས་པ་ཙམ་དུ་མ་ཟད་པའི་སྐུ་དངོས་ཀྱི་རྣམ་པར་ཐར་པ་ལས་ཀྱང་རྩོད་མེད་དུ་གྲུབ་པ་ཅིག་རེད། དེ་འདྲའི་གི་མདོ་སྔགས་ཐུབ་བསྟན་ཡོངས་སུ་རྫོགས་པ་ལ་མ་རྟོགས་པ་དང་ལེགས་པར་རྟོགས་པའི་ཐེ་ཚོམ་གྱི་དྲི་མ་རྒྱང་རིང་དུ་བསལ་ནས། སྐལ་ལྡན་ཀུན་ལ་ཚུལ་ཇི་ལྟ་བ་བཞིན་དུ་འདོམས་པར་མཛད་པའི་བསྟན་པ་གཉིས་ལ་སྟོན་པ་གཉིས་པར་གྱུར་པ། སྟོན་པ་གཉིས་པ་ཟེར་ཡ་དེ། བསྟན་པའི་བྱ་བ་རླབས་ཆེན་ག་འདྲའི་མཛད་མཁན་ཅིག་ཡིན་པ་ཡིན་ན་ཡང་། སྟོན་པ་རང་གིས་མ་གསུངས་པ་ཅིག་ཟབ་པ་གསུང་ཡ་ཡོད་མ་རེད་ལ། སྟོན་པ་རང་གི་གསུང་དང་མི་མཐུན་པ་ཅིག་གསུང་ཡ་ཡོད་མ་རེད། གང་ལྟར་སྟོན་པ་རང་གིས་གསུངས་པ་ཕྱི་རབས་ཀྱི་གདུལ་བྱའི་བློས་རྟོགས་མ་ནུས་པ་བྱས་ཏེ། རྟོགས་ནུས་པ་བྱས་ནས་གསལ་བཤད་གནང་བ་དེ་ལས། དེ་ཡིན་ཙང་སྟོན་པ་གཉིས་པ་ལྟ་བུ། སྤྱིར་བཏང་བསྟན་པ་གཅིག་ལ་སྟོན་པ་གཉིས་ཟེར་ཡ་ཡོད་མ་རེད་དེ། སྟོན་པ་གཉིས་པ་དེ་ནི་དཔེ་རབ་ཅིག་ལ་བཀོད་ནས་སྟོན་པ་གཉིས་པར་གྱུར་པའི་བཀའ་དྲིན་བླ་ན་མེད་པ་ཆོས་རྒྱལ་པོ་ཙོང་ཁ་པ་ཆེན་པོས། ཙོང་ཁ་པ་ཆེན་པོ་ལ་སྐྱབས་གནས་ཀུན་འདུས་ཀྱི་བདག་ཉིད་དུ་མོས་ནས། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཀུན་འདུས་པ། བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཀུན་འདུས་པ། སྤྱིར་བཏང་མཆོག་གསུམ་ཀུན་འདུས་ཟེར་ཡ་གཅིག་དང་། དེ་ཡང་སྒྲ་ཆ་གཞན་པ་བྱས་པའི་ཁྱོད་ནི་བླ་མ། ཁྱོད་ནི་ཡི་དམ། ཁྱོད་ནི་མཁའ་འགྲོ་ཆོས་གསུངས་པ་ནང་བཞིན། བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་དེ་ངོ་བོར་འདུས་པ། དེ་ལ་གསོལ་བ་བཏབ་པས་དེ་དངོས་གྲུབ་ཐམས་ཅད་འབྱུང་གནས་ཡིན་པ་ཙམ་དུ་མ་ཟད་པའི། གསོལ་འདེབས་ཡོངས་གྲགས་དམིགས་བརྩེ་མར་གྲགས་པ་འདི། རྒྱུད་ནས་བཤད་པའི་གསང་སྔགས་ཟས་སྐོར་ལས་ཀྱང་ལྷག་པ་ལྟ་བུའི་བྱིན་རླབས་ཚན་ཁ་ཤིན་ཏུ་ཆེ་བ་ཡིན། རྒྱུད་ནས་ཞི་རྒྱས་དབང་དྲག་གི་སྔགས་མང་པོ། ལྷ་སོ་སོ་རང་རང་གི་སྙིང་པོ་དང་ཉེ་སྙིང་དང་རྩ་སྔགས་ལ་སོགས་པ་སྔགས་ཀྱི་རྣམ་གྲངས་མང་པོ། དེ་ལས་གཞན་པའི་ལས་ཀྱི་རགས་པ་ལ་ཡང་སྔགས་ཀྱི་རྣམ་གྲངས་གསུངས་པ། དེ་དག་ལས་ཀྱང་འདི་སྔགས་སུ་གལ་མ་རེད་དེ། ཡིན་ནའང་དེ་དག་ལས་ཀྱང་བྱིན་རླབས་ཆེ་བ་ལྟ་བུའི། བྱིན་རླབས་ཀྱི་ཚན་ཁ་ཤིན་ཏུ་ཆེ་བ། དེ་ལ་བརྟེན་ནས་ཞི་དབང་དྲག་གི་ལས་རབ་འབྱམས་ཅིག་སྒྲུབ་ཐུབ་པ་བྱེད། གསོལ་འདེབས་འདི་དང་འབྲེལ་བའི་བླ་མའི་རྣལ་འབྱོར་ཐུན་མོང་དང་ཐུན་མོང་མ་ཡིན་པ་སྣ་ཚོགས་ཅིག་ཡོད་པའི་ནང་ནས། ད་ལྟ་སྐབས་འདིར་སྲད་རྒྱུད་ཀྱི་དམ་པ་གོང་མ་མཁས་གྲུབ་ཤ་སྟག་བྱོན་པ་རྣམས་ཀྱིས། རྗེ་བཙུན་ཤེས་རབ་སེང་གེའི་དངོས་སློབ་ཚོས་གཙང་ལ་ཡང་སྲད་རྒྱུད་ཀྱི་གདན་ས་བཏབ་པ་ནས་བཟུང་སྟེ། སྲད་རྒྱུད་གོང་མ་ཚོས་འདི་ལ་ཡང་ཐུགས་དམ་གཏེར་དུ་འཛིན་པ་ཡིན་ཙང་། སྲད་རྒྱུད་ལུགས་ཀྱི་བླ་མའི་རྣལ་འབྱོར་ཟེར་ཡོངས་སུ་གྲགས་པ། ཞལ་ཤེས་མན་ངག་རྒྱུན་དུ་བཞུགས་པ་རྣམས་ལས། དེ་ནས་རིམ་གྱིས་བདག་གི་དྲིན་ཅན་བླ་མ། དེ་ནས་དྲིན་ཅན་ངག་དབང་མཆོག་ལྡན་གྱི་སྐུ་མདུན་ནས་བརྒྱད་ཅུ་བདུན་པའི་གསན་པ་ཡིན་པ་རེད། ལེགས་པར་གནས་པའི་གདམས་པ་ཁྱད་པར་ཅན་དགའ་ལྡན་ལྷ་ལས་མར་གྲགས་པ་འདི་ལ། སྨན་རིན་སྙིང་པོར་དྲིལ་བའི་ཉམས་སུ་ལེན་བདེ་བ་དང་། དམིགས་ཡུལ་དམིགས་པ་འབྲི་བའི་ཚེ་དམིགས་པ་བྱེད་སྟངས་གཙོ་བོར་བྱས་ནས་རྒྱས་བཤད་ཞེ་དྲག་མ་དགོས་པ་བྱས། ད་ཉམས་སུ་ལེན་པའི་རིམ་པའི་གཙོ་བོ་དེ་ནི་མ་བྲིས་གནང་གི་ཡིན་གསུངས་པ་རེད། དེ་བར་ལ་ཐུགས་སྤྲོ་དང་གསོལ་ཇ། སྲས་མཆོག་གི་སྙན་བརྒྱུད་ཀྱི་གདམས་ངག་སྦྱིན་པ་འདི་ཉམས་སུ་ལེན་པའི་རིམ་པ་སྙིང་པོར་དྲིལ་ནས་ལག་ལེན་བྱེད་བདེ་པོ་ཅིག་གི་སྒོ་ནས་བྲིས་གནང་གི་ཡིན་ཟེར་གསུང་དགོས་རེད། ད་དེའི་རྗེས་ལ་མདོ་ནག་དཔལ་ལྡན་བཟང་པོའི་དམིགས་བརྩེ་མའི་སྔགས་ལ་བརྟེན་ནས་པད་དཀར་ལྗང་གུ་འདུལ་བའི་ཚུལ་དངོས་བྱུང་རིང་པོ་བྱུང་བ་ལས་དེའི་དོན་དག་མདོར་བསྡུས་ཅིག་འདི་ནང་ལ་དྲངས་འདུག་ཨང་། སྲས་ཀྱི་ནང་ནས་སྲས་ཟེར་ད་སྲས་བརྒྱུད་པའི་ཕྱག་གཡོག་གི་ལུང་པ་དེ་གལ་ཆེ་རེད་བ། དེ་ནང་ལ་སྦྱིན་བདག་ཕྱུག་པོ་གཅིག་ལ་ཡང་རྒྱལ་པོ་པེ་ཧར་གྱིས་གནོད་ནས་མི་མང་པོ་ཤི། ལྷག་པར་དུ་བུ་གཅིག་ཁུ་བ་ལ་བརླམས་ནས་མི་ལ་ཞུགས་བྱས། གནོད་པ་མང་པོ་བྱས་པའི་སྐབས་ལ་ཡང་མདོ་ནག་པ་ལ་ཞུས། མདོ་ནག་པས་ཐོག་མའི་ཞལ་བཞེས་མ་གནང་བ་བྱས། རྗེས་མ་ཞུས་པའི་སྐབས་ལ། སྲས་བརྒྱུད་ཀྱི་དགོན་པ་འདི་རིམ་པ་གཟིགས་ནས། དེ་ལ་ཡང་དེ་ནི་ལུང་པ་དེ་དང་སྦྱིན་བདག་དེ་ཚོའི་མཐུན་འགྱུར་དགོས་ཀྱི་ཡོད་པ་གཟིགས་བྱས། ཞབས་བཅགས་དང་ཕྱག་ཕྲེང་བསྐུར་གནང་ནས། དེའི་གནོད་པ་བྱས་པ་ཚོ་ལ་ཡང་མགོ་ཐུག་གི་འདུག་པའི་ཚུལ་དང་བཅས་གསུངས་པ་ནང་བཞིན་དེ་བྱས་དུས་ག་ལ་དེ་ནི་གནོད་པ་མགོ་ཐུག་པ་བྱས། དེ་ནི་པེ་ཧར་དམ་ལ་བཏགས་པའི་ལུགས་སྲོལ་དེ་རེད། པེ་ཧར་དམ་ལ་བཏགས་པའི་སྐབས་ལ་ཡང་། པེ་ཧར་ཞེས་པ་དེ་རྒྱལ་འགོང་གི་སྤྱི་མིང་སྦྱར་བ་ཞིག་རེད། དེ་ནང་ལ་ཆོས་སྐྱོང་སྲུང་མ་ལ་ཡང་པེ་ཧར་ཟེར་མིང་ཐོགས་པ་ཡོད་རེད། ཡང་ད་ག་ཚོད་གནོད་བྱེད་ཀྱི་འབྱུང་པོ་དེ་འདྲ་ལ་ཡང་པེ་ཧར་ཟེར་མིང་ཐོགས་པ་ཡོད་རེད། བཙན་དང་རྒྱལ་པོ་དང་། མ་མོ་དང་འགོང་པོ་ལ་སོགས་པ་དེ་འདྲས་ཀྱི་བྱེ་བྲག་མང་པོ་ཅིག་ཡོད་པའི་ནང་ནས་པེ་ཧར་ཞེས་པ་དེ་སྤྱིར་རྒྱལ་གདོན་གྱི་རིགས་ཡིན་པ་ལ་རྒྱལ་གདོན་བྱེ་བྲག་པ་ཅིག་ལ་པེ་ཧར་ཟེར་དགོས་རེད། དེ་བྱས་ནས་པེ་ཧར་དམ་བཞག་པའི་སྐབས་ལ་ཡང་། དགའ་ལྡན་ལྷ་བརྒྱ་མ་དང་དམིགས་བརྩེ་མ་འདོན་ས་ག་པར་ཡོད་པ་དེ་ལ་ཡང་ཁྱེད་རང་གནོད་པ་བྱེད་ཆོག་མ་རེད་གསུངས་པའི་སྐབས་ལ། ང་ག་པར་འགྲོ་དགོས་རེད། ཤར་རྒྱ་མཚོ་ཆེན་པོ་ནས་ནུབ་རྒྱ་ལན་ཐང་ར་ལ་ཐུག་བར་དུ་དགའ་ལྡན་ལྷ་བརྒྱ་དང་དམིགས་བརྩེ་མས་མ་ཁྱབ་པ་མི་འདུག་པ་ཟེར། བྱས་ནས་ང་ཚོ་བོད་པའི་སྐད་ཆ་བཤད་སྟངས་རྙིང་པ་ཅིག་ལ་ཡ། བོད་ཡོངས་རྫོགས་ཟེར་ཡ་ཟེར་བ་ཅིག་དང་། ད་ཅིག་ལུང་པ་རྒྱ་ཆེན་པོ་རེ་བྱེད་དགོས་བྱུང་ན། ཤར་རྒྱ་མཚོ་ཆེན་པོ་ནས་ནུབ་རྒྱ་ལན་ཐང་ར་ཟེར། ཡང་མིན་ན་ཤར་རྒྱ་མཚོ་ཆེན་པོ་ནས་ནུབ་རྒྱ་ཚ་དྲི་བཟང་ཕུལ་བའི་མེ་ཏོག་ཟེར་བྱས་ནས། རྒྱ་གར་དང་རྒྱ་ནག་གཉིས་ལ་རྒྱ་ནག་གི་རྒྱ་མཚོ་དང་རྒྱ་གར་གཉིས་ལ་ཚད་བཟུང་དགོས་རེད་པ། ད་དེ་རིང་སང་ཉིན་ཚིག་དེ་བེད་སྤྱོད་བཏང་མཁན་གང་ཡང་མི་འདུག་པ། ཡིན་ནའི་པེ་ཧར་གྱི་ཐུགས་སུ་ལབ་རེད། ད་བྱེད་དུས་སྐབས་ལ་ད་དགའ་ལྡན་ལྷ་བརྒྱ་མ་དེ་ཁྱབ་ཆེན་པོ་ཡིན་པས། རྟགས་རབ་ཅིག་རེད། དེ་ནས་མདོ་ནག་པས་དགའ་ལྡན་ལྷ་བརྒྱ་དང་དམིགས་བརྩེ་མ་འདོན་མཁན་ཚོ་ལ་བར་ཆད་མ་བྱེད། དེ་མི་འདོན་མཁན་ཚོ་ལ་ཡོད་ས་གི་ས་ཆ་ལ་ཡང་བསྡད་པ་ཡིན་ན་སྐྱོན་ཡོད་མ་རེད་ཟེར་ཨ་འདུག་གསུངས་པས། བྱས་དེའི་རྗེས་ལ་ནི་དེའི་དབང་གིས་སྦྱིན་བདག་དང་ཚོང་དཔོན། ལུང་པ་དེའི་ཡུལ་མི་ཚང་མས་སྲས་བརྒྱུད་ཀྱི་གདན་ས་འདེབས་པ་ལ་ཡང་མཐུན་རྐྱེན་སྒྲུབ་པའི་རིམ་པ་ཇི་ལྟར་དེའི་པེ་ཧར་ཐོབ་པའི་བྱུང་བ་དེ་རྣམ་ཐར་མང་པོའི་ནང་ལ་རྒྱས་པ་བྱས་ནས་ཡོད་པ་ཅིག་རེད། དེ་མདོར་བསྡུས་དེ་གསུངས་འདུག་དེ་ག་རེ་གསུངས་པ་རེད་ཅེ་ན། བདེ་གཤེགས་སྤྱི་དང་། རྣལ་འབྱོར་འདི་དང་འབྲེལ་བའི་དམིགས་བརྩེ་མ་འདོན་པ་སུ་ལའང་བདེ་གཤེགས་སྤྱི་དང་ཁྱད་པར་པེ་ཧར་སོགས་རྒྱལ་གདོན་གྱིས་གནོད་པ་མི་ནུས་པ་འདུག་ཅེས་གོང་མ་རྣམས་ཀྱི་གསུང་ལས་བྱུང་བ་བཞིན། བར་ཆད་བཟློག་པ་སོགས་ལ་དང་། བར་ཆད་བཟློག་པ་སོགས་གེགས་སེལ་བོགས་འདོན་ཐམས་ཅད་ཀྱི་མཆོག་ཡིན་པས་འདི་ཉམས་སུ་ལེན་པ་ལ། ད་དེ་སྔོན་འགྲོ་དང་དགོས་པ་རབ་དེ། སྤྱིར་མཆོག་དང་ཐུན་མོང་དངོས་གྲུབ་པར་སྒྲུབ་པ་ལ་གལ་ཆེ་བ་ཙམ་དུ་མ་ཟད་པའི་གནས་སྐབས། འགལ་རྐྱེན་བར་ཆད་སེལ་བ་ལ་ཡང་པེ་ ཕན་ཐོགས་པ་ཡིན་ཟེར་ནས་དེ་གསུངས་པ་རེད། དེ་རེད་རེད་པ། མི་ཚེ་མ་ལ་བརྟེན་པའི་མི་ཚེ་མའི་འབད་འབུངས་དང་མི་ཚེ་མའི་ལས་ཚོགས་ལ་གཟིགས་པ་ཡིན་ན། ཞི་བྱེད་དབང་དྲག་གི་ལས་རབ་འབྱམས་ཀྱི་འགྲུབ་ཡ་ཡོད་རེད། ཆར་པ་འབབ་ཡག་དང་ཆར་པ་བཀག་ཡག་དང་སེར་དང་སེར་བ་བཀག་ཡག་དང་། དེ་དང་དེ་བཞིན་གྱི་འབྱུང་བའི་གནོད་པ་བཟློག་ཡག་ལ་སོགས་པ་དང་། དེ་འདྲའི་གི་ལས་རབ་འབྱམས་ཀྱི་འགྲུབ་ཡག་ཡོད་པ་དེ་མི་ཚེ་མའི་ལས་ཚོགས་ལ་སོགས་ནང་ན་ཡོད་པ་ནང་བཞིན་རེད། ཡིན་ནའི་དེ་གཙོ་ཆེ་བ་ཅིག་གང་ཡང་མ་རེད། གཞན་དོན་སྒྲུབ་པའི་ཡན་ལག་རེད་བསམ་གྱི་རེད་མ་གཏོགས། ད་གཙོ་ཆེ་བ་དེ་བླ་མའི་རྣལ་འབྱོར་འདི་ལ་བརྟེན་ནས་བླ་མ་དང་ལྷག་པའི་ལྷ་འཇམ་མགོན་ཙོང་ཁ་པ་དབྱེར་མེད་བྱས་ནས། རང་གི་ཐུགས་རྒྱུད་དང་འདྲིས་པར་རང་གི་རྒྱུད་དང་འདྲིས་པར་བྱེད་ཡག་གི་དམིགས་ཡུལ་གཙོ་བོ་དེ་རེད་མ་གཏོགས། བར་ཆད་སྲུང་བ་ཙམ་བར་ཆད་སྲུང་བ་ཙམ་དེ་ཞར་བྱུང་གི་དགོས་པ་རེ་ཕྱིན་པ་རེད། ད་དེ་ཉམས་སུ་ལེན་པ་ལ། ད་འདི་ནས་མར་ས་བཅད་ཀྱི་དབང་དུ་བྱས་ན། སྔོན་འགྲོ་དངོས་གཞི་རྗེས་ཀྱི་རིམ་པ་གསུམ་བྱས། སྔོན་འགྲོ་དངོས་གཞི་རྗེས་ཀྱི་རིམ་པ་གསུམ། དང་པོ་ནི། གཙང་ཞིང་ཡིད་དུ་འོང་བའི་གནས་སུ་དཀོན་མཆོག་གི་རྟེན་སྤྱི་དང་། ཁྱད་པར་ཅན་བླ་མའི་དྲན་པའི་དཀྱིལ་འཁོར་གང་ཡང་རུང་བ། སྐུ་གང་ཡང་རུང་བ་བཞུགས་པའི་སྤྱན་སྔར་མཆོད་དང་མཎྜལ་སོགས་གུས་པས་མཛེས་པར་བཤམས། རང་ཉིད་སྟན་བདེ་བ་ལ་འཁོད་ནས་དགེ་སྦྱོར་གང་ལའང་ཀུན་སློང་གི་བསམ་པ་མ་བརྟགས་པར། ཀུན་སློང་བསམ་པ་ལ་བརྟགས་ནས་སྤྱོད་པ་གལ་ཆེ་བས་ན། གལ་ཆེ་སུ་མ་སོང་བ་འགའ་རེ་བདག་གིས་དལ་འབྱོར་གྱི་མཎྜལ། རང་གཞན་ཐམས་ཅད་བདེ་སྐྱིད་དོན་བདེ་བླག་ཏུ་འགྲུབ་པར་ནུས་པ་ཡིད་བཞིན་ནོར་བུ་ལས་ཀྱང་ལྷག་པ་འདི་ཉིད་དུད་འགྲོ་ལ་སོགས་པའི་ངན་སོང་ན་དུད་འགྲོ་ལ་སོགས་པའི་ངན་སོང་ན་དག་ཅིང་མི་ཡི་ལུས་རྙེད་པ་ཕལ་ཆེ་བ། མི་ཡི་ལུས་རྙེད་པ་ཕལ་ཆེ་བ་འདི་དག་ཀྱང་ཚེ་འདི་འབའ་ཞིག་བདེ་སྐྱིད་ཀྱི་ཐབས་ཁོ་ན་བསམ་ནས་སྡིག་པ་དང་སྤྱོད་ལམ་ལུང་མ་བསྟན་ཅིང་། ངང་དུ་མི་ཚེ་ཟད་ནས་མཐར་ཤི་བའི་འོག་ཏུ་ངན་སོང་མུ་མཐའ་མེད་པར་སྐྱེ་དགོས་པ་འདི་རྣམས་དང་འདྲ་བར་བདག་ཀྱང་ཚེ་འདིའི་བདེ་ཐབས་ཁོ་ན་བསམ་ན། དུད་འགྲོ་སྐྱེ་བ་དང་སྐྱེ་བ་མི་འདོད་པས་དེ་འདིའི་ཆོས་མ་ཚུགས་པར་དེ་འདིའི་འདི་ཅི་དང་ཅི་ལུས་པའི་ངེས་མེད་དམ་པའི་ཆོས་ཀྱི་སྙིང་པོ་ལེན་པ་ཞིག་བྱ་དགོས་པར་འདུག་དམ་པའི་ཆོས་སྒྲུབ་པ་དེ་ཡང་སང་དང་གནངས་མ་གཏོགས་ལུས་དང་ལུས་སྲོག་ལ་ཡིད་བརྟན་གང་ཡང་མེད་པས། དེ་རིང་ཡང་མི་འཆི་བའི་ངེས་པ་ཅི་ཡོད། གལ་ཏེ་དེ་རིང་ལྟ་བུར་ཤི་ན་སྔོན་ལ་སྔོན་བསོད་ནམས་དམ་པ་མ་ཐོབ་པས་སྡིག་པ་དེ་ཙམ་ཟད་བཞག་དགེ་བ་བློ་ལྡན་ངན་པ་གང་ཡང་བསགས་པ་མི་དྲན་པར་འདུག་པས་ཅི་རང་དྲག་ཤི་འོག་ཏུ་ངན་སོང་ལོག་པའི་གནས་སུ་ངན་སོང་ལོག་པའི་གནས་ཁོ་ནར་འགྲོ་བ་ལས་མ་འདས་པར་འདུག་ད་རང་གིས་རང་སྡུག་ཏུ་མ་བཅུག་པར་ད་ལྟ་ཤི་ཡང་མི་འགྱོད་པའི་ཆོས་ཤིག་དེ་རིང་རང་ནས་བྱ་དགོས་པ་ལ་གཞོན་ནུ་ཙོང་ཁ་པ་ཆེན་པོས་རིགས་གསུམ་གྱི་བདག་ཉིད་དུ་གསོལ་འདེབས་པའི་རྣལ་འབྱོར་འདི་ཉིད་ལམ་གྱི་རྩ་བར་འདུག་སྙམ། ལམ་གྱི་རྩ་བར་འདུག་པས་ཉམས་སུ་ལེན་པ་ལ་འབད་པར་བྱ་སྙམ་དུ་བསམ་སྟེ་ཡང་བདག་གིས་གོ་སྐབས་འདི་ལྟ་བུ་བདག་གིས་གོ་ནས། དེ་ཡང་བདག་གིས་གོ་སྐབས་འདི་ལ་འཇིགས་པ་དང་བཅས་པའི་ངན་སོང་གི་སྡུག་བསྔལ་ལས་ཐར་བ་ཞིག་གི་ནུས་པ་མ་མཆིས་པས། བདག་དང་མཉམ་པའི་སེམས་ཐམས་ཅད་གནས་སྐབས་ཐམས་ཅད་དུ། བདག་དང་མཉམ་པའི་སེམས་ཐམས་ཅད་གནས་སྐབས་ཐམས་ཅད་དུ་ཅི་ནུས་པའི་ཡིད་ཆེས་ཅན་བསྟེན་དགོས་པར་འདུག་དེ་སངས་རྒྱས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་མགོན་པོ། ཐུགས་རྗེ་ཉེ་རིང་མེད་པར་ཤེས་དང་ཡོན་ཏན་ཟད་པ། ཤེས་བྱ་ཐམས་ཅད་གཟིགས་པ་ཡིན་པས་བདག་ནམ་ཡང་མི་བསླུ་བར་སྐྱོབ་ནུས་པས་དེ་ལ་སྐྱབས་གནས་དང་སྟོན་པ་ཞུ། བདག་གཞན་ཐམས་ཅད་སྡུག་བསྔལ་འདི་དང་བཅས་པ་ལས་གྲོལ་བར་བྱེད་པའི་ཐབས་དངོས་ནི་དམ་པའི་ཆོས་ཁོ་ནར་འགྲུབ་པས་དེའི་སྐྱབས་དངོས་ལ་བསྟེན་པ་དང་། ཆོས་དེ་སྒྲུབ་པའི་གྲོགས་མི་བསླུ་བ་དགེ་འདུན་ཡིན་པས་དེའི་ལམ་སྒྲུབ་པའི་ནང་རིམ་ཞུས་ནས་བདག་གིས་རང་གཞན་སེམས་ཅན་ཐམས་ཅད་དོན་དུ་སྐྱབས་དཀོན་མཆོག་གསུམ་ལ་བསྟེན་པར་ནི་རང་གཞན་དོན་དུ་སྐྱབས་དཀོན་མཆོག་གསུམ་ལ་བསྟེན་པར་བྱའོ་སྙམ་དུ་བསམས་ནས། མདུན་དུ་དཔལ་ལྡན་སྟོན་པ་ཡེ་ཤེས་རྒྱ་ཆེ་བའི་གཏེར། ལྟེ་བར་དྲིན་ཅན་རྩ་བའི་བླ་མ་དང་ངོ་བོ་དབྱེར་མེད་པའི་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ། གཡས་གཡོན་བདུད་རྩི་རྡོ་གཉིས་ཏེ། ཡི་དམ་གུ་རུ་དངོས་ཀྱི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་དཀོན་མཆོག་སྲུང་མའི་ཚོགས་དང་བཅས་པ་འདི་བསྐུལ་བ་མངོན་སུམ་དག་པའི་ལེགས་པར་གསལ་བཏབ་བྱ་ཡོད་དེ་དག་གི་སྐུ་གསུང་ཐུགས་ཕྲིན་ལས་དང་བཅས་པའི་ཡོན་ཏན་དྲན་ནས་དད་གུས་ཤུགས་དྲག་པོ་དང་རང་ཉིད་འཁོར་བ་སྤྱི་དང་བྱ་བའི་ངན་སོང་གི་སྡུག་བསྔལ་ཤིན་ཏུ་དྲག་པའི་བློ་དང་བྱ་ཡོད་ན། དེ་ལས་སྐྱོབ་པའི་ནུས་པ་ཡོད་པ་ཡིད་ཆེས་པའི་སྒོ་ནས་འདི་ཕྱི་བར་དོའི་གནས་སྐབས་དུ་གང་དུ་ཡང་ཐོགས་མེད་ཅིར་གྱུར་ཡང་བླ་མ་དཀོན་མཆོག་མཁྱེན་ནམ་མཁྱེན་སྙམ་པ་དང་། ལྟ་བུ་དང་རིགས་དྲུག་གི་སེམས་ཐམས་ཅད་འཁོད་པའི་དོན་བྱ་ཡོད་ན་ལེགས་པར་མཐོང་བས་རང་དང་འདྲ་བར་ཡིད་ཆེས་ཀྱིས། རང་དང་འདྲ་བར་ཡིད་ཆེས་ཤེས་ཀྱིས་མོས་གུས། རང་དང་འདྲ་བར་ཡིད་ཆེས་ཤེས་མོས་གུས་དང་། མོས་གུས་དང་འཇིགས་སྐྲག་གི་བློ་ཤུགས་དྲག་པོས་སྐྱབས་སུ་འགྲོ་དང་རང་གི་སྐྱབས་འགྲོའི་ཚིག་འདོན་པ་དང་ཉམས་ལེན་དག་པའི་འཇུག་པར་མོས་ལ། བདག་དང་འགྲོ་བ་རྣམས་ཐམས་ཅད་སེམས་འདི་དུས་གནས་སུ་ཡིད་མི་ཆེས་ཞུས་པ་དང་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་འཕགས་པའི་དགེ་འདུན་ལ་སྐྱབས་སུ་མཆིའོ་ཞེས་པའི་སྐྱབས་འགྲོ་བཞི་སྐོར་ལན་གསུམ་ལ་སོགས་པ་བརྗོད། དེ་ནས་སེམས་ཅན་ཐམས་ཅད་རང་གི་གཞན་དང་རང་གི་ཚེ་རབས་སྔོན་མ་མང་པོར་ཕན་པ་ཚད་མེད་པ་བསྐྱངས་ཏེ་རང་གི་ཕྱིར་སྲོག་འདོར་བ་ཡིན་ན་ཡང་དྲན་པ་ཞིག་བྱས་པས་མ་ཡིན་ལུགས་དང་དེ་ཡི་དྲིན་དྲན་པའི་དྲིན་གཟོའི་བློ་སྔོན་དུ་བཏང་ནས་མ་འདི་རྣམས་བདག་ལ་དེ་ཙམ་གྱིས་ སྐྱེ་འཆི་ཡོད་མེད་ལ་འཁོར་བའི་སྡུག་བསྔལ་རྟག་ཏུ་མུ་མེད་པར་སྣང་བའི་གནས་སྐབས་འདི་འདྲ་ཤིན་ཏུ་སྙིང་རེ་རྗེ། དེ་རྣམས་ཀྱི་སྡུག་བསྔལ་སེལ་བ་དང་བདེ་བ་སྒྲུབ་པའི་སྐོར་བདག་ལ་བབ་མོད་ཀྱང་། དེ་རྣམས་སྐྱོབ་པའི་ནུས་མཐུ་གང་ཡང་མེད་པས། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སེམས་ཀྱི་གོ་འཕང་ཞིག་ཐོབ་ན། རང་ངོས་ནས་སྤངས་རྟོགས་ཐམས་ཅད་མཐར་ཕྱིན་པའི་བདེ་བ་བླ་ན་མེད་པ་མཐར་ཕྱིན་པའི་བདེ་བ་བླ་ན་མེད་པ་རྙེད་པ་དང་སེམས་ཅན་རྣམས་ཀྱང་སྒྲུབ་ནུས་པར་འདུག་པས། ཅི་ནས་ཀྱང་སངས་རྒྱས་ཀྱི་གོ་འཕང་མྱུར་དུ་ཐོབ་པར་བྱའོ་སྙམ་པའི་བློ་ཤུགས་དྲག་པོ་ཅིག་ནས་སངས་རྒྱས་ཆོས་ཚོགས་མ་ལྟ་བུ། བྱང་ཆུབ་སེམས་གསུམ་གྱི་ཚིག་ལན་གསུམ་བརྗོད་དེ་སེམས་ཅན་བདེ་བ་ཕུང་ལོ་དང་སྡུག་བསྔལ་གྱིས་མནར་ཚུལ་བསམ་ནས། འདི་ན་བདེ་བ་དང་བདེ་བའི་རྒྱུ་རྣམས་ལྡན་ན་ཅིས་མ་རུང་། ལྡན་པར་བྱེད་ལྡན་པར་བདག་གིས་བྱའོ་སྙམ་པ་སོགས་ཀྱི་སྒོ་ནས་སེམས་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་བྱེད། སྡུག་བསྔལ་དང་སྡུག་བསྔལ་བྲལ་བར་བྱེད། སྡུག་བསྔལ་བདེ་བ་དང་མི་འབྲལ་བར་བྱེད། བདེ་བ་དང་བྲལ་བའི་དོན་ལ་གནས་པར་བྱེད་ཅེས་ལན་གསུམ་གྱིས་ཚད་མེད་བཞི་བསྒོམ་མོ། ལན་གསུམ་གྱིས་ཚད་མེད་བཞི་བསྒོམ་མོ། འོ་ད་དེ་ནས་དེ་འདྲ་བའི་རྣལ་འབྱོར་ཉམས་སུ་ལེན་པ་ལ་ཡང་ས་བཅད་ཀྱི་དབང་དུ་བྱས་ན་སྔོན་འགྲོ་དངོས་གཞི་རྗེས་ཀྱི་རིམ་པ་གསུམ་བྱས། ད་དེ་ཉམས་ལེན་ག་འདྲ་བྱིན་པ་ཡིན་ནའི་རྩ་བའི་ས་བཅད་བཀྲམ་སྟངས་ཀྱི་འགྲོས་དེ་དག་རེད། སྔོན་འགྲོ་དངོས་གཞི་རྗེས་ཀྱི་རིམ་པ་གསུམ། ད་ད་ལྟ་སྔོན་འགྲོ་དེ་ལ་ཡང་ཡོངས་གྲགས་ཀྱི་བླ་མ་གསེར་གླིང་པའི་ཕྱག་བཞེས་བྱས་ནས་སྦྱོར་བའི་ཆོས་དྲུག་བྱས་ནས་གསུང་གི་ཡོད་རེད། ད་ད་ལྟ་འདིའི་སྦྱོར་བའི་ཆོས་དྲུག་བྱས་ནས་གང་ག་ལོ་སྦྱོར་བ་ནང་བསྡད་ཀྱི་མ་རེད། ཁ་ཤས་སྦྱོར་བ་དང་ཁ་ཤས་དངོས་གཞི་ལ་ཡང་འགྲོ་ཡ་ཅིག་རེད། ད་སྤྱིར་བཏང་ཆོས་དྲུག་པོ་དེ་ཡོངས་གྲགས་ཀྱི་ད། སྦྱོར་ཆོས་ལ་སོགས་པ་ལམ་རིམ་ལ་སོགས་པ་ཚང་མ་ནང་ལ་ཡོད་པ་ཡིན་ཙང་། དེ་ངས་བསྐྱར་བཤད་བྱེད་དགོས་མ་རེད་བསམ་གྱི་འདུག་ཡིན་ན་ཐུགས་དྲན་གསོ་ཡག་གི་ཆེད་བྱས་པ་ཡིན་ན། སྦྱོར་བའི་ཆོས་དང་པོ་དེ་གནས་ཁང་བྱི་དོར་བྱས་ལ་སྐུ་གསུང་ཐུགས་རྟེན་འདྲེན་པ་ཟེར་ཡ་དེ་དང་པོ་དེ་རེད། གནས་ཁང་བྱི་དོར་བྱེད་ཡ་བྱས་སྐུ་གསུང་ཐུགས་རྟེན་འདྲེན་ཡ་བྱས། ད་སྦྱོར་ཆོས་གཉིས་པ་དེ་མཆོད་པ་གཡོ་མེད་པ་བཙལ་ལ་བཀོད་པས་མཛེས་པར་བཤམས་པ་ཟེར་ཡ་དེ་སྦྱོར་བའི་ཆོས་གཉིས་པ་དེ་རེད། དེ་ནས་གསུམ་པ་དེ་སྟན་བདེ་བ་ལ་ལུས་རྣམ་སྣང་གི་ཆོས་བདུན་ལྡན་ལ་སོགས་པ་སྤྱོད་ལམ་ཅི་བདེར་འཁོད་ནས་དགེ་མཚན་ཁྱད་པར་ཅན་གྱི་ངང་ནས་སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞི་བསྒོམ་པ་ཟེར་འོ་དེ་བྱས་དེ་རེད། དེ་གསུམ་པོ་དེ་སྐབས་འདི་ལ་ཡང་སྔོན་འགྲོའི་ནང་ལ་ཡོད་རེད། སྦྱོར་བའི་ཆོས་རེད། ད་ཚོགས་ཞིང་གསལ་འདེབས་པ་དང་སྤྱན་དྲངས་པ། ཡན་ལག་བདུན་པ་མཎྜལ་བཅས་འབུལ་བ་དེ་བྱས་ཏེ། སྐབས་འདིའི་སྦྱོར་བའི་ཆོས་ལ་མ་བསྡད་པ་བྱས་ནས་དངོས་གཞི་ནང་སླེབས་ཀྱི་རེད། ད་དངོས་གཞི་ནང་སླེབས་པ་ཡིན་ཙང་གང་ལྟར་ང་ཚོ་ལམ་རིམ་སྐབས་སུ་བཤད་པའི་སྦྱོར་བའི་ཆོས་དྲུག་པོ་དེ། དགེ་བའི་ཆོས་ཉམས་ལེན་ག་རེ་བྱས་པ་ཡིན་ན་ཡང་གང་ག་ལོག་ལ་ངེས་པར་དུ་ཚང་དགོས་ཡ་ཅིག་རེད། ད་དང་པོ་དེ་ག་རེ་བསྟན་དགོས་རེད་ཟེར་ན། གཙང་ཞིང་ཡིད་དུ་འོང་བའི་གནས་སུ་ཟེར། གཙང་ཞིང་ཡིད་དུ་འོང་བའི་གནས་སུ་ཟེར་ཡ་དེ། གནས་ཁང་བྱི་དོར་བྱས་ལ་སྐུ་གསུང་གནས་ཁང་བྱི་དོར་བྱས་ལ་ཟེར་ཡ་དེ་བསྟན་གྱི་ཡོད་རེད། གནས་ཁང་བྱི་དོར་མ་བྱས་པ་ཡིན་ན། རང་ཉིད་གནས་པའི་ཁང་པ་དེ་དང་རང་ཉིད་གནས་པའི་ཁང་པ་དེ་དང་ཁང་པ་དེ་གནས་ཡུལ་གྱི་ས་ཕྱོགས་དེ་གཙང་མ་ཅིག་མེད་པ་ཡིན་ན། ཚོགས་ཞིང་སྤྱན་འདྲེན་ཡ་ལ་སོགས་པ། རྒྱལ་བ་སྲས་བཅས་ལ་མཆོད་པ་ཕུལ་ཡ་ལ་སོགས་པ་དེ་འདྲས་ཡོང་ཡ་ཡོད་མ་རེད་པ། དེ་ཡིན་ཙང་། ག་དུས་ཡིན་ནའི་གནས་ཁང་བྱི་དོར་བྱས་ནས་གནས་ཤིང་གནས་དེ་གཙང་ཞིང་ཡིད་དུ་འོང་བ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། གནས་ཁང་བྱི་དོར་ཟེར་ཡ་དེ་སྦྱོར་བའི་ཆོས་ཀྱི་ནང་ལ་རེད་དེ། གང་ལྟར་ཉམས་ལེན་གྱི་རིམ་པའི་ནང་ལ་མེད་དུ་མི་རུང་བ་ཅིག་རེད། ནང་དོན་རིག་པའི་ཆོས་ཀྱི་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ནའི་རེད། འཇིག་རྟེན་གྱི་བྱ་བ་ཕལ་པ་བྱེད་མཁན་ཅིག་ཡིན་པ་ཡིན་ནའི་རེད། གང་ལྟར་བྱ་བ་བྱེད་པའི་ཡུལ་གྱི་ཁོར་ཡུག་དེ་གཙང་མ་ཅིག་མེད་པ་ཡིན་ན། ཁོར་ཡུག་གཙང་མ་མེད་པའི་ཉེས་པ་ལ་བརྟེན་ནས་རང་གི་ལུས་སེམས་མི་བདེ་བ་ཡོང་ཡ་དང་། རང་དང་མཉམ་དུ་ཡོད་མཁན་གྱི་གང་ཟག་གཞན་པ་ལ་ལུས་སེམས་མི་བདེ་བ་ཡོང་ཡ་དང་། ད་ག་ནང་བཞིན་དགེ་བའི་ཆོས་ལ་ཡང་བར་ཆད་ཡོང་བ་ལ་སོགས་དེ་འདྲ་ཅི་རིགས་བརྗོད་པ་ཡིན་ཙང་། ཁོར་ཡུག་གཙང་མ་བྱ་ཡ་དེ་གནས་ཁང་བྱི་དོར། བྱི་བ་ཞེས་པ་དེ་གད་སྙིགས་ཕྱགས་པའི་དོན་དག་རེད། དོར་ཞེས་པ་དེ་ཕྱགས་ཟིན་པའི་གད་སྙིགས་དེ་བྱས་ཏེ། གྲོང་པའི་མདུན་ལ་གཡུག་མ་བཞག་པ་བྱས་ནས་གད་སྙིགས་སྐྱེལ་ས་གི་ས་ཆ་ངེས་གཏན་ཅིག་ལ་ཡ་སྐྱེལ་དགོས་ཡ་དེ་བྱི་དོར་ཟེར་ཡ་དེ་རེད། ཁོར་ཡུག་སྲུང་སྐྱོབ་ཀྱི་ཆེད་དུ་གད་རྒྱབ་དགོས་ཡ་དང་། གད་རྒྱབ་ཟིན་པའི་གད་སྙིགས་དེ་བྱས་ཏེ་ཚུལ་དང་མཐུན་པ་བྱས་ནས་དོར་དགོས་ཡ་དེ་གནའ་སྔ་མོ་ནས་སངས་རྒྱས་ཀྱི་ཆོས་ནང་ལ་ཡོད་པ་ཅིག་རེད། དེ་རིང་སང་ཉིན་ཁོར་ཡུག་སྲུང་སྐྱོབ་བྱེད་མཁན་ཚོས་གསར་པ་རྙེད་པ་ཅིག་གང་ཡང་མ་རེད། དེ་རིང་སང་ཉིན་གསར་པ་རྙེད་ཡ་དེ་ཁོར་ཡུག་འབག་བཙོག་ཤོར་ནས་དཀའ་ལས་ཞེ་པོ་ཅིག་ཐུག་པའི་སྐབས་ལ་ཡ་གཞི་ནས་འུ་ཐུག་ནས་བཟོས་པ་ཅིག་རེད་བ། བྱས་ཙང་གད་སྙིགས་ག་འདྲ་སེ་བྱས་ནས་འདོན་དགོས་བྱེད་དགོས་རེད། དེའི་སྐོར་ལ་ཡ་ད་སྐད་ཆ་མང་པོ་བཤད་བསྡད་ཀྱི་འདུག་བྱས་ཙང་གནས་ཁང་བྱི་དོར་བྱེད་པ་དེ། ད་ནམ་རྒྱུན་ནས་ཞོགས་ཀས་ལངས་པ་ད་རང་གི་ཁ་འདོན་དགེ་སྦྱོར་བྱེད་ཡག་གི་ཁང་པ་ལོགས་ཀ་ཡོད་ན། མཆོད་ཁང་ཚོ་ལོགས་ཀ་ཡོད་ན། དེ་རྗེས་དེ་མིན་པ་ཉལ་ཁང་དང་རང་གི་ཉམས་ལེན་བྱེད་ཡག་ལོགས་ཀ་ཡིན་ན། ཁང་པ་དེའི་ནང་ལ་དངོས་སུ་རང་སྐད་རྒྱག་མ་དགོས་པ་ཡིན་ན་ཡང་། མཆོད་བཤམས་ལ་སོགས་པ་ཕྱི་བདར་བཏང་ཡག་དང་དེ་འདྲའི་གི་ཕྱི་བའི་ཚུལ་དང་། གད་སྙིགས་འདོར་བའི་ཚུལ། དེ་བྱི་དོར་དེ་ངེས་པར་དུ་སྔོན་དུ་འགྲོ་དགོས་ཡ་དང་། དེ་ནི་ཉལ་ཆས་དང་ཅ་ལག་ལ་སོགས་པ་ཡོད་པ་ཡིན་ནའི་ཚུད་པ་ཡག་པོ་བྱས་བསྡུས་བྱས་གཙང་སྦྲ་ཅིག་བཟོ་དགོས་ཡ་དེ། མི་གལ་ཆེན་པོ་ཅིག་ཤག་ལ་ཡོང་མཁན་ཡོད་པ་ཡིན་ནའི་ཤག་རྫོགས་པོ་བྱས་ནས་བཞག་ན་འགྲིག་གི་མ་རེད་པ། ད་ད་ལྟ་ང་ཚོ་ཤག་གི་ནང་ལ་འཇམ་དཔལ་ཐུགས་ཀ་ནས་རྗེ་ཡབ་སྲས་གསུམ་སྤྱན་དྲངས་ཡོང་གི་རེད། ད་རྗེ་ཡབ་སྲས་གསུམ་སྤྱན་དྲངས་ཡག་གི་ཁང་པ་དེ་གཙང་ཞིང་ཡིད་དུ་འོང་བ་ཅིག་མེད་པ་ཡིན་ན་མི་རུང་བ་རེད་པ། དེ་ཡིན་ཙང་དེ་ལྟ་བུའི་ཀུན་སློང་དང་བཅས་པའི་སྒོ་ནས་གཙང་ཞིང་ཡིད་དུ་འོང་བའི་གནས་བྱི་དོར་བྱས་ནས་གཙང་ཞིང་ཡིད་དུ་འོང་བ་བཟོ་དགོས་ཡ་དེ་སྦྱོར་བའི་ཆོས་དང་པོ་དེ་རེད། ད་སྦྱོར་བའི་ཆོས་དང་པོའི་ཡན་ལག་གཉིས་པ་དེ་ལ་ཡང་སྐུ་གསུང་ཐུགས་ཀྱི་རྟེན་དགྲམ་པ། ད་དགེ་བའི་ཆོས་ལ་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན། བསམ་བློ་ནང་ལ་སྐྱབས་ཡུལ་ལ་སོགས་པ་གསལ་བཏབ་དགོས་རེད་དེ། སྐྱབས་ཡུལ་གྱི་སྐུ་གཟུགས་ལ་སོགས་པ་མཆོད་རྟེན་ལ་སོགས་པ་སྐུ་གསུང་ཐུགས་ཀྱི་རྟེན་དེ་ཡང་རང་གི་མདུན་ལ་ཡོད་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་དཀོན་མཆོག་གི་རྟེན་སྤྱི་དང་ཟེར་ཡ་དེ། སྐུ་དང་གསུང་དང་སྐུ་ཡི་རྟེན་སྐུ་འདྲ། གསུང་གི་རྟེན་ཆོས་ཀྱི་པོ་ཏི། ཐུགས་ཀྱི་རྟེན་མཆོད་རྟེན་དང་ཚ་ཚ་དང་། དྲིལ་བུ་ལ་སོགས་པ་རྡོར་དྲིལ་ལ་སོགས་པ་བཅས་ཐུགས་ཀྱི་རྟེན། དེ་འདྲའི་སྐུ་གསུང་ཐུགས་ཀྱི་རྟེན། ཁྱད་པར་དུ་རྗེ་བླ་མའི་བྲིས་འབུར་གྱི་སྐུ་གང་ཡང་རུང་བ། ད་རྗེ་བླ་མ་ཙོང་ཁ་པ་ཆེན་པོའི་བྲིས་འབུར་གྱི་སྐུ་གང་ཡང་རུང་བ། ད་དེ་རིང་སང་ཉིན་མཐུན་རྐྱེན་མེད་པ་བྱས་ནས་བྲིས་འབུར་གྱི་སྐུ་གང་ཡང་རུང་བ་མ་རྙེད་པ་ཡིན་ན་ཡང་། དེང་རབས་ཀྱི་པར་རྒྱབ་བཞག་པ་དེ་འདྲའི་ལས་སླ་པོ་ཅིག་རག་གི་རེད་བ། ཆུང་ཆུང་རག་གི་རེད། ཆེན་པོ་རག་གི་རེད། དགའ་ལྡན་ལྷ་བརྒྱའི་ཞལ་ཐང་དེ་འདྲའི་འབེལ་པོ་རེད། དེ་འདྲའི་གི་པར་རྒྱབ་པ་བྱུང་བ་ནི་རེད། ཡབ་སྲས་གསུམ་སྐུ་ཡིན་མ་རེད། དེ་འདྲའི་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་དགོས་ཀྱི་ཡོད་རེད། ད་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་ཟེར་ཡ་དེ་ཉི་མ་རྟག་པར་བཀྲམ་དགོས་ཀྱི་ཡོད་མ་རེད་དེ། གནས་ཁང་བྱི་དོར་བྱས་པའི་རྗེས་ལ་ཡང་གུས་པ་དང་བཅས་ཏེ་རྟེན་དེ་ཚོ་ལ་མཇལ་ཡག་དེ་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པའི་ཚུལ་དེ་རེད། ད་དེའི་རྗེས་ལ་མཆོད་པ་གཡོ་མེད་པ། མཆོད་པ་གཡོ་མེད་པ་ཟེར་སྐབས་ལ། མཆོད་པའི་རྒྱུ་ཆ་དེ་གཡོ་དང་བཅས་པ་མ་ཡིན་པ། གང་ཟག་དང་གཞུང་ལུང་དང་། ཐབས་ཀྱིས་འཇལ་བ་དང་རྙེད་པས་རྙེད་པ་ཚོལ་བ་ལ་སོགས་པ་ད་གཞུང་ནས་བཤད་པའི་དེ་འདྲའི་གི་དོན་དེ་མཚུངས་པ་རག་པ་ཡིན་ན། ཚད་མེད་པའི་གཞན་ལ་བཤུ་བཤུ་བཏང་ནས་ཁེ་ཕན་བཟོས་པ་རུ་དེ་འདྲ་མ་ཡིན་པ། དེ་འདྲའི་གི་མཆོད་པའི་རྫས། ད་ཡོན་ཆབ་ལྟ་བུ་ཡིན་པ་ཡིན་ན་ཆུ་ལ་ཡ་རིན་པ་སྤྲད་མ་དགོས་པ་ཡིན་ཙང་སྔ་མ་ཡིན་ན་ད་དེ་རིང་སང་ཆུ་ལ་རིན་པ་སྤྲད་དགོས་རེད་བ། ཆུ་ལ་ཡང་གཡོ་དང་བཅས་པ་ཡོང་སྲིད་པ་ཅིག་རེད། སྔོན་གོང་མ་རྣམས་ཀྱིས་བོད་ལ་ཡ་ཡོན་ཆབ་ལ་སོགས་པའི་ཆུའི་མཆོད་པ་དར་ཁྱབ་མཛད་ཡ་དེ་ཆུ་ལ་གཡོ་སྒྱུ་མི་འབྱུང་བའི་ངང་ཚུལ་ལ་གཟིགས་ནས་ཡིན་པ་རེད། བྱས་ཙང་དེ་ནི་མེ་ཏོག་དང་ཆུ་ལ་སོགས་པ་དངོས་སུ་བྱིན་པའི་མཆོད་པ་གང་ཡང་རུང་བ་ཕུལ་ཡ་བྱེད། ད་ཡོན་ཆབ་ལ་སོགས་པའི་མཐུན་རྐྱེན་འཛོམས་པ་ཡིན་ན་ཡག་པོ་རེད། དེ་འདྲ་མ་འཛོམས་པ་ཡིན་ན་ཡང་བསམ་བློའི་ནང་ནས་མཆོད་ཡོན་དང་ཞབས་བསིལ་དང་མེ་ཏོག་དང་བདུག་སྤོས་ལ་སོགས་པ་དེ་འདྲ་ཕུལ་ཡོད་བསམ་པས། ད་མེ་ཏོག་ལ་སོགས་པ་དེ་འདྲ་ཡོད་ན་ཕུལ་ཡ་བྱེད། སྤྱན་སྔར་མཆོད་པ་དང་། ད་མཆོད་པ་དེ་ལ་ཡང་ང་ཚོ་ཡོངས་གྲགས་ཀྱི་ནང་མཆོད་པ་དེ་མཉེས་མཆོད་རོལ་མོ་ལ་སོགས་པའི་མཆོད་པ་དང་། འདོད་ཡོན་ལྔ་གི་མཆོད་པ་དང་། རྫས་དག་གིས་བཟོས་མཆོད་པ་ད་སྣ་ཚོགས་ཡོད་རེད་པ། འདི་བྱས་ཏེ། དེ་ནས་མཎྜལ། ཞིང་ཁམས་རྒྱ་མཚོའི་མཎྜལ་ལ་སོགས་པ་བྱས་ཏེ་གུས་པར་མཛད་པར་བསམ། འོ་དེ་སྦྱོར་བའི་ཆོས་གཉིས་པ་དེ་རེད། སྦྱོར་བའི་ཆོས་གསུམ་པ་དེ། སྟན་བདེ་བ་ལ། རང་ཉིད་སྟན་བདེ་བ་ལ་འཁོད་ནས། དགེ་སྦྱོར་གང་ལ་ཡང་ཀུན་སློང་གི་བསམ་པ་ལ་བརྟགས་ནས་སྤྱོད་པ་གལ་ཆེ་བས། ད་ཀུན་སློང་བཅོས་ཚུལ་གསུངས་པ་རེད། སྟན་བདེ་བ་ལ་ལུས་རྣམ་སྣང་གི་ཆོས་བདུན་ལྡན་དུ་བཀོད་ནས། དགེ་སེམས་ཁྱད་པར་ཅན་གྱི་ངང་ནས་སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞི་བསྒོམ་པ་ཟེར་ཡ་དེ་སྦྱོར་བའི་ཆོས་གསུམ་པ་དེ་རེད། ད་དེ་འདི་ནང་ཕྲན་བུ་ཞིབ་ཚགས་པོ་བྱས་ནས་གསུང་དགོས་པ་རེད། སྟན་བདེ་བ་ཞེས་པ་དེ། ཁ་འདོན་འདོན་མཁན་ཡིན་ནའི་རེད། སྒོམ་རྒྱག་མཁན་ཡིན་ནའི་རེད། མཚམས་བསྡད་ནས་ཐུན་བཅད་མཁན་ཡིན་ནའི་རེད། གདན་དེ་གལ་ཆེན་པོ་ཡོད་རེད། ཧ་ཅང་འབོལ་དྲགས་པ་མ་ཡིན་པ། ཧ་ཅང་མཁྲེགས་དྲགས་པ་མ་ཡིན་པ། སྔོན་མ་བོད་ལ་ཡིན་ན་བླ་སྤུའི་འབོལ་གདན་ཟེར་ཡ་ཅིག་སྤྱིར་བཏང་རི་དྭགས་ཀྱི་སྤུ་ལས་བྱུང་བ་ཡིན་ཙང་ཚི་བ་དང་འདྲེས་པ་ཅིག་བྱས། པར་རིས་ཡིན་ཙང་གང་བྱུང་དུ་རབ་བྱུང་ཡིན་ལོངས་སྤྱད་མི་ཆོག་པ་ཅིག་རེད་པ། ཡིན་ནའི་བསམ་གཏན་གྱི་སྟན་ལ་ཡ། བླ་སྤུའི་འབོལ་གདན་དེ་མཁྲེགས་པོ་ཡང་མ་ཡིན་པ། ཧ་ཅང་འབོལ་པོ་ཡང་མ་ཡིན་པ། དེང་སང་གི་དགེ་ལྡན་ལྟ་བུ་པད་མ་འདོམ་ལས་དེ་འདྲ་མ་ཡིན་པ། དེ་རྒྱབ་ཅུང་ཟད་མཐོ། མདུན་ཅུང་ཟད་དམའ་བ་བྱས་པ་ཡིན་ན། ད་ག་ཕྲང་གེ་སར་བསྡད་མཁན་དེ་ཡོད་རེད། ད་གང་ལྟར་དེ་ལྟ་བུའི་དངོས་གནས་ད་ཉམས་ལེན་བྱས་ཁ་འདོན་འདོན་བྱེད་མཁན་ཡིན་པ་ཡིན་ན། སྟན་བདེ་བ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། སྟན་དེའི་འོག་ལ་ས་དཀར་གྱི་རི་མོ་གཡུང་དྲུང་གིས་བྲིས་པ་རེད། ད་ནམ་རྒྱུན་ཉལ་ས་དང་ཁ་འདོན་ས་ཁྱད་པར་མེད་མཁན་ཉལ་ཁྲི་སྒང་བསྡད་མཁན་ཡིན་ན་ཡོང་གི་མ་རེད་པ། ཡིན་ན་ཉལ་ཁྲིའི་འོག་ལ་སྟབས་བདེ་བ་ཡོད་ན་ས་དཀར་གཡུང་དྲུང་བྲིས་པ་ཡིན་ན་ཡག་པོ་ཡོད་རེད། དེ་ནས་ཀོ་ཤ་ཟེར་ཡག་གི་རྩྭ་དེ་གདན་གོང་ལ་བཞག་པ་ཡིན་ན། སངས་རྒྱས་ཀྱི་རྣམ་ཐར་དྲན་པ་དང་མི་གཙང་བ་འགོག་པ་ལ་སོགས་པ། འོ་དེ་འདྲ་བྱས་པ་ཡིན་ད་ཁ་འདོན་གྱི་བྱེད་ཡག་གི་སྟན་འདུག་སེ་བྱུང་བ་རེད། ད་དེའི་ནང་ལ་ཡ། ལུས་རྣམ་སྣང་གི་ཆོས་བདུན་ལྡན་ཟེར་ཡ་དེ། རྐང་པ་རྡོ་རྗེ་སྐྱིལ་ཀྲུང་། རྐང་པ་རྡོ་རྗེ་སྐྱིལ་ཀྲུང་སངས་རྒྱས་ཀྱི་བཞུགས་སྟངས་ནང་བཞིན་བྱས། རྡོ་རྗེ་སྐྱིལ་ཀྲུང་བྱེད་མ་ཐུབ་མཁན། རྐང་པ་མཁྲེགས་པོ་དེ་འདྲ་ཡིན་པ་ཡིན་ན། སྐྱིལ་ཀྲུང་ཕྱེད་སྐྱིལ་ཟེར་ཡ་ཅིག་ད་གང་ཅི་ང་ཚོ་འདུག་སེ་ཀྲོང་བསྒྲིགས་ནས་བསྡད་ཟེར་ཡ་དེ་རེད། ལག་པ་གཉིས་མཉམ་བཞག་ལག་པ་མཉམ་བཞག་ལ་ཡ། རྗེ་བཙུན་ཇི་སྙེད་བཞུགས་པའི་ནང་ནས་སྟབས་བདེ་བ་རབ་པོ་དེ། གཡོན་མ་འོག་དང་གཡས་པ་སྒང་བྱས་ནས་འདུག་ཟེར་ནས་ལག་པ་གཅིག་གིས་གཅིག་ནས་ཟིན་པའི་མཉམ་བཞག་བྱེད་ཡ་གཅིག་དང་། ཡང་མིན་ན། མཐེ་བོང་གཉིས་རྩེ་སྦྱར་ནས་མཉམ་བཞག་བྱེད་པའི་ཚུལ་གཅིག་དེ་སོ་སོ་གང་བདེ་བ་བྱས་ན་འགྲིག་པ་རེད། ལག་པ་མཉམ་བཞག་བྱས། དེ་ནས་སྐེད་པ་དྲང་པོ་བསྲང་། སྒལ་ཚིགས་དེ་སྒོར་སྒོར་མ་ཡིན་པར་དྲང་པོ་བསྲང་དགོས་ཡ་དེ། དྲང་པོ་བསྲངས་པ་དེ་ཕྲན་བུ་ཅིག་ཤུགས་བརྒྱབ་ནས། ནམ་རྒྱུན་ང་ཚོས་རང་བབས་བྱས་བསྡད་པ་ཡིན་ན། སྒལ་ཚིགས་ཀྱི་རུས་ཁོག་བྱས་ཏེ་གཅིག་གིས་གཅིག་ལ་ཕྲན་བུ་ནུས་པའི་ཚུལ་གྱིས་གནས་པའི་ཚུལ་གྱིས་བསྡད་ཡོད་རེད། བྱས་ཙང་དགེ་སྦྱོར་སོགས་བསམ་གཏན་ལ་བསྡད་པ་ཡིན་ན། སྐེད་པ་དེ་གལ་ཆེ་ཤོས་རེད། སྐེད་པ་དེ་ཕྲན་བུ་ལུས་ཀྱི་ཤུགས་བསྐྱེད་ནས་ཡར་བསྲང་བསྲང་བྱས་ནས་རུས་ཁོག་བྱས་གཅིག་གཅིག་ལ་མ་གནས་པ་བྱས་ནས་སྐེད་པ་དྲང་པོ་བསྲང་ཡ་དེ་དེ་རེད། འོ་དེ་གིས་རྐང་པ་སྐྱིལ་ཀྲུང་བྱས་བསྡད་ཡ། ལག་པ་མཉམ་བཞག་བྱས་ནས་བསྡད་ཡ། ལག་པ་མཉམ་བཞག་བྱས་བསྡད་པའི་སྐབས་ལ་ཡ། དཔུང་པ་གཉིས་པོ་དེ་ལུས་ལ་མ་འབྱར་བྱས་ནས་ཕྲན་བུའི་བར་དེ་བར་ལ་རླུང་འགྲོ་ཡ་ཡོད་པ་ཞིག་བྱུང་ན་ཡག་ཡོད་རེད། དེ་ནས་སོ་དང་མཆུ་དང་ལྕེ་ལེ་དེ་བྱས་ཏེ། བཙུམས་པ་ཡང་མ་ཡིན་པ་བསྡམས་པ་ཡང་མ་ཡིན་པ་རང་བབས་སུ་བཞག་པ། འོ་འདུག་སེ་རེད། མགོ་ཅུང་ཟད་དུད་པ། མགོ་ཕྲན་བུ་ཅུང་ཟད་མདུན་དུ་དུད་པ། མགོ་ཅུང་ཟད་ཕྲན་བུ་མདུན་དུ་དུད་པའི་ཚད་རབ་པོ་དེ། མགྲིན་པ་ལ་ཡ་དབུ་འདྲིས་བྱས་ནས་མགྲིན་པའི་དུང་དཀར་གྱི་ཟུར་རུས་ཁོག་ཅིག་ཡོད་རེད་པ། དེ་ཕྱི་ལ་མ་ཐོན་ཙམ་གྱིས་དཔེ་དང་འགུག་པ་མ་ཡིན་པ་དེ་ཕྱི་ལ་མ་ཐོན་ཙམ་གནས་པ་དེ་ལ་མགོ་ཅུང་ཟད་འགུག་པ་དེ་རེད། མིག་སྣ་རྩེར་ཕབ་པ། ད་མིག་དེ་རང་གི་སྣ་ཡི་རྩེ་མོ་མཐོང་ཙམ་བྱས་ནས། གཉའ་ཤིང་གང་ཙམ་དུ་ལྟ་བ་དང་སྣ་རྩེར་ཕབ་པ་དང་འདྲ་པོ་འདྲ་པོ་རེད། གཉའ་ཤིང་གང་དུ་བཏགས་ཟེར་དེ། གྲུ་གསུམ་ལས་མ་བརྒལ་བ་བཏགས་པ་རེད་པ་ཅིག་ད་གང་ཅི་མར་ཕབ་པ་ཡིན་ན་སྣ་རྩེ་མིག་སྣ་རྩེ་བབས་པ། ཕྲག་པ་གཉིས་པོ་དེ་ཡར་འདུག་སེ་བྱས་པ་མ་ཡིན་པ། མར་གློད་བཞག་པ་མ་ཡིན་པ། ཕྲག་པ་རང་འཇགས་སུ་བཞག་པ། ཕན་ཚུན་གཉིས་གཅིག་པུ་བྱས་པ། འདུག་སེ་དེ་ལ་ཡང་རྣམ་སྣང་གི་ཆོས་བདུན་ཟེར་ཡ་དེ་རེད། ད་རྣམ་སྣང་གི་ཆོས་བརྒྱད་བྱས་པ་ཡིན་ན། དགེ་སྦྱོར་གྱི་སྔོན་ལ་དབུགས་བགྲང་ཡ་དེ་རེད། དབུགས་རླུང་འབྱུང་ལུགས་ལྡོག་བྱས་ནས། རླུང་འབྱུང་བྱེད་ཡག་གི་རིམ་པ་ཅིག་ཡོད་རེད། དེ་བྱས་ན་འགྲིག་གི་རེད། དེ་ཙམ་དུ་མ་ཡིན་པའི་ནམ་རྒྱུན་ང་ཚོ་རླུང་འབྱུང་དབུགས་འབྱུང་བྱས་པ་ཡིན་ན། དབུགས་ནང་དུ་དལ་བུས་རྔུབ་པ་གཅིག་དང་ཕྱིར་གཏོང་བ་གཅིག་དེ་ལས་ལ་དབུགས་ཁུ་བ་གཅིག་བརྩིས་ནས། ཁུ་བ་དེའི་བསམ་བློའི་ནང་གྲངས་ཀ་བརྒྱབ་བྱས་21ལ་སོགས་པ་བརྩིས་ནས་གང་ལྟར། བསམ་བློའི་ནང་ལོགས་ལ་ཡང་ཤུགས་དྲག་པོའི་རྣམ་རྟོག་གི་འགྱུ་བ་ཡོད་ན། ཉོན་མོངས་ཅན་དང་ཉོན་མོངས་ཅན་མ་ཡིན་པ་ག་རེ་ཡིན་པ་ཡིན་ནའི་རྣམ་རྟོག་གི་འགྱུ་བ་ཡོད་པ་ཡིན་ན། ཅི་སྟེ་དྲན་པས་མ་འཇགས་ཀྱི་བར་དུ་དབུགས་བགྲང་ཡ། འོ་དེ་ལྟར་ལུས་རྣམ་སྣང་ཆོས་བདུན་ལྡན་ཟེར་ཡ་དེ་རེད། སྟན་བདེ་བ་ལ་འཁོད་ནས། ད་ཀུན་སློང་ག་འདྲ་བཅོས་དགོས་རེད་ཟེར་ན་འདི་ནང་ལ་གསལ་པོ་བྱས་གསུངས་འདུག་ཨ། ད་འདི་ཡང་བསྐྱར་ཀློག་མ་དགོས་པ་བྱས་དེ་ཚིག་གསལ་པོ་རེད། ཚེ་འདི་ལ་ཡང་དགེ་བ་བློ་གཏིང་ནས་ཤེས་པ་ཅིག་ད་ལྟ་བསགས་མི་འདུག་པ་ཡིན་ཙང་། ཤི་བའི་འོག་ལ་ངན་སོང་འགྲོ་ཡ་མ་གཏོགས་མི་འདུག་ད་ངེས་པར་དུ་ཆོས་བྱེད་དགོས་རེད། ཆོས་བྱེད་པ་དེ་ཙོང་ཁ་པ་ལ་ཡང་གསོལ་བ་བཏབ་པ་ལས་ལྷག་པའི་ལམ་གྱི་རྩ་བ་ཅན་དེ་ཉམས་སུ་ལེན་པ་ལས་དྲག་ཅིག་མི་འདུག་བསམ་པའི་སྒོ་ནས། ད་དེ་ལྟ་བུའི་ཆོས་ཉམས་སུ་ལེན་པ་ལ་ཡང་། དེ་ཡང་བདག་གི་འཁོས་ཀ་འདི་ལ། ད་ངས་ད་ལྟའི་ཁ་ཐབས་ལ་བལྟས་པ་ཡིན་ན་གསུང་གི་རེད། བདག་འཁོས་ཀ་འདི་ལ། ད་ལྟའི་ཁ་ཐབས་ལ་བལྟས་པ་ཡིན་ན། སྤྱིར་འཁོར་བ། འཆི་བ་ངན་སོང་ལས་སྡུག་བསྔལ་ལས་ཐར་བ་ཞིག་བྱེད་ནུས་ཡ་མི་འདུག་དེ་ཡིན་ཙང་སྐྱབས་ཀྱིས་མ་འཚོལ་བ་ཐབས་མི་འདུག་སྙམ་པའི་སྐྱབས་ཡུལ་འཚོལ་བའི་འདུན་པ་བྱེད་ཡ་བྱེད། སྐྱབས་ཡུལ་དེ། རང་འཇིགས་པ་ཐམས་ཅད་ལས་སྒྲོལ་བ། གཞན་འཇིགས་པ་ཐམས་ཅད་ལས་སྒྲོལ་བའི་ཐབས་ལ་མཁས་པ། ཀུན་ལ་ཁྲེལ་ཞིང་ཉེ་རིང་མི་འདུག་པ། ཕན་བཏགས་མ་བཏགས་ཐམས་ཅད་དོན་མཛད་པ། འདི་འདྲ་ཅིག་ལ་ཡ་སྐྱབས་ཡུལ་འཚོལ་བ་མ་གཏོགས། དེ་ལས་གཞན་པ་ཅིག་ནས་སྐྱབས་ཡུལ་འཚོལ་ན་ཕན་ཐོགས་གང་ཡང་མེད་པ་རེད་བ། ད་དེ་སངས་རྒྱས་ལས་མ་འདས་པ་ཡིན་ཙང་། སངས་རྒྱས་དེ་སྐྱབས་ཡུལ་འཚོལ་ཡག་གི་འདུན་པ་བྱེད། སྐྱབས་གནས་དང་འདུན་པ་ཞུ་ཡ་བྱེད། ད་སྡུག་བསྔལ་ལས། སྡུག་བསྔལ་རྒྱུ་དང་བཅས་པ་ལས་གྲོལ་བའི་ཐབས་ངོ་མ་དེ་དམ་པའི་ཆོས་ཁོ་ན་ཡིན་ཙང་། ཆོས་ལ་སྐྱབས་དངོས་ངོ་བོར་འདུ་ཤེས་བྱེད། ད་དེ་འདྲ་བའི་སྐྱབས་དངོས་ཆོས་ཉམས་སུ་ལེན་པ་ལ་ཆོས་སྒྲུབ་པའི་གྲོགས་མི་བསླུ་བ་དགེ་འདུན་ཡིན་ཙང་། དེ་ལ་ཡང་ཟླ་གྲོགས་ཞུ་ཡ་བྱེད། ད་དེ་འདྲ་བྱས་ནས་གང་ལྟར་འཁོར་བ་དང་སྡུག་བསྔལ་དང་། འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འཇིགས་པའི་འཇིགས་སྐྲག་དང་། ད་ཐེག་པ་ཆེན་པོའི་སྐྱབས་འགྲོ་ལ་ཡང་འཁོར་བ་སྡུག་བསྔལ་ཙམ་མ་ཡིན་པར་ཞི་བ་ཕྱོགས་གཅིག་པའི་ཚུལ་ལ་ཡང་མི་འཇིགས་པའི་འཇིགས་སྐྲག་དང་། དེ་ལས་སྐྱོབ་པའི་ནུས་པ། ཆོས་དཀོན་མཆོག་ལ་ཡོད་པ་དང་། དེ་སྟོན་པའི་སྟོན་པ་སངས་རྒྱས་དཀོན་མཆོག་ཡིན་པ། དེ་སྒྲུབ་པའི་ཟླ་གྲོགས་དགེ་འདུན་དཀོན་མཆོག་ཡིན་པ་ངོ་ཤེས་པ་བྱས་ནས་སྐྱབས་གནས་གསུམ་པོ་ལ་ཡང་ཨ་ནི་བློས་བྱིན་གྱིས་ཀྱི་ཐོག་ནས་དང་བའི་དད་པ་དད་ཅིང་དད་པ་ལ་སོགས་པ་བྱས་ནས་ཨ་ནི་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དང་སེམས་བསྐྱེད་ཀྱི་རིམ་པ་དེ་སྒོམ་དགོས་ཀྱི་རེད་ཟེར་ནས་འོ་འདུག་གསུངས་པ་རེད། ད་སྐྱབས་འགྲོ་བྱེད་པའི་སྐབས་ལ་ཡང་ངེས་པར་དུ་སྐྱབས་ཡུལ་གསལ་འདེབས་དགོས་ཡ་ཅིག་རེད། སྐྱབས་ཡུལ་གསལ་འདེབས་པའི་ཚུལ་དེ་ལ་དགའ་ལྡན་ལྷ་བརྒྱ་ནང་ལ། དགའ་ལྡན་ལྷ་བརྒྱ་གི་ཁྲིད་ཡིག་འདྲ་མི་འདྲ་ནང་ལ་ཡང་སྐྱབས་ཡུལ་གསལ་འདེབས་ཚུལ་འདྲ་མི་འདྲ་སྣ་ཚོགས་ཤིག་གསུངས་པ་རེད། འགྲེལ་པ་མང་ཆེ་བའི་ནང་ལ་སྐྱབས་ཡུལ་གསལ་འདེབས་ཚུལ་བདེ་ལམ་དང་མྱུར་ལམ་ལ་སོགས་པ་དང་གཅིག་པ་བྱས་ན་འགྲིག་གི་རེད་གསུངས་པ་ཡོད་རེད། ཡང་དེ་ལས་མི་འདྲ་བ་བྱས་ནས་སྐྱབས་ཡུལ་གསལ་འདེབས་པའི་ཚུལ་དེ་འདྲ་ཡོད་རེད། གང་ལྟར། རང་རང་སོ་སོའི་ཕྱག་སྲོལ་དང་མཐུན་པའི་སྐྱབས་ཡུལ་ལ་བླ་མ་ཐུབ་པའི་དབང་པོ་གཙོ་བོར་བྱས་པའི་རྒྱལ་བའི་སྲས་འདི་ཚོ་སྤྱི་དང་། རྗེ་གི་ཚོགས་ཞིང་དང་བཅས་པ་བྱས་ནས་རྗེ་ཡབ་སྲས་གསུམ་གཙོ་བོར་བྱས་ནས་རྒྱལ་བའི་སྲས་འདི་ཚོ་གཉིས་ཡོད་པ་དེའི་ནང་ནས། ད་ལྟ་འགྲེལ་པ་འདིའི་ནང་ལ་གསུང་ཡ་དེ་རྒྱལ་བའི་སྲས་འདི་ཚོ་ཐུན་མོང་མ་ཡིན་པ་དེ་རེད། ད་དེ་ག་འདྲས་སེ་རེད་ཟེར་ན། མདུན་དུ་པདྨའི་སྡོང་པོ་ཡངས་ཤིང་རྒྱ་ཆེ་བས། རང་གི་མདུན་ལ་ཡིད་དུ་འོང་བའི་ས་གཞི། འོ་མ་ལྟ་བུའི་རྒྱ་མཚོ་ཆེ་བ་གཅིག་གི་དཀྱིལ་ལ་ཡང་པདྨའི་སྡོང་པོ་ཆེན་པོ་གཅིག་ཡོད་པའི་མོས་པ་བྱེད། དེ་འདྲ་བའི་པདྨའི་སྡོང་པོ་དེ་འདབ་མ་གང་ག་ཁ་ཕྱེ་ནས། དེའི་སྟེང་ལ་ཡང་སེང་གེའི་ཁྲི་ལ་སོགས་པ་བཞག་ཆོག་ཡག་གི་འདབ་མ་ཁ་ཕྱེ་བ་བྱེད། དེ་ནས་པདྨའི་སྡོང་པོའི་དཀྱིལ་གྱི་འདབ་མ་བཞི། དང་པོ་འདབ་མ་བཞི་པོ་དེ་འདབ་མ་བཞི་ཕྱོགས་བཞིར་འདབ་མ་བཞི་ཡོད་པ་བྱེད། འདབ་མ་བཞི་གི་དབུས་ཀྱི་ཟེའུ་འབྲུའི་ས་ཁྱོན་དེ་ལ་ཡང་སེང་གེའི་ཁྲི་གསུམ། ཡོད་པ་བྱས། སེང་གེ་ཁྲི་གསུམ་པོ་དེའི་སྟེང་ལ་ཡང་པདྨ་དང་ཟླ་བ་དང་ཉི་མའི་གདན་ཡོད་པ་བྱས། སེང་གེ་ཁྲི་དབུས་མ་དེ་ཕྲན་བུ་ཆེ་བ་བྱས། གཡས་གཡོན་གཉིས་པོ་དེ་ཕྲན་བུ་ཆུང་བ་བྱས། ཁྲི་དབུས་མ་དེ་ལ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ། གཡས་གཡོན་གཉིས་ལ་ཡང་སྲས་ཀྱི་ཐུ་བོ་གཉིས། རྒྱལ་ཚབ་མཁས་གྲུབ་གཉིས། གཡས་སུ་རྒྱལ་ཚབ། གཡོན་དུ་མཁས་གྲུབ། དེའི་མཐའ་སྐོར་ལ་ཡང་དངོས་བརྒྱུད་བླ་མ་ཡི་དམ་སངས་རྒྱས་དཔའ་བོ་མཁའ་འགྲོ་ཆོས་སྲུང་མའི་ཚོགས། སྤྲིན་གྱི་ཕུང་པོ་འཐིབས་པ་ལྟ་བུ་བསྐོར་ནས་ཡོད་བསམ་པ་བྱས། ཚོགས་ཞིང་དང་སྐྱབས་ཡུལ་གཉིས་པོ་དེ་ལ་ཡང་། ད་སྤྱིར་བཏང་གཞུང་གི་ནང་ཚིག་བསྒྱུར་བའི་སྐབས་ལ་ཡང་སྐྱབས་ཡུལ་གྱི་ཚོགས་ཞིང་། ཚོགས་བསགས་པའི་ཡུལ་གྱི་ཚོགས་ཞིང་བྱས་ནས་གཉིས་ཆ་ལ་ཚོགས་ཞིང་གི་ཚིག་སྦྱར་རང་ཡོད་རེད། ཡིན་ནའི་ལམ་རིམ་སོགས་མང་ཆེ་བའི་ནང་ལ་ཡང་སྐྱབས་འགྲོའི་སྐབས་ལ་གསལ་བཏབ་ཡ་དེ་སྐྱབས་ཡུལ་ཟེར་ལབ་ཀྱི་རེད། ཡན་ལག་བདུན་པའི་ཚོགས་བསགས་སྒྲིབ་སྦྱོང་བྱེད་པའི་སྐབས་ལ་གསལ་བཏབ་ཡ་དེ་ལ་ཚོགས་ཞིང་ཟེར་ལབ་ཀྱི་རེད། གཉིས་པ་དེ་ཚོགས་ཞིང་། དང་པོ་དེ་སྐྱབས་ཡུལ་རེད། དེ་ཡི་ཚིག་ལ་ཞེ་དྲག་ཁྱད་པར་ཟེར་མཁན་མི་འདུག་གང་ལྟར། ཡན་ལག་བདུན་པ་འབུལ་ཡུལ་གྱི་ཚོགས་ཞིང་དེ་དང་། སྐྱབས་འགྲོ་དང་སེམས་བསྐྱེད་བྱེད་ཡུལ་གྱི་ཚོགས་ཞིང་གཉིས་པོ་དེ་མང་ཆེ་བ་ཅིག་ལ་ཐ་དད་རེད། སྐབས་རེ་གཅིག་པ་ཡིན་པ་ཡོད་རེད། ཡིན་ནའི་ད་ལྟ་འདི་ཁྲིད་ཡིག་སྔོན་འགྲོ་ཀུན་འབྱུང་གཞིར་བཟུང་བྱེད་དུས་སྐབས་ལ་དེ་གཉིས་པོ་དེ་ལོགས་ཀ་རེད། ད་ལྟ་འདི་གསུང་ཡ་དེ་སྐྱབས་ཡུལ་གསལ་འདེབས་པའི་ཚུལ་དེ་རེད། མདུན་གྱི་ས་གཞི་ལ་ཡང་མཚོ་བྱས། མཚོ་ཡི་དཀྱིལ་སུ་པདྨའི་སྡོང་པོ། པདྨའི་སྡོང་པོ་ཡངས་ཤིང་རྒྱ་ཆེ་བ་བྱས། འདབ་མ་བཞི་ཡོད་པ་བྱས། འདབ་མ་བཞི་ཡོད་པ་འདི་ནང་གསལ་གྱི་མི་འདུག་སྟེ། འགྲེལ་པ་གཞན་པའི་ནང་གསལ་གྱི་རེད། དེ་ནས་དེ་ཡི་དཀྱིལ་གྱི་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི། སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་ཚུལ་སྐབས་ལ་ཕྱོགས་རེ་རེར་སེང་གེ་གཉིས་གཉིས། སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་དབང་ཕྱུག་བརྒྱད་ཀྱི་ཡོན་ཏན་མཚོན་པའི་ཆེད་དུ་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་ཁྲི། ཁྲི་གསུམ་བྱས། ཁྲི་དབུས་མ་ལ་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ། སྐུ་དར་ཡུག་གི་རྣམ་པ་ཅན། འོ་འདི་འདྲའི་མཇལ་སྤྲོ་ཡིད་དུ་འོང་བ་བྱས། དབུ་ལ་པད་ཤག་རྩེ་རིང་པོ་ཡོད་པ་མཆོད་པ་བྱས། ཕྱག་གཉིས་ཐུགས་ཀ་ལ་ཆོས་འཁོར་ཕྱག་རྒྱ་མཛད་པ་བྱས། ཆོས་འཁོར་ཕྱག་རྒྱ་ཟེར་ཡ་དེ། མཐེ་བོང་དང་མཛུབ་མོ་སྦྱར་བའི་ཨ་ནི་ལག་མཐིལ་གཉིས་པོ་དེ་ལུས་སུ་ཁ་བསྐོར་ནས་བསྡད་པ་དེར་ཆོས་འཁོར་ཕྱག་རྒྱ་ཟེར་ཡ་དེ་རེད། ཐབས་དང་ཤེས་རབ་ཟུང་དུ་འཇུག་པའམ། ཀུན་རྫོབ་དོན་དམ་བདེན་པ་ཟུང་དུ་འཇུག་པ་ལ་བརྟེན་ནས་ཐེག་པ་གསུམ་མམ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་སྟོན་པར་མཚོན་པའི་ཕྱག་མཛུབ་གསུམ་འདུག་སེ་བྱས། ཕྱག་མཛུབ་གཉིས་འདུག་སེ་བྱས་སྦྱར་བར་བྱས། ད་དེ་ཕྱག་རྒྱ་དེ་ལ་ཡང་འདྲ་མི་འདྲ་གི་བཤད་པ་ཁ་ཤས་ཡོད་རེད། དེ་མ་བ་བྱས་ཡོངས་གྲགས་ཀྱི་དེ་རེད། དེ་གཉིས་ཆ་ལོག་ལ་ཡང་པདྨའི་སྡོང་པོའི་ཡུ་བ་འཛིན་པ་བྱས། དེ་སྙན་གྱི་ཚུལ་ཁ་ཕྱེ་བའི་སྟེང་ན་གཡས་སུ་གླེགས་བམ། གཡས་སུ་རལ་གྲི་གཡོན་དུ་གླེགས་བམ་བྱས་ནས་འདུག་སེ་ཡོད་པ་བྱས། སྲས་གཉིས་པོ་དེ། ཕྱག་མཉམ་བཞག་གི་སྟེང་ན་གླེགས་བམ་བསྣམས་པ་བྱས། གཡས་མཉམ་བཞག་ག་རེ་ཟེར། གཡོན་མཉམ་བཞག་གཡས་ཆོས་འཆད་མཛད་པ་ཡིས་ཕལ་ཆེར་འགྲིག་མདོག་ཁ་པོ་རེད། ད་དེ་ལ་ཡང་ད་མ་གཞི་སང་ཉིན་ཡང་ཡོང་ག་རེ་ཟེར། དེ་རྗེས་ལ་ཡང་ཚེ་ཐབས་སུ་ཡོང་གི་རེད། ཨང་དེ་འདྲ་ཅིག་བཞུགས་ཡོད་སྙམ་པ་བྱས། ད་དེའི་མཐའ་སྐོར་ལ་ཡང་དངོས་བརྒྱུད་ཀྱི་བླ་མ་ཟེར་སྐབས་ལ་རང་ལ་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་དང་བརྒྱུད་པའི་བླ་མ། བརྒྱུད་པའི་བླ་མ་ལ་ཡང་རྒྱ་ཆེན་སྤྱོད་བརྒྱུད། ཟབ་མོ་ལྟ་བརྒྱུད། ཉམས་ལེན་བྱིན་རླབས་བརྒྱུད། རྒྱ་ཆེན་སྤྱོད་བརྒྱུད། ཟབ་མོ་ལྟ་བརྒྱུད། ཉམས་ལེན་བྱིན་རླབས་བརྒྱུད། བརྒྱུད་པ་གསུམ་བྱས་པ་དེ་མཁས་གྲུབ་དང་བ་སོ་ཅན་ལ་རྣམ་པའི་བླ་མའི་རྣལ་འབྱོར་ནང་ལ་བརྒྱུད་པ་གསུམ་ཆར་ཡོད་རེད། ལམ་རིམ་ཆེ་འབྲིང་གི་ནང་ལ་རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་མ་གཏོགས་བརྒྱུད་པ་གསུམ་དེ་གསལ་གྱི་ཡོད་མ་རེད། དེ་ཁྱད་པར་ཅིག་ཡོད་རེད། ཡིན་ན་དེ་ཁྱད་པར་མི་འདུག་སྐབས་འདི་ལ་ཡང་བརྒྱུད་པ་གསུམ་ཆར་གྱི་བླ་མ་བླ་མའི་རྣལ་འབྱོར་སྐབས་སུ་ཡིན་པ་ཡིན་ཙང་དེ་བྱས་ན་དེ་ཡག་ཡོད་རེད་གསུངས་འདུག་ད་པདྨ་འདབ་མ་བཞི། པདྨའི་ཟེའུ་འབྲུ་གི་རྒྱ་ཁྱོན་དེ་ལ་ཡང་སེང་གེ་ཁྲི་གསུམ་དེ་ཡང་རྒྱལ་ཡབ་སྲས་གསུམ་བཞུགས་པ་བྱས། རྒྱལ་ཚབ་ཀྱི་དབུ་སྐྲ་ཕྲན་བུ་དཀར་པོ་ཆགས་པ་བྱས། མཁས་གྲུབ་ཀྱི་སྐུ་དར་ལ་བབས་པའི་རྣམ་པ་རེ་བྱས། འོ་དེ་འདྲ་བྱས་ནས་དེ་གསུངས་བྱས། དེ་ནས་ད་དེའི་ཕྱིར་པདྨ་འདབ་མ་བཞི་ཡོད་པའི་ནང་ནས་མདུན་གྱི་འདབ་མའི་སྟེང་ལ་ཡང་དུས་གསུམ་གྱི་སངས་རྒྱས་དང་ཡི་དམ་དཀྱིལ་འཁོར་ལྷ་ཚོགས། ཡི་དམ་དང་སངས་རྒྱས་དེ་བྱས་ཏེ་མདུན་གྱི་འདབ་མ་ལ་བྱས། གཡས་ཀྱི་འདབ་མ་ལ་ཡང་ཆོས་ཀྱི་ཕུང་པོ་84000་པོ་ཏིའི་རྣམ་པར་ཡོད་པ་བྱས། ཆོས་ཀྱི་པོ་ཏི་བྲིས་ཡོད་བྱས་པ་བྱས། རྒྱབ་ཀྱི་འདབ་མ་ལ་ཡང་ཐེག་པ་གསུམ་དགེ་འདུན་བྱས། ཨ་ནི་ཐེག་པ་གསུམ་དགེ་འདུན་ཟེར་སྐབས་ལ་དགེ་འདུན། དགེ་སློང་དགེ་འདུན་དང་བྱང་ཆུབ་སེམས་དཔའི་དགེ་འདུན་ལ་སོགས་པ་འོ་འདུག་སེ་བྱས། གཡོན་གྱི་འདབ་མ་ལ་ཡང་མཁའ་འགྲོ་ཆོས་སྐྱོང་སྲུང་མ་འོ་འདུག་སེ་བྱས་ནས་བཀོད་པ་དང་། དེ་མ་ཡིན་པའི་ལུགས་སུ་བྱས་ཡོད་རེད། ད་མགོ་དྲུག་རོ་རེད། དེ་རང་བྱས་ན་འདབ་མ་བཞི་གི་མདུན་ལ་ཡང་བླ་མ་དང་དུས་གསུམ་གྱི་སངས་རྒྱས་དེ་བྱས་ཏེ་བྱས། ཡི་དམ་དང་དུས་གསུམ་གྱི་སངས་རྒྱས་ད་དེ་ནང་ལ་བརྒྱུད་པའི་བླ་མ་དེ་ཚོ་ཚུད་འགྲོ་གི་རེད། གཡས་ཀྱི་འདབ་མ་ལ་ཆོས་ཀྱི་པོ་ཏི། རྒྱབ་ཀྱི་འདབ་མ་ལ་ཐེག་པ་གསུམ་གྱི་དགེ་འདུན། རང་གི་བརྒྱུད་པའི་བླ་མ་དང་དངོས་ཀྱི་བླ་མ་དེ་བྱས་ཏེ། དུས་གསུམ་སངས་རྒྱས་ཚོ་བཞུགས་ས་མདུན་གྱི་འདབ་མ་ལ་བཀོད་ན་ཡག་པ་ཡོད་རེད། སྐབས་རེ་དགེ་འདུན་གྱི་འདབ་མ་ལ་བཀོད་པ་ཡོད་རེད། དེ་ལས་མདུན་གྱི་འདབ་མ་ལ་སངས་རྒྱས་ཡི་དམ་བླ་མ་གང་ག་མཉམ་དུ་བཀོད་ན་སྟབས་བདེ་རེད། གཡོན་གྱི་འདབ་མ་ལ་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཚོགས་བཅས་འོ་འདུག་སེ་བཀོད་པ་བྱས། འདི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། མཐའ་སྐོར་དུ་དངོས་བརྒྱུད་ཀྱི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཚོགས་རྣམས་ཀྱིས་བསྐོར་བ་མངོན་སུམ་ལྟ་བུ་གསལ་ལེ་བར་བཏབ་མ་གཏོགས། འདབ་མ་བཞི་ནང་ལ་བཀོད་ཚུལ་དེ་ཚིག་ཟིན་ལ་གང་གསུངས་མི་འདུག་ག་ཡིན་ནའི་ཁྲིད་ཀྱི་རྒྱུན་ནི་ཡང་དག་རང་རེད། ད་སྐྱབས་ཡུལ་དེ་རྣམས་ཀྱི་སྐུ་གསུང་ཐུགས་ཡོན་ཏན་ལས་དྲན་པའི་སྒོ་ནས། དད་གུས་ཤུགས་དྲག་པའི་སྒོ་ནས། ད་རང་ཉིད་སྤྱིར་འཁོར་བ་དང་བྱེ་བྲག་ངན་སོང་གི་དོན་ལ་སྐྲག་པའི་བློ། སྐྱབས་ཡུལ་ལ་དེ་ལས་སྐྱོབ་པའི་ནུས་པ་ཡོད་པ་ཡིད་ཆེས་པའི་སྒོ་ནས། འདི་ཕྱི་བར་གནས་སྐབས་ཐམས་ཅད་དུ་དཀོན་མཆོག་ཅི་རྣམས་མཁྱེན་སྙམ་པའི་བློས་བཀལ་བའི་བསམ་གྱིས་བྱས། ད་རང་གི་མཐའ་འཁོར་ལ་ཡང་འགྲོ་བ་རིགས་དྲུག་གི་སེམས་ཅན། ཕ་མ་རིགས་དྲུག་སེམས་ཅན་ཐམས་ཅད་ངོ་བོ་འགྲོ་བ་སོ་སོའི་དམྱལ་བ་བ་ཡིན་ན་དམྱལ་བ་བ། ཡི་དྭགས་ཡིན་ན་ཡི་དྭགས། དུད་འགྲོ་ཡིན་ན་དུད་འགྲོ། སྡུག་བསྔལ་མྱོང་བཞིན་པ་ཡིན་པ་གང་ཞིག་ལ། ཕྱི་ཡི་རྣམ་པ་དེ་མི་ཤ་གཟུགས་ཅན། དེ་འདྲའི་བས་ཀྱི་ནམ་མཁའ་དང་མཉམ་པ་དང་གྲངས་ཀ་མེད་པ་ཞིག་རེད་པ། ས་ཡི་སྒྲིབ་པ་བཞིན་དུ་རང་གི་མཐའ་འཁོར་ལ་ཡོད། དེ་ཚོ་ཡང་སྐྱབས་འགྲོ་བྱེད་ཀྱི་ཡོད་སྙམ་པ་འོ་འདུག་མོས་པ་བྱས་ནས། སྐྱབས་ཡུལ་ནམ་མཁའ་གང་བ་དང་སེམས་ཅན་ས་གཞི་གང་བ་ཟེར་བཤད་སྲོལ་འདུག་པ། བྱས་ཙང་སྐྱབས་ཡུལ་རྗེ་ཡབ་སྲས་གསུམ་གྱི་མཐའ་འཁོར་གྱི་པདྨའི་འདབ་མ་བཞི་ལ་ཡང་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཚོགས། ཆོས་ཀྱི་པོ་ཏི་བཅས་པ་གང་ག་ནམ་མཁའ་གང་ལྟ་བུ་བཞུགས་ཡོད་སྙམ་པ་བྱས། རང་གི་མཐའ་འཁོར་ལ་ཡང་ཉམ་ཐག་པའི་སེམས་ཅན་རིགས་དྲུག་སེམས་ཅན་ཡོངས་སུ་རྫོགས་པ་དེ་མིའི་ཤ་ཚུགས་ཅན་དུ་ས་གཞི་གང་བ་རུ་བྱས་ཡོད་སྙམ་པ་བྱས། འོ་འདུག་སེ་རེད། མཐའ་བཟུང་ཡ་གང་ཡོད་མ་རེད། ད་དེ་ནས་དེ་འདྲ་བའི་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འཇིགས་པའི་འཇིགས་སྐྲག་དང་། དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་ལ་ཡོད་པའི་ཡིད་ཆེས་པའི་ཡིད་ཆེས་གཉིས་པོ་དེ་གསལ་ཡག་པོ་ཞིག་བཏབ་པའི་ཐོག་ནས། ད་སྐྱབས་འགྲོ་དེ་ངག་ནས་འདོན་ཡ་རེད། སྐྱབས་འགྲོ་ངག་ནས་འདོན་པའི་ཚུལ་ལ། བདག་དང་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད། བདག་དང་ཟེར་དུས་ག་ལ། དབུ་མཛད་ཀྱི་བཟོ་འདྲ་བྱས། ང་རང་གཙོ་བོར་གྱུར་པའི། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད། སེམས་ཅན་གྱི་ནང་ལ། རྒྱུན་མཐའི་བྱང་ཆུབ་སེམས་དཔའ་མན་ཆད་ནས་དམྱལ་བ་ཡན་ཆད་གང་ག་ཚུད་དགོས་རེད། སངས་རྒྱས་མ་ཡིན་པའི་ཟོག་དང་བཅས་པ་ཡོངས་རྫོགས་པ་དེ་སེམས་ཅན་ནང་ཚུད་པ་རེད། ད་སྐྱབས་སུ་འགྲོ་བའི་དུས་དེ་ངོས་བཟུང་བ་རེད། དུས་འདི་ནས་བཟུང་སྟེ། ད་ལྟ་ངས་སྐྱབས་འགྲོ་བྱས་པ་འདི་ནས་བཟུང་སྟེ། ད་དེ་སྔོན་ནས་སྐྱབས་འགྲོ་ཡོད་པ་ཡིན་ན། དེ་བསྐྱར་དུ་གསལ་འདེབས་པའི་བཟོ་འདྲ་ཅིག་རེད་བ། བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ། ང་རང་གིས་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ། ད་སུ་ལ་སྐྱབས་སུ་འགྲོ་གི་ཡིན་ཟེར་ན། དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། རྫོགས་པའི་སངས་རྒྱས་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ་ཟེར། ད་ཚིག་ལ་ཡང་འཕགས་པའི་ཚིག་ཡོད་རེད་དེ། སོ་སྐྱེའི་དགེ་འདུན་ཡང་དགེ་འདུན་དཀོན་མཆོག་གི་གྲལ་ལ་སྐྱབས་སོང་ནང་ཚུད་པ་རེད། བྱས་ཙང་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ་ཟེར། འཕགས་པའི་དགེ་འདུན་བཤད་མ་དགོས་པ་བྱས། བར་ལམ་མ་ཐུབ་པའི་དགེ་སློང་གི་སྡོམ་པ་ཐོབ་ལ་མ་ཉམས་པའི་ཡོད་པ་བཞི་ཡན་ཆད་ཚོགས་པ་ལ་ཡང་། བཞི་ཡན་ཆད་ཞེས་པ་དེ་བཞི་ཙམ་ཚོགས་པ་དང་། ཡན་ཆད་ཞེས་པའི་ཚིག་གིས་ལྔ་ཚོགས་པ། དེ་འདྲའི་བཤད་ཚུལ་མི་འདྲ་བ་ཅི་རིགས་རེད། གང་ལྟར་བཞི་གྲས་གཅིག་ལ་ཡང་དགེ་འདུན་བརྩི་དགོས་ཡོད་པའི་ཡོངས་གྲགས་རེད་ཅི་རེད། དེ་རྗེས་ལ་སྐྱབས་སུ་མཆིའོ། ཞེས་སྐྱབས་འགྲོ་བཞི་སྐོར་ལན་གསུམ་ལ་སོགས་པ་བརྗོད་པར་བྱའོ། ད་དེ་འདྲ་བའི་སྐྱབས་འགྲོའི་སྐྱབས་སུ་འགྲོ་བའི་མོས་པ་དེ་སེམས་ལ་ནན་པོ་ཅིག་ཡོད་པའི་ཐོག་ནས། ངག་ནས་བརྗོད་པའི་སྐབས་ལ་ཡང་། རང་གི་མཐའ་འཁོར་གྱི་སེམས་ཅན་ཐམས་ཅད་འཇིགས་པ་དང་ཡིད་ཆེས་གཉིས་ལྡན་གྱི་ཐོག་ནས་རང་དང་མཉམ་དུ་སྐྱབས་འགྲོ་བྱེད་ཀྱི་ཡོད། བླ་མ་དཀོན་མཆོག་གིས་སེམས་ཅན་ཐམས་ཅད་ལ་སྐྱབས་གནང་གི་ཡོད་བསམ་པའི་མོས་པ་བྱེད་ཡ་དེ་གལ་ཆེན་པོ་ཡིན་པ་རེད། ད་དགའ་ལྡན་ལྷ་བརྒྱ་མའི་སྒོ་ནས་སྐྱབས་འགྲོ་བསགས་ངེས་ཡིན་པ་ཡིན་ན། སྐབས་འདི་ལ་སྐྱབས་འགྲོ་བསགས་ནས་འགྲིག་གི་རེད། སྐྱབས་འགྲོ་བསགས་པའི་སྐབས་ལ་ཡང་། བླ་མ་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ་ཟེར་ནས་སྐྱབས་འགྲོ་བསགས་ཡ་བྱེད། སངས་རྒྱས་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་སྐྱབས་འགྲོ་བསགས་ཡ་བྱེད། དེ་ཐུན་མགོ་དང་གཞུག་ལ་ཡང་སྦྱིན་པ་ཚུལ་མ་འདོན་ནས་འགྲོ་ཡ་རོགས་བྱེད། འདུག་བྱས་ནས་བྱ་བཞིན་ཡོད་རེད། ད་སྐྱབས་འགྲོའི་རྗེས་ལ་ཡང་སེམས་བསྐྱེད་དེ་རེད། སེམས་བསྐྱེད་དེའི་ཆེད་དུ་འདི་ནང་ལ་གསུངས་པ་ནང་བཞིན། སེམས་ཅན་ཐམས་ཅད་རང་གི་ཚེ་རབས་སྔོན་མ་མང་པོར་ཕན་པ་ཚད་མེད་པས་བསྐྱངས་པས་རང་གི་བསྐྱངས་ཏེ་རང་གི་ཕྱིར་སྲོག་དོར་བ་ཡང་གྲངས་མེད་པ་ཞིག་བྱས་པས་མ་ཡིན་ལུགས་དེ་མར་ཤེས་པ་བྱེད། དེའི་དྲིན་དྲན་པ་བྱེད། མར་ཤེས་པའི་དྲིན་དྲན་པ་ཙམ་མ་ཟད་པའི་དྲིན་དྲན་ཁྱད་པར་བ། མ་མ་བརྗེད་པའི་གནས་སྐབས་སུ་དྲིན་ཆེ་བ་བྱེད་དེ་དྲན། ཨ་ནི་དྲིན་དེ་སུས་གསོ་བར་བྱེད་ན་རང་ཉིད་གསོ་དགོས་པ་བྱེད། དེ་འདྲ་བའི་དྲིན་གསོ་བའི་བློ་དེ་སྔོན་དུ་བཏང་ནས། དེ་ནས་སེམས་ཅན་སྡུག་བསྔལ་ལས་སྐྱོབ་པར་འདོད་པའི་ཁུར་བླངས་པའི་ལྷག་བསམ། ལྷག་བསམ་དེས་དྲངས་པའི་སེམས་བསྐྱེད། འོ་དེ་འདྲ་ཅིག་ལྷག་བསམ་དེས་སེམས་བསྐྱེད་ག་འདྲ་བྱ་དགོས་ཟེར་ན། ད་ལྟ་དེ་རྣམས་སྡུག་བསྔལ་སེལ་བ་དང་བདེ་བ་སྒྲུབ་པའི་ཁུར་བདག་ལ་བབས་པ་ཡིན་ན་ཡང་། དེ་རྣམས་སྐྱོབ་པའི་ནུས་པ་ནུས་མཐུ་གང་ཡང་མེད་པས། སྐྱོན་ཀུན་ཟད་ཡོན་ཏན་ཀུན་ཟད་སངས་རྒྱས་གོ་འཕང་ཞིག་ཐོབ་ན། རང་ངོས་ནས་སྤངས་རྟོགས་ཐམས་ཅད་མཐར་ཕྱིན་པའི་བདེ་བ་བླ་ན་མེད་པ་རྙེད་པ་དང་། སེམས་ཅན་རྣམས་ཀྱི་སྒྲུབ་ནུས་པར་འདོད་པས་ཅི་ནས་སངས་རྒྱས་གོ་འཕང་མྱུར་བར་ཐོབ་པར་བྱའོ་སྙམ་པའི་བློ་ཤུགས་དྲག་པོ་བསྐྱེད་ནས། གང་ལྟར་གཞན་དོན་སྒྲུབ་པའི་ཡན་ལག་ཏུ་སངས་རྒྱས་ཀྱི་གོ་འཕང་མ་ཐོབ་པ་ཐབས་མི་འདུག་བསམ་པའི་གོ་འཕང་ལ་སངས་རྒྱས་ཀྱི་གོ་འཕང་ལ་འདུན་པའི་འདུན་པ་ཤུགས་དྲག་པོ་ཅིག་སྐྱེས་སོང་ན་ད་དེ་སེམས་བསྐྱེད་ཟེར་ཡ་དེ་རེད། ད་དེ་འདྲ་བའི་སེམས་བསྐྱེད་དེ་བློ་ལ་གོམས་པའི་སྐབས་སུ་ཁ་ནས་འདོན་ཡག་དེ་སངས་རྒྱས་ཆོས་ཚོགས་མ་ལྟ་བུ། ད་སངས་རྒྱས་ཆོས་ཚོགས་འདོན་ན་འགྲིག་གི་རེད། དེ་མ་ཡིན་པའི་ཁྲིད་ཡིག་གཞན་པ་ནས་གསུངས་པའི་སེམས་བསྐྱེད་ཀྱི་ཚིག་མང་པོ་ཡོད་རེད། བླ་མ་མཆོད་པ་ནས་གསུངས་པ། མ་སེམས་ཅན་ཀུན་གྱི་དོན་བྱེད་བདག་ཉིད་བླ་མ་ལ་ཕྱག་འཚལ་དེ་ཚོ། ད་སངས་རྒྱས་ཆོས་ཚོགས་མ་དེ་ཁྱབ་ཆེ་བ་ཡིན་ཙང་། ཕྱོགས་གཅིག་ནས་སེམས་བསྐྱེད་པ་དང་། ཕྱོགས་གཞན་པ་གཅིག་ནས་མྱུར་ཟིན་ཆོ་གས་བསྲང་བའི་ཚིག་གསུང་བའི་ཚིག་དེ་མཉམ་དུ་འབྲེལ་བསྡད་པའི་བཟོ་འདྲ་ཅིག་ཡོད་རེད་བ། སངས་རྒྱས་ཆོས་ཚོགས་མ་དེ་སྟབས་བདེ་པོ་ག་རེ་བྱས་ཟེར་ན། སྐྱབས་འགྲོ་དང་སེམས་བསྐྱེད་གཉིས་ཆ་ལོ་ཤོ་ལོ་ཀ་གཅིག་གི་ནང་ལ་མཉམ་དུ་འགྲོ་དགོས་རེད་བ། དེ་ཅི་ཐུན་མོང་མ་ཡིན་པའི་སྐྱབས་འགྲོ་དང་། དེ་ནས་བྱང་ཆུབ་སེམས་བསྐྱེད་པ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སྐྱབས་ཀྱི་ཡུལ་སངས་རྒྱས་བྱས། སྒོམ་ལམ་གྱིས་བསྡུས་པའི་ཆོས་བྱས། ཚོགས་ཀྱི་མཆོག་ཟེར་དུས་སྐབས་ལ་ཚོགས་ཞེས་པ་དེ་དགེ་འདུན་སྤྱི་ཡི་མིང་རེད། ཚོགས་ཀྱི་མཆོག་ཞེས་པ་དེ་འཕགས་པའི་དགེ་འདུན། ཡང་མིན་ན་སྤྱིར་ཚོགས་ཞེས་པ་དེ་འདུས་པ་ཙམ་ལ་གོ་བ་ཡིན་ན། དགེ་འདུན་རང་ལ་མ་གོ་བ་ཡིན་ན་ཚོགས་ཀྱི་མཆོག་ཞེས་པ་དེ་རུག་རུག་ཡོད་པའི་མི་ཚོའི་ནང་ནས་རུག་རུག་ཡོད་པའི་ཚོགས་པའི་ནང་ནས་མཆོག་ཏུ་གྱུར་པ་སྐྱབས་ཡུལ་གྱི་དགེ་འདུན། དེ་ལ་ཡང་དེ་ལྟ་བུའི་ཚོགས་མཆོག་རྣམས་ལ། དེ་ད་གི་ནང་བཞིན་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཏེ། དུས་འདི་ནས་བཟུང་སྟེ་བྱང་ཆུབ་མ་ཐོབ་ཀྱི་བར་དུ་ངས་སྐྱབས་སུ་འགྲོ་གི་ཡིན། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཞེས། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས་ཟེར། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ཟེར། མི་ཚོས་གང་བྱུང་མང་བྱུང་འདོན་གྱི་འདུག་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ཟེར་ཅིག་བྱས་ན་དཔེ་ཆ་ནང་བྲིས་པ་དེ་འདྲའི་ཡོད་མདོག་ཁ་པོ་རེད་དེ། དེ་ཡིས་སྦྱིན་སོགས་བགྱིས་པའི་བསོད་ནམས་རྐྱང་པས་སངས་རྒྱས་གོ་འཕང་ཐོབ་ཡ་ཡོད་མ་རེད་པ། བསོད་ནམས་ཡེ་ཤེས་ཚོགས་གཉིས་ཆ་དགོས་པ་ཡིན་ཙང་། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ན་དག་པ་རེད། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས་བྱས་པ་ཡིན་ན་འདི་དག་གི་ནང་ལ་ཚོགས་གཉིས་ཆ་ཚུད་པ་ཡིན་ཙང་དག་པ་རེད། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ཟེར་ལབ་པ་ཡིན་ན། དེ་ནང་ལ་ཡེ་ཤེས་ཚོགས་ཆད་པའི་བཟོ་འདྲ་ཅིག་ཡོད་རེད། དེ་རིང་སང་ཉིན་སངས་རྒྱས་ཆོས་ཚོགས་མ་དེ་དར་ཁྱབ་ཆེན་པོ་ཞེ་པོ་བྱས། དོ་སྣང་མ་བྱས་པ་བྱས། ད་མ་ད་སྣ་ཚོགས་འདོན་མཁན་ཡོང་གི་འདུག་ཁ་སང་དེ་བ་སངས་རྒྱས་ཆོས་ཚོགས་འདོན་མཁན་དེ་ལ་སངས་རྒྱས་ཆོས་ཚོགས་ཚོགས་ཀྱི་ཚོགས་རྣམས་ལ་ཟེར་དེ་འདོན་མཁན་དེ་འདྲའི་གོ་བསྡད་ཀྱི་འདུག་ཚོགས་ཀྱི་ཚོགས་རྣམས་ཟེར་ན་ཚོགས་ཀྱི་མཆོག་རྣམས་ལ་ཟེར་ཡ་དེ་ཚབ་ལ་སངས་ཚོགས་ཀྱི་ཚོགས་རྣམས་ལ་ཟེར། དེ་བྱས་ཏེ་དག་པ་འདོན་དགོས་ནི་གལ་ཆེན་པོ་རེད། འགྲོ་ལ་ཕན་ཕྱིར་དམིགས་ཡུལ་དེ་བྱས་སངས་རྒྱས་འགྲུབ་པ་དེ། འགྲོ་ལ་ཕན་པའི་ཕྱིར་དུ་སངས་རྒྱས་གོ་འཕང་ཐོབ་པར་ཤོག་ཅིག་སངས་རྒྱས་གོ་འཕང་སྒྲུབ་ཀྱི་ཡིན། གང་ལ་བརྟེན་ནས་སྒྲུབ་ཀྱི་ཡིན་ཟེར་ན། སྦྱིན་པ་ལ་སོགས་པའི་སྦྱིན་པ་ལ་སོགས་པའི་སོགས་སྒྲ་དེའི་ནང་ལ་ཡང་ག་རེ་ཡོད་རེད་ཟེར་ན། ཚུལ་ཁྲིམས་དང་བཟོད་པ་དང་བསམ་གཏན་དང་ཤེས་རབ་ལ་སོགས་པ་དང་། འདོད་པའི་དངོས་པོ་ཤེས་རབ་སོགས་གང་ག་ཚུད་དེ་ཡོད་རེད། དེ་ལ་བརྟེན་སངས་རྒྱས་གོ་འཕང་སྒྲུབ་པར་བྱེད་ཀྱི་ཡིན། འོ་འདུག་སེ། ད་དེའི་རྗེས་ལ་ཡང་། ཚད་མེད་བཞི། སེམས་ཅན་ཐམས་ཅད་སྡུག་བསྔལ་ལས་མ་གྲོལ་བ་དང་། བདེ་བ་མ་ཐོབ་པའི་རྒྱུ་མཚན་དེ། རང་དང་གཞན་དུ་རིས་སུ་ཕྱེ་ནས་ཆགས་སྡང་གི་དབང་དུ་གྱུར་པ་ཡིན་ཙང་། དེ་ལས་མ་གྲོལ་གྱི་བར་དུ་བདེ་བ་ཐོབ་པའི་སྡུག་བསྔལ་གྲོལ་བ་ཡོང་ས་མ་རེད་བསམ་ནས་ཚད་མེད་བཞི་བསྒོམ་པ་དེ་འདི་ནས་ཡོང་དགོས་རེད། ཚད་མེད་བཞི་བསྒོམ་པའི་རིམ་པ་དབང་དུ་བྱས་པ་ཡིན་ན། བཏང་སྙོམས་དེ་སྔོན་ལ་བསྒོམ་དགོས་རེད། བཏང་སྙོམས་ཀྱི་རྗེས་ལ་ཨ་ནི་ཚད་མེད་གཞན་པ་བྱས་ཏེ། བྱམས་པ་ཚད་མེད་སྙིང་རྗེ་ཚད་མེད་དང་དགའ་བ་ཚད་མེད་བྱས་ཏེ་དེ་འོག་ལ་ཡོང་ཡ་དེ་རེད། ཡིན་ནའང་ང་ཚོ་འདོན་པའི་སྐབས་ལ་ཡོངས་གྲགས་ཀྱི་འདོན་པའི་སྐབས་ལ་ཡ། བཏང་སྙོམས་ཚད་མེད་དེ་གཞུག་ལ་ཡོང་གི་ཡོད་རེད་པ། འོ་དེ་བྱས་པ་ཟེར་མཁན་མི་འདུག་སེམས་ཅན་རྣམས་ཀྱི་བདེ་བ་དང་བདེ་བའི་རྒྱུ་རྣམས་ལྡན་པར་གྱུར་ཅིག་བདེ་བ་དང་བདེ་བའི་རྒྱུ། བསོད་ནམས་དང་ཡེ་ཤེས་ཚོགས་དགེ་བའི་བྱ་བ་ལ་སོགས་པ་དང་ལྡན་པར་གྱུར་ཅིག་སྡིག་པའི་འབྲས་བུ་སྡུག་བསྔལ་དང་། སྡུག་བསྔལ་གྱི་རྒྱུ། སྡིག་པ་མི་དགེ་བ་དང་བྲལ་བར་གྱུར་ཅིག་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་ད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བ་དགོས་ཀྱི་ཡོད་ན། ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་གནས་དགོས་ཡ་དེ་མེད་དུ་མི་རུང་བ་རེད། འོ་འདུག་སེ་འདུག་སེ། ད་དེ་བསྒོམ་པའི་ཚུལ་དེ་ཡང་། ཚད་མེད་བཞི་ལྡན་བྱས་ནས། སྦྱོར་ཆོས་སྐལ་བཟང་མགྲིན་ཅན་གྱི་ནང་ནས་གསུངས་པ་ནང་བཞིན། བསོད་ནམས་ཀྱི་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་ཅིས་མ་རུང་། ལྡན་པར་གྱུར་ཅིག། ལྡན་པར་བདག་གིས་བྱའོ། དེར་བྱོན་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ། བྱས་ནས་ཅིས་མ་རུང་སྙམ་པའི་འདུན་པ་ཚད་མེད་དང་། དེ་ནས་ལྡན་པར་གྱུར་ཅིག་ཅེས་པའི་སྨོན་པ་ཚད་མེད་དང་། ལྡན་པར་བདག་གིས་བྱའོ་སྙམ་པའི་ལྷག་བསམ་ཚད་མེད་དང་། དེར་བྱོན་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་གྱི་གསོལ་འདེབས་ཚད་མེད་བྱས་ནས། དེ་ཚད་མེད་རེ་རེ་ཡང་བཞི་ལྡན་དུ་བྱས་ནས་སྒོམ་པ་དེ་མན་ངག་གི་ལུགས་རེད། འདུག་བྱས་ནས་འདོན་ན་ཡང་འགྲིག་གི་རེད། ད་གཞུང་ལ་མེད་པ་ཡིན་ཙང་དེ་མ་འདོན་པ་ཡིན་ན་ཆད་པའི་སྐྱོན་དེ་གང་ཡོད་མ་རེད། ཅེས་ལན་གསུམ་གྱིས་ཚད་མེད་བཞི་བསྒོམ་མོ། ད་དེ་ཡན་ཆད་ཀྱིས་སྦྱོར་བའི་ཆོས་གསུམ་དེ་ཚང་བ་རེད། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན། གནས་ཁང་བྱི་དོར་སྐུ་གསུང་ཐུགས་རྟེན་དགྲམ་པ། མཆོད་པ་ཡིད་འོང་བའི་རྫས་ལ་གུས་པ་མི་ཟད་པ། སྟན་བདེ་བ་ལུས་རྣམ་སྣང་ཆོས་བདུན་ལ་གུས་པ། དེ་ནས་སྟན་བདེ་བ་ལུས་རྣམ་སྣང་ཆོས་བདུན་གུས་ནས་སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞི་བསྒོམ་པ་ཟེར་ཏེ། ད་དེ་ཡན་ཆད་ཀྱིས་སྦྱོར་བའི་ཆོས་གསུམ་དེ་བྱས། ད་སྦྱོར་བའི་ཆོས་བཞི་པ། སྤྱི་དང་བཅས་པའི་སྦྱོར་བའི་བཞི་པ་ཚོགས་ཞིང་གསལ་འདེབས་པ། སྦྱོར་བའི་ཆོས་ལྔ་པ་ཡན་ལག་བདུན་མཎྜལ་བཅས་པ་འབུལ་བ། སྦྱོར་བའི་ཆོས་དྲུག་པ་གསོལ་བ་འདེབས་པ། དེ་བྱས་ཏེ་སྐབས་འདི་ལ་དངོས་གཞིའི་བྱ་བ་དེ་རེད། དངོས་གཞིའི་བྱ་བ་དེ། ལམ་གྱི་རིམ་པ་རྒྱ་ཆེ་བ་བསྒོམ་པའི་སྔོན་འགྲོ་ལ་ཡང་འགྲོ་ཡིན་ཙང་། སྦྱོར་བའི་ཆོས་དང་དངོས་གཞིའི་ཆོས་གཉིས་ཆ་ཡིན་ཟེར་ལབ་པ་ཡིན་ནའི། ད་མཚན་ཉིད་པའི་སྦྱོར་བ་དེ་དངོས་གཞི་འགལ་གྱི་མ་རེད་པས་ཟེར་ལབ་མདོག་ཁ་པོ་རེད་མ་གཏོགས། གང་ལྟར་དོན་གྱི་དབང་དུ་བྱས་པ་ཡིན་ན། སྐབས་འདིར་དངོས་གཞི་ཡང་རེད་ལ། འདི་ཚོའི་རྗེས་ལ། ཐུན་མོང་བའི་ལམ། བཤེས་གཉེན་བསྟེན་ཚུལ་ནས་ཟུང་འཇུག་བར་གྱི་ལམ་གྱི་རིམ་པ་ལ་ཡང་ཤར་སྒོམ་དང་། ཡང་མིན་ན་མྱོང་བ་སྟོན་པའི་སྒོམ་བྱེད་མཁན་ཡིན་པ་ཡིན་ན། འདི་ཚོ་ཡང་དེའི་སྦྱོར་བའི་ཆོས་ལ་འགྲོ་བཞག་ཡ་རེད་པ། ད་དེ་རིང་དུས་ཚོད་ཀྱི་ཆ་ནས་དེ་བཞག་དགོས་ཡོད་པ་འདྲ། གང་ལྟར་ད་དེ་རིང་སྐྱབས་ཡུལ་གསལ་འདེབས་པ་དང་། འོ་རེད་ད། དེའི་མཉམ་དུ་ཞུ་བཞག་ན་ཡག་གི་འདྲ། ཚད་མེད་བཞི་བསྒོམས་པའི་རྗེས་ལ། ད་ལྟ་གསལ་བཏབ་པའི་སྐྱབས་ཡུལ་དེ་བསྡུ་དགོས་ཡོད་རེད། སྐྱབས་ཡུལ་བསྡུ་བའི་ཚུལ་དེ་ལ། རྣམ་པ་ཁ་ཤས་ཀྱིས་གསུངས་པའི་ནང་ནས་སྐབས་འདིར། ཡག་ཤོས་ཟེར་དགོས་རེད་པས། སྐབས་འདིར། སྐབས་འདི་དང་མཐུན་པ་བྱས་པ་ཡིན་ན། ད་ལྟ་གོང་དུ་གསལ་བཏབ་པའི་པདྨའི་སྡོང་པོའི་སྟེང་དུ། ཞབས་བསིལ་གསུམ་བྱས་དེའི་མཐའ་སྐོར་ལ་ཡི་དམ་སངས་རྒྱས་བྱང་སེམས་ལ་སོགས་པ། སྐྱབས་ཡུལ་ནམ་མཁའ་གང་བ་གསལ་བཏབ་པ་བྱས་ཏེ། འོད་སེར་པོའི་རྣམ་པ་ལ་གྱུར། འོད་སེར་པོའི་རྣམ་པ་ལ་གྱུར་བའི་རྗེས་ལ་ཡང་འོད་སེར་པོ་དེ་རང་གི་སྨིན་མཚམས་ལ་ཐིམ་སོང་སྙམ་པ་བྱས། སྨིན་མཚམས་ཟེར་དུས་སྐབས་ལ། སྨིན་མ་གཉིས་ཀྱི་དཀྱིལ། སངས་རྒྱས་ཀྱི་སྐུ་འགྲུབ་པའི་སྐབས་ལ་ཡང་མཛོད་སྤུ་ཡོད་ས་དེ། འོ་དེ་ལ་ཡང་སྨིན་མཚམས་ཟེར་གྱི་རེད། རྗེས་མ་མཛོད་སྤུ་འགྲུབ་པའི་ཡིན་ནུས་པ་བཞག་པའི་ཆེད་དུ། སྐྱབས་ཡུལ་བསྡུ་བའི་སྐབས་ལ་ཡང་འོད་ཟེར་དེ་སྨིན་མཚམས་ལ་བསྡུས་པ་དེ། ཡོངས་གྲགས་ར་ཅིག་རེད། ཨ་ནི་སྐྱབས་ཡུལ་མ་བསྡུས་པ་བྱས་ནས་རྗེས་སུ་ཚོགས་ཞིང་ལ་བསྟིམ་པ་དང་། སྐྱབས་ཡུལ་ཡུལ་དུ་ཞུགས་ནས་ཡལ་སོང་བ་དང་། སྐྱབས་ཡུལ་ནམ་མཁའ་ལ་ཡར་བཏེགས་ཏེ་བཞག་ནས་རྗེས་མ་ཚོགས་ཞིང་སྐབས་ལ་མར་ཚོགས་ཞིང་ལ་བསྟིམ་པར་བྱེད་པ་དེ་འདྲའི་གི་དགོངས་ཚུལ་མི་འདྲ་བ་སྣ་ཚོགས་ཡོད་རེད། ཡིན་ནའི་དེ་བྱས་ཏེ། ཐུགས་ལ་འཐད་པ་ཡིན་ན་གནང་ཆོག་གི་རེད་བ། ཡིན་ནའི་གཙོ་བོ་ར་བ་དེ་འོད་སེར་པོའི་རྣམ་པར་ཞུགས་ནས་རང་གི་སྨིན་མཚམས་ལ་བསྟིམ་པ་བྱས་པ་དེ་བྱས་ན་སྐྱབས་ཡུལ་བསྡུ་བ་ཟེར་བྱས་ཏེ། ད་དེ་ནས་དངོས་གཞི་ལ་མར་འཇུག་ཡག་གི་ནང་དུ་སླེབས་པ་རེད། མདོར་ན་གང་ཞུས་པ་དག་ཐམས་ཅད་ཕྱག་ལེན་ལས་འདས་པ་ཅི་བྱས་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་བསྟན་དང་འགྲོ་བ་ཀུན་ལ། ཁྱད་པར་རྗེ་བཙུན་བློ་བཟང་བསྟན་པའི་སྙིང་པོ་རིན།